Whistleblowers and their actions make the world a safer place or not? Or to rephrase the question, would the absence of whistleblowers make the world a more harmful place? When information is concealed, we do not know about it. The only way we can know whether information is legitimately kept secret is when it is revealed. All systems of censorship have that problem encoded within them. And because of that original sin of censorship, they all must be held to outside account. The way that has been traditionally done, individuals who are privy to information that they believe the public is interested in, squirreling it out, often at very substantial personal risk to the public. And the public then, if the media is an honest conduit, the public then decides whether to support those actions or not. བཀྲ་ཤིས་བདེ་ལེགས་མི་མང་། So ད་དེ་ཁོ་རང་གིས་གསུངས་བཞག་གི་དེ་ག་རེ་འདུག་ལབ་ན། Whistleblower ལབ་དེ་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དགོས་ཀྱི་ཡོད་རེད་ད་ཡོད་མ་རེད། Whistleblower དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་ནི་ཡག་པོ་ཡོང་གི་ཡོད་རེད་ད། ཕན་ཐོགས་ཀྱི་ཡོད་རེད་ད་ཕན་ཐོགས་ཀྱི་ཡོད་མ་རེད་རོ། ད་དེ་ནང་ལོགས་ལ་Whistleblower ལབ་དེ་གང་ལ་ང་ཚོ་བོད་སྐད་ནང་ལོགས་ལ་བཤད་པ་ཡིན་ན་དེ་ག་རང་རོ། ཞེ་སའི་ཁྱི་ཁྱི་ན་འཛུམ་ཤིག་ཤིག་ལྷ་ཁང་མེ་ཤོར་ན་ཡང་འཛུམ་ཤིག་ཤིག་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ལས་ཨ་ལབ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་ལབ་སྐད་ཆ་དེ་འདི་རོ། ད་དེ་འདྲས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡོད་དེ་ཡོད་བཞིན་པའི་ནང་ལོགས་ལ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ Whistleblower ཡོད་རེད་དེ། དཔེ་མང་པོ་ཡོད་རེད་དེ། ཡོད་པ་ནང་ལོགས་ནས་ཨ་ནི་ཡོད་པ་དེ་གི་ཕན་ཐོགས་ཀྱི་འདུག་ད་གནོད་རྒྱག་གི་འདུག་དེ་དེ་ང་རང་ཚོ་གི་མི་ཌི་ཡ་གི་ད་མི་ཌི་ཡ་ལབ་དེ་གང་ལ་རླུང་འཕྲིན་ཁང་གི་ངག་ནས་ཁོ་རང་ཚོ་གི་དངོས་གནས་ལས་ཀ་ལས་ནས་དེ་གང་ལ་དངོས་ཡོད་གནས་ཚུལ་དེ་བཏོན་ནས་མི་མང་ལ་ཕན་ཐོགས་ཐུབ་ན་ཨ་ནི་མི་མང་གི་འགན་བཞེས་ཀྱི་རེད་བ། དེ་ང་ཚོ་ལ་དགོས་ཀྱི་འདུག་ད་མི་འདུག་ཨེ་ལབ་ནས་མི་མང་འགན་བཞེས་ཀྱི་རེད་བ། ད་ཡང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་ལབ་ན། རླུང་འཕྲིན་ཁང་གིས་འགན་བཞེས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་མི་མང་གིས་ཧ་ཡང་གོ་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ Whistleblower ཡིན་ལབ་ནས་ད་ཅིག་གནད་འགག་ཅིག་བཤད་ཀྱི་ཡོད་བསམ་ནས་བཤད་མཁན་གང་བྱུང་མང་བྱུང་ཡོད་དུས་གང་ལ་ག་རེ་ཡིན་ག་རེ་མེད་ད་དེ་བཤད་ཡ་དེ་ང་ཚོ་གི་སྤྱི་ཚོགས་ལ་ཕན་གྱི་ཡོད་པ་ལ་ཡིན་ག་བྱས། ཕན་གྱི་མེད། ག་ལ་བར་ད་ལེ་ཇིཊ་ཡིན་དང་མེད། དངོས་ཡོད་གནས་ཚུལ་ཡིན་དང་མེད་ལ་མ་ལྟ་བ། ད་བཤད་མཁན་འདུག་ཨ་ལབ་ནས་དེ་ཚོ་ལ་ང་ཚོས་ཀྱི་ཞིབ་འཇུག་བྱས་དཔྱད་ཞིབ་བྱས་བྱས་ནས་ཨ་ནི་ང་རང་ཚོ་གི་རླུང་འཕྲིན་ཁང་གི་མར་ཅིག་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ཅིག་སྤེལ་ཐུབ་ཡོད་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་གི་ཉིན་མོ་ལ་རྙོག་དྲ་དེ་འདྲ་ཡོང་མ་རེད། འགོ་ཚུགས་དེ་ཡིན་མི་མང་། ངས་ག་རེ་ལབ་ཀྱི་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བཤད་མཁན་མང་པོ་ཡོད་རེད་བ། མང་པོ་ཡོད་དུས་གང་ལ་ཡོད་པ་ནང་ལོགས་ནས་དངོས་ཡོད་དེ་ག་རེ་ཡིན་དང་མེད་དེ་ང་རང་ཚོ་རླུང་འཕྲིན་ཁང་འདི་ཚོ་གིས་མར་སྟོན་དགོས་ཀྱི་ཡོད་རེད། དེ་སྟོན་ནས་མི་མང་གིས་ཨ་ནི་ར་སྤྲོད་བྱེད་ཀྱི་རེད་བ། མི་མང་གིས་མགོ་ཚོས་ཐབས་བྱེད་ཀྱི་རེད་བ། ག་རེ་ཡག་པོ་ཡིན་དང་མེད་ལབ་ནས་ཨ་ནི་མི་མང་གིས་དབྱེ་འབྱེད་བྱེད་ཀྱི་རེད་བ། དེ་དགོས་ཀྱི་འདུག་དང་མི་འདུག་ཨེ་ལབ་ནས། དེ་འདྲས་མ་ལྟ་བ་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སུ་གང་གིས་འགན་བཞེས་ཀྱི་མེད་པའི་རྐྱེན་གྱིས་ཨ་དེ་ཚོ་གང་ག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ག་འདི་དང་ག་འདི་ནང་ལོགས་ལ་བལྟ་བ་ཡིན་ནའི་མི་འགའ་ཤས་ཅིག་མགོ་ཁོ་རང་ཚོས་ཀྱི་ཡོད་མ་རེད། མགོ་ཚོས་འདོད་བྱེད་ཀྱི་ཡོད་མ་རེད། ཨ་ནི་ང་ནི་སུན་གྱི་འདུག་ང་ལ་ནི་ཁྱད་པར་མི་འདུག་བསམ་འགྲོ་བསྡད་མཁན་དེ་འདྲ་ཁ་ཤས་ཅིག་ཡོད་རེད། འགའ་ཤས་ནི་མི་རྐང་བཙུགས་ནས་དེ་ལ་དོ་སྣང་བྱས་ནས་སྐད་བརྒྱབ་ནས་སྐད་ཆ་བཤད་མཁན་དེ་འདྲ་ཡོད་རེད་ཅིག་ད་ཁོ་གིས་ཕན་ཐོགས་ཀྱི་ཡོད་ན་རེད་མེད་ན་རེད་སྐད་རྒྱག་མཁན་ཅིག་ཡོད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར། ཨ་ནི་འདི་འདྲ་ཡིན་དུས་གང་ལ་ད་དེ་ཚོ་གང་ག་ང་ཚོ་ར་སྤྲོད་ཆོད་དགོས་ཀྱི་ཡོད་རེད་བ། ད་དེ་ག་འདྲས་ཀྱི་ཡག་སྡུག་དེ་ང་ཚོ་ག་འདྲས་དབྱེ་བ་དཔྱད་དགོས་རེད་ལ། དཔེར་ན་ཆ་བཞག་ན། ད་དང་པོ་ད་རིང་དེ་བ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ད་འདོད་ཡིན་ན་ཡང་ཨ་ནི་ཅིག་འགྲིག་གི་མི་འདུག་འདྲ་བོ་ད་བཤད་བསྡད་པ་ཡིན་ན། ཨ་ནི་བཤད་བསྡད་པ་ཡིན་ན་གཅིག་པོ་མ་རེད། བཤད་བསྡད་ཀྱི་ཡོད་རེད། བཤད་བསྡད་པ་དེ་ནང་ལོགས་ལ་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེ་མདོ་དབུས་ཁམས་གསུམ་ནས་མཉམ་དུ་བྱུང་ཡོད་ལབ་དགོས་རེད། མདོ་དབུས་ཁམས་གསུམ་ནས། མདོ་དབུས་ཁམས་གསུམ་ནས་མཉམ་དུ་བྱུང་ཡོད་ལབ་དགོས་རེད་དེ། ད་ད་རིང་གི་འོས་བསྡུ་གི་སྒང་ལ་ད་འོས་བསྡུ་རྫོགས་ཡ་ཡོད་མ་རེད་ད། འོས་བསྡུ་རྫོགས་ཡ་ཡོད་མ་རེད་དེ། ཡིན་ན་ཡང་ཁམས་པ་དང་ཁམས་པ་ལ་ནི་དྲ་རྒྱ་སྒང་ལ་དང་ཨ་ནི་ག་ལབ་དགོས་རེད། དྲ་སྒམ་ནང་ལོགས་ལ་ཁམས་པ་ལ་ནི་མང་པོ་དབྱེ་འབྱེད་བྱེད་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཡང་ཁམས་པ་ཡིན་ལབ་ངས་ལབ་ཡིན་པ་ཉི་མ་དང་པོ་ནས། དེ་ཡིན་དུས་སྒང་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་སྒང་ལ་ངས་ཁྱེད་རང་ཚོ་ལ་ད་རིང་གི་ཉིན་མོ་ལ་ངས་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་ངས་བཤད་ཐུབ་ཡ་གི་ངས་འབད་བརྩོན་ཅིག་བྱེད་ཀྱི་ཡིན། ཨ་ནི། གཅིག་ནི་ག་རེ་ལབ་པ་ཡིན་ན། ད། ཁ་ཅིག་གིས་ཨ་ནི། མི། ད། མཛུ་གུ་བཙུགས་ས་འདྲ་བོ་ཅིག་ཡིན་པ་ཡིན་ན་མི་གཅིག་ལ་མཛུ་གུ་བཙུགས་ནས་དཔེར་ན་ཆ་བཞག་ན་ཨ་ནི་ཆོས་དབྱིངས་འདྲ་བོ། ཨ་ནི་ཆོས་དབྱིངས་དེ་ཁམས་པ་རེད་ད་ལབ་ཡ་ཅིག་མོ་ཁམས་པ་ཡིན་པ་ལ་ག་རེ་ཧང་སང་གི་རེད། མོ་འདྲ་བོ་ཁམས་པ་ང་རང་ཚོ། བོད་མི་སྒྲིག་འཛུགས་ནང་ལོགས་ལ་ག་ཚོད་ཡོད་རེད། ནོར་འཁྲུལ་ག་ནས་ཤོར་གི་འདུག་ང་ཚོ་འདི་ལྟ་དགོས་རེད། ཨ་ནི་ཆོས་དབྱིངས་འདྲ་བོ་ཅིག་ཡིན་པ་ཡིན་ན་ནཱ་ག་རི་ཏ་ཁྱེར་བསྡད་ཡོད་རེད། ནེ་པ་ལི་གི་ནཱ་ག་རི་ཏ་ཁྱེར་བསྡད་ཡོད་རེད། མོ་ནེ་པ་ལི་ཡིན་ལབ་ཡོད་རེད། མོ། རུས་པ་དང་ཁྲག་དང་གང་ག་ཤ་དང་གང་ག་བོད་ཁམས་པ་ཡིན་པ་ཡིན་ན་ཡང་མོ་ནེ་པ་ལི་ཡིན་ལ་ནེ་པ་ལི་ནཱ་ག་རི་ཏ་ཁྱེར་བསྡད་ཚར་རྗེས་ལ་ང་ཚོ་མོ་ལ་བཤད་ལྷག་ཡོད་མ་རེད། ད་ག་རང་བྱས་ནས་ང་ཚོ་གིས་མོ་ལ་བརྙས་རྩ་ནས་ཆོ་ཡོད་མ་རེད་ལབ་དགོས་རྒྱུ་མཚན་འདི་རེད། ད་ང་ཚོ་བོད་པ་ཡིན། བོད་པ་བཀྲུས་ནས་མ་དག་པ་ཡིན། རུས་ཁོག་དང་ཤ་དང་གང་ག་བོད་པ་ཡིན། ཁམས་པ་ཡིན་ལབ་མཁན་དེ་ཚོ་ཡོད་པ་ཡིན་ན་དེ་ཚོ་བདག་པོ་རྒྱག་དགོས་ཀྱི་ཡོད་རེད། མ་གཏོགས་གཞན་པ་ལ་བརྙས་ཙང་འགྲོ་བསྡད་པ་ཡིན་ན་དེ་ང་ཚོ་ཉོབ་ཆ་ཡང་མང་བཟོ་གི་ཡོད་རེད་མ་གཏོགས་ང་ཚོ་ལ་ཕན་ཐོགས་ཡ་གི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་དང་གཅིག་པ་འགའ་ཤས་ཅིག་རོ་ཨ་ནི་དྲང་བདེན་ཡོད་མདོག་མདོག་བྱས་ནས་སྤྱི་ཚོགས་ནང་ཐོན་ཡོང་གི་འདུག་ཨ། དེ་འདྲའི་དེ་ཚོ་གི་བྱས་ནས་ཡང་ང་ཚོ་སྤྱི་ཚོགས་དེ་འཁྲུག་གཞི་བདེ་པོ་དེ་འདུག་ཆགས་ཀྱི་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་ག་རེ་ཡིན། རྫུན་མ་ག་རེ་ཡིན། ཁྲམ་པ་ག་རེ་ཡིན། སྐྱག་རྫུན་ག་རེ་ཡིན། གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་ན། ངས་སྤྱི་ཚོགས་དྲ་རྒྱ་འདི་སྒང་ལ་ཐོན་ནས་ཡོང་ནས་བཟུང་པ་ངས་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུངས་བཞག་རྒྱུ་གི་བཀའ་སློབ་དེ་འདྲ་མང་པོ་ཞིག་ངས་འདི་ནས་མར་བཀྲམ་གྱི་ཡོད། རེད་བ། དེ་དང་མཉམ་དུ་འགའ་ཤས་ཅིག་གིས་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཨ་ནི་ཁ་ལ་འཁྱེར་ནས་ཆབ་སྲིད་ཀྱི་ལག་ཆ་ཡང་བེད་སྤྱོད་བཏང་གི་འདུག་རེད་བ། ཨ་ནི་དེ་འདྲའི་ཡིན་དུས་སྒང་ལ་སྤུ་གུ་ན་གཞོན་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་གི་འདུག་ལབ་ཀྱི་འདུག་ད་འོ་དེ་བྱས་ནས་ཡིན་གྱི་རེད་བ། ག་ས་དབུས་འོས་བསྡུ་འགན་འཛིན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་ཀྱི་རྒྱལ་དར་དང་དེ་ཚོ་བེད་སྤྱོད་བཏང་ཆོག་གི་མེད་ལབ་དགོས་ཡ་གི་རྒྱུ་མ་རྒྱུ་མཚན་དེ་ལ་ཐུག་ཡིན་གྱི་རེད་བ། ད་ང་ཚོ་འདི་འོ་དེ་གཞི་བཞག་འོ་རེད་བ། ད་དེ་ཚོ་གང་ག་ཡིན་ཚར་བའི་རྗེས་ལ་ད། ངེད་ཀྱིས་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ཚོ་ངེད་ཀྱིས་ག་རེ་བྱས་ནས་བཏོན་པ་ཡིན་ལབ་པ་ཡིན་ན། ངེད་ཀྱིས་གཅིག་པུ་ལབ་གི་མེད་ད། ངས་སྤྱི་ཚོགས་ནང་ལོགས་ལ་ང་རང་གི་དྲང་བདེན་དེ་དཔུང་ཁ་ལེན་ཡིན། ཨ་ནི་ངས་བཤད་བསྡད་ཡ་དེ་དང་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཡ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གི་རེ་ཕ་རེན་སི། རྒྱལ་བ་རིན་པོ་ཆེ་གིས་ད་གསུངས་བཞག་རྒྱུ་དེ་རེ་ཕ་རེན་སི་ལ་གླེང་ནས་ངས་ཀྱིས་ད་ང་གིས་གཅིག་པུ་ལབ་གི་མེད། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ལབ་ནས་ངས་ཁྱོད་རང་ཚོ་ལ་བཏོན་པ་རེད། མཉམ་དུ་ཁྱོད་རང་ཚོ་ལ་དྲན་གསོ་ཅིག་བླངས་པ་རེད། མཉམ་དུ་ང་རང་ཚོ་བོད་མི་རིགས་ཅིག་རེད་ད། ང་ཚོ་ཆོས་ངོས་འཛིན་བྱེད་མཁན་ཅིག་རེད་ད། ལས་རྒྱུ་འབྲས་ངོས་འཛིན་བྱེད་མཁན་ཅིག་རེད་ད། ང་ཚོ་གི་བླ་མ་དེ་འདྲའི་ཡང་དག་པ་ཅིག་ཡོད་རེད་ད། ཁོང་རང་གིས་དེ་འདྲའི་གསུང་གི་འདུག་ངའི་སྐད་ཆ་ལ་ཆ་མ་བཞག་ནས་ཁོང་རང་གི་སྐད་ཆ་ལ་ད་ཁྱོད་རང་ཚོ་ཆ་བཞག་གི་རེད་བ་ལབ་ནས་ངས་རྒྱལ་བ་རིན་པོ་ཆེ་ངོ་འདུག་བྱས་ནས་ངས་ཀྱི་ག་ལབ་དགོས་རེད། ལའིབ་སི་ཊི་རིམ་ནང་ལོགས་ནས་ངས་འདུག་སྟོན་པ་རེད། རེད་བ། ད་དེ་འདྲའི་ཡིན་གྱི་ལ། ད་ང་ཚོ་གི་གོ་ཡ་ལ་སྤྱི་ཚོགས་ནང་ལོགས་ལ་ག་རེ་གོ་གི་ཡོད་ལབ་ན། ཁ་ཤས་ཅིག་གིས་རྒྱག་རྟེན་རྒྱག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་ལ་ཟུར་ཟ་བྱེད་ཀྱི་ཡོད་པ་དེ་གའི་རྣམ་པ་ཅིག་སྟོན་གྱི་ཡོད་རེད། ཡིན་ནའི་སྟོན་མཁན་དེ་ང་ཡིན་ལབ་ཐོན་ཐུབ་ཀྱི་ཡོད་མ་རེད། ཁ་ཁ་མ་ལ་ནག་ཁུང་ནང་ལོགས་ལ་པྲོ་ཕའིལ་རྫུན་མ་བཟོས་ནས་ཐོན་ཡོང་གི་ཡོད་རེད། ད་དེ་འདྲའི་གང་ག་ཡིན་དུས་སྒང་ལ་ཨ་ནི་འགའ་ཤས་ཅིག་གིས་ཡང་ཧམ་པ་བཤད་ནས་ཨ་ནི་ཁོ་རང་སྐད་ཆ་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་ལ་ཐུག་གི་ཡོད་པའི་བཟོ་འདྲ་ཅིག་བཤད་ཡོང་གི་འདུག་བ། ད་དེ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་མཚན་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ནང་མི་ཡིན་ན་རེད། བེད་སྤྱོད་ལོག་པ་དེ་ཚོ་གི་དངོས་གནས་བཏང་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་ཕོག་ཡ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་འདྲ་བོ་ཅིག་ཡིན་ན་རེད། ཆོས་གོས་ཀྱི་ངང་ནས་ཡིན་ན་རེད། གབ་ཤག་རྒྱག་ནས་ཁ་སྦས་ནས་ལོགས་ཀ་ཆགས་དགོས་ཡ་གི་རྒྱུ་བ་རྒྱུ་མཚན་འདི་དེ་ལ་ཐུག་གི་ཡོད་རེད། དེ་ང་ཚོ་ཡག་པོ་ཧ་གོ་དགོས་ཀྱི་ཡོད་རེད། དེ་ཚོ་གྲས་ལ་ང་ཚོ་གི་ག་ལབ་དགོས་རེད། ཨོན་ལའིན་ནས་སྐད་ཆ་བཤད་ག་འགྲོ་བ་ཡིན་ནའི་གབ་འགྲོ་གི་རེད། ག་རེ་བྱས་ན་ན། ངས་ལབ་སོང་ཨ། ང་ལ་སྐྲག་གི་ཡོད་རེད་ལབ་ནས། ང་ལ་སྐྲག་ཡ་དེ་ང་བད་ཁོ་ར་ཆེ་དྲགས་རྫིག་དྲགས་ངེད་ཀྱི་གང་ག་གཏོང་གི་ཡོད་བྱས་ནས་མ་རེད་བ། ང་ལ་དྲང་བདེན་ཅིག་ཡོད་ཡིན་ཙང་ངས་དྲང་བདེན་བཤད་གི་རེད་བསམ་ནས། དྲང་བདེན་གྱི་ངག་ནི་ངས་ཁོང་ཚོ་ལ་གཏིབ་གི་རེད་ལབ་ནས་ཁོང་ཚོ་དེ་སྐྲག་གི་ཡོད་རེད་བ། དེ་བྱས་ནས་ང་ལ་ཁ་གྲག་ཕོད་གི་ཡོད་མ་རེད། སུ་ཡིན་ན་རེད་ད། སུ་ཡིན་ན་ལབ་ཀྱི་ཡོད། ངས་ཆ་ཚང་ལབ་ཀྱི་ཡོད་ད། ཆ་ཚང་ལ། ད་རིང་གི་འོས་བསྡུ་སྒང་ལ་ངས་ང་མཉམ་དུ་ལངས་མཁན་དེ་ཚོ་ལ་ཡང་ལབ་ཀྱི་ཡོད། དེ་ཚོ་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཡང་ལབ་ཀྱི་ཡོད། ཨ་ནི་ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བསྡད་ནས་ཁ་གཏོར་ནས་བསྡད་ཀྱི་འདུག་ཨ། དེ་ཚོ་ལ་ཡང་ལབ་ཀྱི་ཡོད། ཆ་ཚང་། ཆ་ཚང་རེད་ད། ངས་ཁོང་ཚོ་ལ་འབྲེལ་བ་བྱས་ནས་སྐད་ཆ་བཤད་ག་འགྲོ་དུས་སྒང་ལ་ཁོང་ཚོ་ང་མཐོང་བ་དང་རང་ཨོན་ལའིན་ནས་རང་གབ་ཀྱི་རེད། ངས་ལབ་ས་སྔོན་མ་ག་རེ་ཟ། རྡོ་རྗེ་ཚེ་རིང་ལྷག་བསམ་ལབ་མཁན་དེ་ཨ་ནི་ངེད་ཀྱི་ཁོ་གི་ལའིབ་ལ་འགྲོ་དུས་སྒང་ལ་ཁོ་ལམ་སང་སྒོ་བརྒྱབ་ནས་བྲོས་སོང་ལབ་སོང་ཨ། དེ་དང་གཅིག་པ་མདང་དགོང་ཁ་སང་ཧོབ་ཕློར་བསོད་ནམས་རྡོ་རྗེ་གིས་བྱས་སོང་ཨ། དེ་གི་སྔོན་ལ་ཁོ་གིས་ང་ལ་དེ་འདྲ་རང་བྱས་པ་རེད། དེ་ཐེངས་གཉིས་པ་ཡིན། མདང་དགོང་ཁ་སང་ཁོ་ཨ་ནི་ཆོས་དབྱིངས་ཀྱི་སྒང་ལ་ལའིབ་འགྲོ་རྒྱུ་དེ་ཐེངས་གཉིས་པ་ཡིན། ཁོ་ངའི་སྒང་ལ་སྒོ་རྒྱག་ཡ་དེ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་དེ་ཚོ་ལ་དྲང་བདེན་མེད་པའི་རྟགས་དེ་ཚོ་ཧ་གོ་གི་ཡོད་རེད། སོ་སོ་རྐུབ་རྡོལ་གྱི་ཡོད་པ་དེ་འདི་བྱས་ནས་ང་ལ་གདོང་པ་གཏུག་ཐུབ་ཀྱི་ཡོད་མ་རེད། དཀའ་ངལ་གཅིག་འདི་རེད། ཧ་གོ་སོང་ཨ། དཀའ་ངལ་གཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངན་པ་ལག་སོང་ངན་པ་ལག་ཁྲི་14་སྒང་དྲུག་དེ་ཚོ་གིས་བྱེད་བསྡད་དེ་ནོར་སྐྱོ་རེད། ཡིན་ག་རེད། འདི་ལ་ང་ཚོ་གི་ག་རེ་ཟ་ཡག་པོ་ཅིག་བྱས་ཀྱི་ཨེགས་པེག་ཊེ་ཤན་ཅིག་ད་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ནང་ཁོག་ནང་ཁོག་ལ་སྤྱང་མདོག་ཁ་པོ་གྲུང་མདོག་ཁ་པོ་ཡག་མདོག་ཁ་པོ་བྱེད་མཁན་ཅིག་ཡོད་ཨ། དེ་ཚོ་ནང་ལོགས་ནས་མ་བི་མང་པོ་ཅིག་ཐོན་གྱི་ཡོད་རེད་ད། སྐད་ཆ་འདི་རེད། འདི་གཅིག་པུ་ཚད་ཀྱི་མ་རེད། ད་དང་པོ་ད་རིང་འདི་བ་ལ། ངས་ཁྱེད་རང་ཚོ་ལ་ངས་ཀྱི་ཁ་ནས་ལབ་པ་གཅིག་པུ་མིན་པ་བྱས་ངས་ཁྱེད་རང་ཚོ་ལ་འདི་ནས་མར་ཅིག་སྟོན་ག་ཆོག་རོགས་སྐར་མ་གཅིག་གོ། སྐར་མ་གཅིག་གོ། འདི་འདུག་ཨ། ངས་དུས་རྒྱུན་དུ་མང་པོ་བཤད་ཀྱི་ཡོད་རེད། ད་བླ་མ་དང་གྲྭ་བ་ད་དེ་ཚོ་སྤྲུལ་སྐུ་ད་དེ་ཚོ་བསམ་བློ་གཏོང་ཡ་རེད། ད་སངས་རྒྱས་བསྟན་པ་དེ་ལོག་ཡག་གི་ཉེན་ཁ་ཡོད་རེད། འདི་མི་དེ་བོད་ནས་ད་གསར་འབྱོར་ཅིག་ཡིན་པའི་སྐད་ཆ་རེད་ཤག་ཡོ་རོབ་ཁ་དེ་བ་ཅིག་ལ་བསྡད་ཀྱི་ཡོད་པའི་སྐད་ཆ་རེད་ཤག་རོ། ང་ཁ་ཚིག་ཡོ་རོབ་ཁ་དེ་བ་འགྲོ་དུས་སྒང་ལ་ངས་ཀྱི་ཁོ་སྐོར་ལ་གོ་སོང་རོ། ང་ལ་འདི་ཉན་གྱི་ཡོད་པས་ཟེར། ང་ཉན་གྱི་མེད་ལབ་ཡིན་རོ། ཉན་གྱི་མེད་ན་ཉན་གྱི་མེད་རོ། ང་ཉན་གྱི་མེད་ལབ་ཡིན། ཨ་ནི་ཁོ་དེ་དཔེ་སློབ་སྦྱོང་མཁས་པ་འདྲ་རེད་ཟེར་ཡིན་གྱི་རེད་བ། ཁོ་རང་གི་སྐད་ཆ་བཤད་ཡ་དེ་འདི་བི་ཌི་ཡོ་འདི་ངས་ཉན་པ་ཡིན། ཉན་དུས་སྒང་ལ་ཁོ་ཡི་སྐད་ཆ་ལ་འཇིགས་གོ་འདུག་དངོས་གནས་འཇིགས་གོ་འདུག་དེ་ཡིན་དུས་སྒང་ལ། ཁོས་ཀྱི་བཤད་ཡ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་སོ་སོ་ནང་ཁོག་ནང་ལོགས་ནས་ཨ་ནི་བླ་མ་གྲྭ་ཆས་ཀྱི་རང་གཏོར་ཡ་ཉེན་ཁ་འདུག་ལབ་ཡ་དེ་དངོས་གནས་ཏག་ཏག་བསྡད་ཀྱི་འདུག་ལབ་ནས་ཁོ་རང་གིས་ལབ་ཀྱི་འདུག་དེ་བདེན་པ་རེད། ང་ཚོ་གིས་མཐོང་བསྡད་རེད་བ། ཨ་ནི་དེ་ཡིན་དུས་སྒང་ལ་ཁོ་རང་གིས་བཤད་ཡ་དེ་ང་རང་ཚོ་གི་སྤྱི་ཚོགས་སྒང་ལ་བཤད་ཀྱི་ཡོད་རེད། ང་རང་ཚོ་གི་རིག་གཞུང་སྒང་ལ་བཤད་ཀྱི་ཡོད་རེད། ང་རང་ཚོ་གི་སྐད་རིགས་སྲུང་སྐྱོབ་སྒང་ལ་བཤད་ཀྱི་ཡོད་རེད། ང་རང་ཚོ་གི་ཆོས་དེ་ཚོ་སྲུང་སྐྱོབ་བྱེད་ཡ་སྒང་ལ་བཤད་ཀྱི་ཡོད་རེད། འདི་ཁོས་བཤད་ཀྱི་ཡོད་རེད། ད་ཁ་སང་ང་ཡོ་རོབ་ཡོད་དུས་སྒང་ལ་གོ་ཡ་ལ་ག་རེ་གོ་སོང་ལབ་ན། མི་དེ་ཚོ་གིས་ཁོ་ལ་ཨ་ནི་སྐྱོན་འཛུགས་བྱེད་ཀྱི་རེད། ཁོ་རྒྱལ་བ་རིན་པོ་ཆེ་སྐོར་ལ་ག་དུས་བཤད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་སྐོར་ལ་བསྟོད་པ་བཏང་ཡ་དང་རྒྱལ་བ་རིན་པོ་ཆེ་སྒང་ལ་བཤད་ཡ་དང་དེ་འདྲ་ཁོ་ཤེས་ཀྱི་མི་འདུག་ཟེར། འདི་སྒང་ནས་ཁོ་ལ་དགག་པ་བྱེད་མཁན་མང་པོ་ཡོད་རེད་ཟེར། ཨ་ནི་ཁོ་དེ་རྒྱ་མི་གི་སོ་པ་རེད་ལབ་ནས་ཁ་ཤས་ཀྱིས་མཛུབ་གུ་བཙུགས་ཀྱི་ཡོད་རེད་ཟེར། ང་ཚོ་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་བོད་རིགས་སྤུན་ཟླ། ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ནང་ལོགས་ལ་དབྱེ་འབྱེད་བྱེད་དགོས་རེད། ཁ་བྲལ་བཏང་དགོས་རེད། ད་བོད་ནས་སླེབས་མཁན་དེ་ཚོ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་བཏང་གི་མི་འདུག་རྒྱལ་བ་རིན་པོ་ཆེ་སྒང་ལ་བཤད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གི་ནང་མི་གི་ངག་ནས་བཤད་ཀྱི་མི་འདུག་ལབ་པ་ཡིན་ན། ཁོ་རང་ཚོ་བོད་ལ་ཕ་མ་སྤུན་ཀྱག་ཡོད་རེད་བ། ཁང་པ་ཡོད་རེད་བ། ལོག་རེད་བ། རྒྱ་མི་གི་ཡང་སེམས་ཐག་རྒྱག་གི་རེད་བ། དོན་དག་མེད་ས་ཁོ་གི་ནང་མི་དེ་ཚོ་གང་ག་དཀའ་ལས་ཁག་པོ་བཟོ་གི་རེད་བ། དེ་བྱས་ནས་ང་ཚོ་དེ་ལ་གུ་ཡངས་ཅིག་བཞག་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ག་ལབ་དགོས་རེད། བོད་པ་ཡིན་ཚད་ལ། ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་སྒང་ལ་བཤད་དགོས་ཀྱི་རེད་ལབ་ནས་འགྲིག་གི་ཡོད་མ་རེད། དེ་བྱས་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་རྒྱུ། ང་ཚོ་རང་དབང་ལུང་པ་ལ་ཡོད་རྒྱུ་དེ་ཚོ་ང་ཚོ་རྒྱལ་བ་རིན་པོ་ཆེ་སྒང་ལ་བཤད་ཆོག་གི་ཡོད་རེད་མ་གཏོགས་གཞན་བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡན་ཆད་འཁྱེར་ཆོག་གི་མེད་ལབ་ནས་དེ་ང་ཚོ་གང་ག་ཧ་གོ་གོ་ག་ཡིན་པ། དེ་འདྲའི་ཡིན་གྱི་ཡིན་གྱི་ལ་ད་རིང་གི་ཉིན་མོ་ལ་དྲ་རྒྱ་གི་ཐོག་ནས་དྲ་རྒྱ་སྒང་ནས་བཤད་དགོས་ཡོད་ལབ་ནས་ཌི་མཱནཌ་བྱས་པ་ཡིན་ན་དེ་ང་རང་ཚོ་གི་མི་དེ་ང་རང་ཚོ་གི་བསད་ཀྱི་ཡོད་རེད། ང་རང་ཚོ་གི་རྐང་པ་དེ་ང་རང་ཚོ་གི་སྟ་རེ་རྒྱག་གི་ཡོད་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་དེ་ལ་ཐེ་གི་ཡོད་རེད། ཧ་གོ་སོང་། མ་གཏོགས་གཞན་ཁོ་ཡི་ཁམས་པ་སྐོར་ལ་བཤད་ཀྱི་ཡོད་མ་རེད། ཁོས་ག་རེ་བཤད་ཀྱི་ཡོད་ལབ་ན། ད་ཆོས་བརྒྱུད་ཀྱི་སྒང་ནས་རིན་པོ་ཆེ་ཡིན་ལབ་ཡ་འདྲ་བོ། སྤོ་སྤོ་རིན་པོ་ཆེ། ཨ་ཁུ་རིན་པོ་ཆེ། ཁྱོ་ག་རིན་པོ་ཆེ། ཅོ་ཅོ་རིན་པོ་ཆེ་ལབ་ཡ་དེ་ཚོ་གང་ག་ཁམས་ཕྱོགས་ནས་སླེབས་ཀྱི་འདུག་དེ་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ལབ་ཀྱི་ཡོད་རེད། དེ་ཁོས་བཤད་རྒྱུ་དེ་ཏག་ཏག་བསྡད་ཀྱི་ཡོད་རེད། ཁོས་ལབ་རྒྱུ་དེ་ཏག་ཏག་རེད། རེད་བ། དེ་ང་ཚོ་ཁམས་པ་མི་རིགས་ང་རང་ཚོ་གི་རང་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རེད་བ། ད་དེ་མ་ཟད་བ། འདི་མི་དེ་ཁམས་པ་ཡིན་ལབ་ནས་བོད་ནང་ལོགས་ནས་བཤད་རྒྱུ་ཞིག་འདུག་དེ་རིང་ང་ཡང་འདི་ནས་མར་ཅིག་ཐོན་ནས་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཡ་ཡིན་རེད་བ། ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས། ད་འདི་སྐད་ཆ་འདི་སྟོན་མི་དགོས་པ་བྱས་ཁྱོད་རང་ཚོ་གང་ག་གིས་མཐོང་ཡོད་ཀྱི་རེད་བི་ཌི་ཡོ་འདི་རེད་བ། ད་ཁོས་ཀྱི་བཤད་ཡ་དེ་ཁམས་པའི་གི་མི་རིགས་ཟེར་ན་ཨ་ནི་གང་ག་ཁྲམ་པ་རེད། དཀྲོག་གཏམ་རེད་ལབ་ཀྱི་འདུག་ཁ་ཡོད་མ་རེད། ཁོ་རྒྱ་ནག་བོད་ལ་སྐྱེས་སྐྱོ་རེད་བ། རྒྱ་མི་གི་འོག་ལ་སྐྱེས་སྐྱོ་རེད་བ། ཨ་ནི་ཁོ་རང་གི་འདས་པའི་རིང་ལ་ཁོ་ཁ་བདེ་མ་ཚུགས་ནས་རྒྱ་མི་གི་བཙོན་ཁང་ནང་ལོགས་ལ་ཐེངས་གཅིག་བཅུག་འདུག་ཨ། ད་ད་དུང་ཡིན་ནའི་མ་དོན་ནི་ཁོས་གི་དེ་འདྲས་རང་བཤད་ཀྱི་འདུག་ཁམས་པ་གི་མི་རིགས་ཟེར་མཁན་དེ་ལ་སྙིང་རྗེ་ཡོད་མ་རེད། རྩ་བ་ཡོད་མ་རེད། ཨ་ནི་ཁམས་པ་ཟེར་མཁན་དེ་ག་ལབ་དགོས་རེད། སྐད་ཆ་བཤད་སྟངས་རེ་རེ་གང་ག་དཀྲོག་གཏམ་རེད། བོད་ཡིག་བོད་སྐད་མཉམ་དུ་དང་རིག་གཞུང་མཉམ་དུ་འབྲེལ་བ་ཡོད་མ་རེད་ལབ་ན་དེ་ཁོ་རང་གི་གཡས་གཡོན་གྱི་སྒང་ལ་ལྟ་ནས་བཤད་དགོས་རེད། ཁོ་དེ་ད་ག་བ་ཡོད་རེད། བོད་ནང་ལོགས་ལ་ཡོད་རེད། ད་བོད་ནང་ལོགས་ལ་དེ་འདྲས་ཡིན་གྱི་རེད་བ། དེ་ཁོས་བཤད་དགོས་རེད་བ། དེ་བོད་ནང་ལོགས་ཀྱི་བོད་མི་མང་གི་སེམས་ཐོག་རྒྱག་ས་དེ་ཁོ་ཆགས་དགོས་རེད། ཁོ་ལ་སེམས་ཐོག་རྒྱག་མཁན་དེ་བོད་ནང་ལོགས་ལ་ཡོད་མཁན་བོད་མི་མང་ཆགས་དགོས་རེད། ང་ཚོ་ཆགས་ཀྱི་ཡོད་མ་རེད། ཁོས་ཀྱི་སྐད་ཆ་ཕ་གིར་བཤད་བཞག་རྒྱུ་དེ་ང་ཚོ་དེ་ལ་འཁྱེར་འོང་ནས་ཏག་ཏག་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་རང་ནང་བཞིན་གྱི་ཁ་སང་འོས་བསྡུ་གི་སྔོན་འགྲོ་གི་འོས་བསྡུ་ གི་ལྔའི་དེ་བ་ལ་ང་ལ་གཅིག་འདི་བསྐུར་ཡོང་སོང་། དྲ་སྒམ་ནང་ལོགས་ལ། དེ་འདྲས་རེད་པས་ཟེར་ང་ལ། ངས་ལབ་ཡིན། དེ་འདྲས་རེད་དང་མ་རེད་ཁོས་ཁ་ནས་བཤད་ཀྱི་འདུག་བ། ཁྱོད་རང་ཁོ་གི་སྐད་ཆ་བཤད་རྒྱུ་ལ་ཀོན་ཝིན་སི་ཆགས་མ་སོང་ན་ང་ལ་ག་རེ་བྱས་ནས་བསྐུར་ཡོང་གི་ཡོད་ལབ་ཡིན། རེད་བ། དེ་ག་གཅིག་པུ་ཚིག་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་དེ་ཡོད་རེད། དེ་འདྲས་ཡོད་རེད། ཡིན་ནའི་དེ་ཚོ་དེ་གང་ག་ལས་མ་ཐག་སྐྱོ། བསམ་བློ་བཏང་སྟངས་ཆུང་ཆུང་དེ་ཚོ་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་དེ། ཆོ་ཊ་ཨ་དམི་ཆོ་ཊ་སོ་ཆོ་ཊ་བཱད་ལབ་ནས་དེ་ཚོ་རེད། མ་གཏོགས་ཚང་མ་ཨེ་འདྲ་ཆགས་ཀྱི་ཡོད་མ་རེད། གཞན་སྤྱི་ཚོགས་ད་ག་རང་ནང་ལོགས་ལ། བཙན་བྱོལ་ད་ག་རང་ནང་ལོགས་ལ་ང་དང་ང་འདྲ་བོ་དེ་འདྲས་ཡོད་རེད་བ། ད་པཱ་ལགས་འཇམ་དབྱངས་ཁོ་རང་གིས་བཤད་ཀྱི་འདུག་དེ་ག་ནང་བཞིན་གྱི་ང་ཚོ་ཕུར་པ་དཔོན་ལགས་ཀྱིས་བཤད་ཀྱི་འདུག་ད་ག་ནང་བཞིན་ཤིམ་ལ་བསྟན་འཛིན་ཡང་ཞེ་པོ་དགའ་ཡིན་ལབ་ནས་ཁྱོད་རང་ཚོ་ཁ་ཤས་ཤིག་གིས་ལབ་ཀྱི་ཡོད་རེད། རེད་བ། ཁོ་གི་དཔལ་འབྱོར་ལ་ལྟ་ནས་ལབ་ཡིན་ན་རེད། ཁོ་ལ་དངོས་གནས་རང་རྒྱབ་སྐྱོར་བྱེད་ནས་ལབ་ཡིན་ན་རེད། རེད་བ། གང་ལྟར་མ་ལྟར་ང་ཚོ་ད་འདས་པའི་རིང་ལ་མཐོང་ཡོད་རེད་བ། རེད་བ། འོ་དེ་འདྲས་ཡིན་དུས་གང་ལ། ད་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནང་མི་ནང་ལོགས་ལ་ཁམས་པ་གི་མི་རིགས་ཡང་ཡོད་རེད་ད། བརྗེད་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་འགའ་ཤས་ཅིག་གིས་དེ་འདྲས་འདྲ་བོ་ཅིག་བཀྲམ་ནས། ཨ་ནི་ཁམས་པའི་གི་མི་རིགས་ཡོངས་སུ་བྱས་པ་དེ་ཨ་ནི་བོད་པ་ལ་ཤ་ཚ་ཡོད་མ་རེད། བོད་སྐད་ལ་འབྲེལ་བ་ཡོད་མ་རེད། རིག་གཞུང་ལ་འབྲེལ་བ་ཡོད་མ་རེད་ལབ་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོ་རྒྱ་མི་གི་གནོན་ཤུགས་འོག་ནས་བཤད་ཀྱི་ཡོད་ན་འདྲ། རྒྱ་མི་གི་འོག་ལ་འཚར་ལོངས་བྱས་ནས་དེ་དང་དེ་འདྲ་བའི་གི་སྒང་ལ་བཤད་ཀྱི་ཡོད་པ་ཡིན་ན་ཡིན་གྱི་རེད་མ་གཏོགས། ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་ཚར་བའི་རྗེས་ལ། ཁམས་པ་ལབ་ན་རེད། དབུས་གཙང་ལབ་ན་རེད། མདོ་སྟོད་མདོ་སྨད་དབུས་གཙང་སུ་དང་སུ་ལབ་པ་ཡིན་ན་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་ཚར་བའི་རྗེས་ལ་དེ་སྐད་ཆ་དེ་འདྲ་བཤད་མཁན་མེད་ལབ་ནས། ང་རང་ཚོ་སྤྱི་ཚོགས་དྲ་རྒྱ་ད་ག་རང་ནང་ལོགས་ནས་བཤད་མཁན་མང་པོ་ཅིག་ཐོན་སོང་ཨ། ཐོན་ཚར་བའི་རྗེས་ལ་ཨ་ནི་མཆན་རྒྱག་མཁན་མང་པོ་བྱུང་སོང་ཨ། བྱུང་ཚར་བའི་རྗེས་ལ་ང་ཚོ་དེ་ལ་ངོས་འཛིན་དགོས་ཀྱི་རེད་བ། ང་ཚོ་གི་ཁ་དེ་བརྟན་པོ་དགོས་ཀྱི་ཡོད་རེད་བ། ང་ཚོ་གི་བསམ་བློ་བཏང་སྟངས་དེ་ལྟ་བ་ལངས་ཕྱོགས་དེ་བརྟན་པོ་དགོས་ཀྱི་ཡོད་རེད་བ། མ་གཏོགས་ད་རིང་འདི་ལབ་ན་དེ་ལ་ཡིན། ཕར་ཕྱོགས་ལབ་ན་ཕར་ཕྱོགས་ལ་ཡིན་ལབ་ནས་གཡུག་འགྲོ་བ་ཡིན་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཧ་ལམ་མ་སོང་ན་དང་པོ་ད་རིང་ལ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དེ་དང་དེ་འདྲ་བའི་བི་ཌི་ཡོ་མང་པོ་ཅིག་བཀྲམ་ནས། ཨ་ནི་ཁོ་རང་ཚོ་གི་བཤད་པ་རྒྱབ་པའི་སྐད་ཆ། ཁམས་པ་གི་མི་རིགས་ལ་སྡུག་ཅག་ལབ་པའི་སྐད་ཆ། ད་དང་པོ་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་བསྡད་པའི་ནིའུ་ཡོག་འདྲ་བོ་ཅིག་ནང་ལོགས་ལ་ཡིན་པ་ཡིན་ན་རེད། ས་གནས་ག་བ་ག་ས་འཛམ་བུ་གླིང་ག་བ་ལ་ཡིན་པ་ཡིན་ན་རེད། ཁམས་པའི་གི་རིགས་སུ་བྱས་པ་ནང་ལོགས་ནས། ཅིག་ཡག་པོ་ཅིག་བྱེད་ཀྱི་མི་འདུག་སྤྱོད་པ་ལོག་གི་འདུག་ལབ་པ་ཡིན་ན་ཡག་པོ་བྱས་ནས་ལྟ་དང་། དེ་ཚོ་གང་ག་ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་སྐྱོ་རེད་པས། བལ་ཡུལ་རྒྱ་གར་འབྲུག་ཨ་ནི་དེ་ག་ས། ཕྱི་རྒྱལ་ཁག་དེ་བ་ལ་སྐྱེས་སྐྱོ་དེ་ཚོ་གི་ཁམས་པ་དེ་ཚོ་རེད་པས། ཡང་མིན་ན་མང་ཆེ་གསང་བ་འབྱོར་སྐྱོ་གསར་འབྱོར་རྐྱང་རྐྱང་རེད་པས། ཁམས་པ་ནང་ལོགས་ལ། སྡུག་རེ་ངན་ཚད་བྱེད་མཁན། སྤྲང་མོ་འཁྲབ་མཁན། རྫིག་པོ་འཁྲབ་མཁན། ཨ་ནི་ཡང་མིན་ན་ལྐུགས་པ། གའི་སྐུ་ཅིག་མ་ཤེས་མཁན། ཆབ་སྲིད་གོ་རྟོགས་མེད་མཁན། མགོ་མེད་མཁན་གྱི་མགོ་ཁྲིད་ནས་འགྲོ་བསྡད་རྒྱུ་དེ་འདྲ་རྐྱང་རྐྱང་རེད་འདུག་བས། ཡག་པོ་ཞིག་ལྟ་དང་། གཞན་ཁམས་པའི་གི་མི་རིགས་ནང་ལོགས་ལ་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ནས་ཕྱིན་བལྟས་པ་ཡིན་ན། མི་ལ་མཐོང་ཡོད་རྒྱུ། མི་ལ་ག་ལབ་དགོས་རེད། སློབ་སྦྱོང་ཡོད་རྒྱུ། བསམ་བློ་བཏང་ཤེས་རྒྱུ་གང་ག་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡོད་རེད་ད། ཁྱེད་རང་ཚོ་གི་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་གི་ད་ལྟ་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ལབ་ཡ་དེ། ཡི་གེ་གང་གང་ལ་འགོ་ཁྲིད་མཁན་ཅིག་འདྲ་བོ་ཅིག་བྱུང་པ་ཡིན་ན། ཁྱོད་རང་ཚོ་སོ་སོ་གི་ངོས་ལེན་བྱས་ཡོད་རེད། ད་ལྟ་བར་དུ། གཅིག་གཅིག་གཅིག་བྱས་ན་ཟམ་གདོང་རིན་པོ་ཆེ་ཁམས་པ། གཉིས་གཉིས་གཉིས་བྱས་ན། ག་རེ་ཟ། འཇུ་ཆེན་ཐུབ་བསྟན་ཁམས་པ། གསུམ་གསུམ་གསུམ་བྱས་ན། ག་རེ་ཟ་དེ། བློ་བཟང་སྙན་གྲགས་ཁམས་པ། བཞི་བཞི་བཞི་བྱས་ན་ཨ་ནི་རྒྱ་རི་སྒྲོལ་མ་ཁམས་པ་ལ། དེ་འདྲའི་འདྲ་བོ་བྱས་ན་ད་ཁམས་པ་ཁམས་པ་མང་པོ་ཡོད་རེད་བ། ཁམས་པ་མང་པོ་ཡོད་རེད། ཡོད་རེད་དེ། ཡིན་ནའི་དེ་གི་འོག་དེ་ལ། དཀྱིལ་མ་བར་ན་དེ་ལ་མང་ཆེ་ཅིག་དབུས་གཙང་དང་མདོ་སྨད་དང་སུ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 ་ཡོད་རེད་བ། ད་མ་ནས་མ་ལ་ལམ་ཁ་ས་ར་པ་ར་ལ་རྒྱུག་འགྲོ་མཁན་དང་སའི་ཀལ་འཁྱེར་ནས་འགྲོ་མཁན་དང་དཀྲོག་གཏམ་བྱས་ནས་འགྲོ་མཁན་དེ་ཚོ་སུ་རེད། མང་ཆེ་ཁམས་པ་ཀླད་པ་མེད་སྐྱོ་དེ་ཚོ། གོ་རྟོགས་མེད་སྐྱོ། མདོ་སྨད་དང་དབུས་གཙང་གི་གཡུག་བཞག་སྐྱོ་གད་སྙིགས་ཀྱི་སྐད་ཆ་རྐྱང་རྐྱང་ཉན་ནས་འགྲོ་བསྡད་མཁན་དེ་ཚོ་ཆགས་ཡོད་རེད་བ། འོ་དེ་འདྲས་ཡིན་དུས་གང་ལ། ད། གང་གང་གིས་དེ་བོད་མི་སྒྲིག་འཛུགས་ཡིན་ཙང་མ་གི་བཤད་ཆོག་གི་ཡོད་མ་རེད། བཤད་ན་དབང་ཡང་བཤད་སོང་ལབ་གི་ཡོད་རེད། ཆ་ཞོག་བར་སྣང་དཀྱིལ་ལ་ཡོད་མཁན་དེ་ཚོ་གཅིག་གཅིག་གཅིག་SFT་གི་འགོ་ཁྲིད། གཉིས་གཉིས་གཉིས་གཞོན་ནུ་ཚོགས་པ་གི་འགོ་ཁྲིད་ལབ་མཁན་དེ་ཚོ་གང་ག་སུ་རེད་ད། ཡག་པོ་ཞིག་ལྟ་དང་། དབུས་གཙང་གི་གད་སྙིགས་དེ་ཚོ་ཆགས་བསྡད་ཀྱི་འདུག་ཨ། དེ་ཁྱོད་རང་ཚོ་གི་དབུས་གཙང་གི་མི་ལ་སོ་སོ་གི་སོ་སོ་གི་མི་ལ་ལབ་དགོས་ཀྱི་ཡོད་རེད། མ་གཏོགས་ཚང་མ་ཁམས་པ་གི་མགོ་སྒང་ལ་གཡུག་ནས་སླེབས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཕོག་གི་འདུག་ད། ཧ་ལས་པ་ཕོག་གི་འདུག་ང་ཚོ་དེ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ནི་མདོ་དབུས་ཁམས་གསུམ་དེ་མཉམ་དུ་གི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོ་གི་ཁམས་པ་ནང་ལོགས་ལ་མི་འགའ་ཤས་སྤྱོད་པ་ངན་པ་ཡོད་རེད། གོ་བརྡ་འཕྲོད་ཀྱི་ཡོད་མ་རེད། སོ་སོ་སྐད་ཆ་མགོ་མ་ཚོས། ཆབ་སྲིད་ཀྱི་གོ་རྟོགས་མ་འཕྲོད་བྱས་ནས་སྤྱི་ཚོགས་ནང་ལ་བརྡབ་གསིག་འགྲོ་མྱོང་ངེས་ཡོད་རེད། དེ་ཚོ་ལ་ང་ཚོ་གི་མིང་ཁྱེར་ཁྱེར་འདི་ལ་ཁྱེར་ཡོང་ནས་ང་ཚོ་གི་བརྡབ་བརྡབ་བཏང་ནས་ང་ཚོ་བཤད་ཀྱི་ཡོད་རེད། རེད་བ། ཡིན་ན་ཡང་། ཁྱེད་རང་ཚོ་འགའ་ཤས་ཅིག་གིས་སོ་སོ་གི་ནང་ལོགས་ལ་མ་ལྟ་བ་བྱས་ཕར་མི་ལ་རྐྱང་རྐྱང་མཛུབ་གུ་བཙུགས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་སྐད་ཆ་བཤད་མཁན་ག་དུས་ཡིན་ནའི་དྲང་པོ་བཤད་མཁན་དེ་དྲང་པོ་དེ་ཡིན་འགྲོ་གི་འདུག་སྐྱག་རྫུན་ཁྲམ་པ་མ་བི་དེ་ཨ་ནི་མར་མནར་ནས་གཅུན་སྒམ་ནང་བཞིན་མར་མནར་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་སྦྱར་ཡོང་གི་འདུག་ལབ་དུས་སྒང་ལ། དེ་རྫོགས་ཡ་མེད་རྒྱུ་གི་དཀའ་ངལ་དེ་ག་ནས་སླེབས་ཡོང་གི་འདུག་ལབ་དུས་སྒང་ལ། རྫོགས་ཡ་མེད་རྒྱུ་གི་དཀའ་ངལ་དེ་ཨ་ནི་སྐྱག་རྫུན་ཁྲམ་པ་སྤེལ་མཁན་དེ་ཚོ་གི་བརྒྱུད་ནས་སྣ་རིང་པོ་ལ་ཨ་ནི་མི་མང་པོ་ཅིག་ཡར་ལངས་ནས་ཡོང་ནས་ག་པ་ག་ས་ནས་ལངས་ནས་ཡོང་ནས་བཤད་བསྡད་ཀྱི་ཡོད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་འདི་གཙང་མ་ཅན་ཆགས་ཀྱི་ཡོད་མ་རེད། ག་ལབ་ན་ཁྱོད་རང་ཚོ་གི་ཁ་ཤས་ཅིག་དཀྲོག་གཏམ་སྤེལ་གྱི་ཡོད་ཡིན་ཙང་ཕར་ཕྱོགས་དེ་གས་ང་ཁུར་གྱི་མེད་ལབ་ཀྱི་རེད་བ། ང་ཁུར་གྱི་མེད་ལབ་ཚར་རྗེས་ལ་ཁྱོད་རང་ཚོ་ཡང་ཁུར་གྱི་མེད་ལབ་ཀྱི་རེད། ཁུར་གྱི་མེད་ལབ་ཚར་རྗེས་ལ་དེ་ལྟ་བ་མཐུན་ཡ་ཅི་ཡང་ཡོད་མ་རེད། དེ་ཌའི་ལོག་བྱེད་ཐུབ་ཡ་ཡོད་མ་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་དེ་ལ་བེད་སྤྱོད་བཏང་ཐུབ་ཡ་ཡོད་མ་རེད། ང་རང་ཚོ་ནང་ལོགས་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་ཌའི་ལོག་སྒང་ནས་སྐད་ཆ་བཤད་ནས་གོ་བརྡ་འཕྲོད་ཀྱི་མི་འདུག་ལབ་པ་ཡིན་ན་ང་ཚོ་རྒྱ་མི་ལ་ཌའི་ལོག་ག་འདྲ་ཞིག་བྱེད་ཀྱི་ཡིན་པ་ལབ་སྐད་ཆ་དེ་འདུག་ཆགས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་སྒང་ལ་ང་རང་ཚོ་ནང་ལོགས་ནས་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་ཡོད་རེད། ག་རེ་བྱས་ན་ཡག་ག་འདུག་ལབ་ནས། ལམ་སང་ད་རིང་འོས་དེ་ད་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ཤག་ཤག་ལབ་ནས། སྲིད་སྐྱོང་སྤེན་པ་ཚེ་རིང་བེད་སྤྱོད་ལོག་པ་བཏང་གི་འདུག་ན་ཁྱེད་རང་ཚོ་བཏང་གི་འདུག་རྒྱལ་བ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་གི་འདུག་ན་ཁྱེད་རང་ཚོ་བཏང་གི་འདུག་རྒྱལ་བ་རིན་པོ་ཆེ་གི་ནང་མི་བེད་སྤྱོད་ལོག་པ་བཏང་གི་འདུག་ན་ཁྱེད་རང་ཚོ་བཏང་གི་འདུག་ཧ་གོ་སོང་ཨ། མ་གཏོགས་ད་ཐོབ་ངེས་ཐོབ་ཚར་རེད། ཤོར་ངེས་ཤོར་ཚར་བ་རེད། བཞག་བཞག་ན་འགྲིག་གི་ཡོད་རེད། ད་སྤྱི་ཚོགས་ནང་ལོགས་ལ་ག་རེ་དགོས་ཀྱི་འདུག་ག་འདྲས་མཐུན་ལམ་འཁྱེར་ཡོང་དགོས་ཀྱི་འདུག་ལ་ལྟ་དགོས་ཀྱི་ཡོད་རེད་མ་གཏོགས། ངས་ཁ་སང་སྔོན་མ་ནས་ངས་ཀྱི་ལའིབ་ནང་ལོགས་ནས་ངས་བཤད་པ་ཡིན། མི་མགོ་ཚོས་མཁན་ཅིག་ཡིན་ན་འདྲ་མེད་ན་འདྲ། ཁོ་ག་ལབ་དགོས་རེད། waste of life ཡིན་ནའི་ཁོ་ལ་འོས་ཅིག་ཡོད་རེད་ད། འོས་ཅིག་ཡོད་རེད་ད་ཁོ་ལ། དེ་འོས་དེ་ཏིག་ཏིག་ཏིག་ལ་ཐིགས་པ་བསགས་པའི་རྒྱ་མཚོ་ཆགས་ནས་ཨ་ནི་འོས་ཆེན་པོ་ལ་ཕན་ཡོང་དུས་སྒང་ལ་ཨ་ནི་དངོས་གནས་གནད་འགག་ཅིག་ལ་ཐུག་སོང་ན་ང་ཚོ་དེ་སྒང་ནས་ཕན་ཡོང་གི་ཡོད་རེད། དེ་བྱས་ནས་འོས་དེ་འདྲའི་ཐིགས་པ་རེ་རེ་ཡིན་དུས་སྒང་ལ་དེ་མི་ཟེར་མཁན་དེ་མི་ཡག་སྡུག་ལ་མ་ལྟ་བ་བྱས་མི་ཡིན་པ་ཙམ་ལ་ཁོ་གནད་འགག་རེ་ང་སོན་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཐོགས་ཐུབ་པ་བཟོ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་འདི་གསུངས་ཡོད་རེད། རྐྱེན་ངན་གྲོགས་ལ་བསྒྱུར་དགོས་ཀྱི་ཡོད་རེད་ལབ་ནས། ད་ང་ཚོ་རྐྱེན་ངན་གྲོགས་ལ་བསྒྱུར་དགོས་ཀྱི་ཡོད་པ་ཡིན་ན་འདི་དང་འདི་འདྲ་བོ་འདི་ཚོ་waste of life དང་ཨ་ནི་ཕན་མ་ཐོགས་མཁན་འདི་ཚོ་ང་ཚོ་གྲོགས་ལ་བསྒྱུར་དགོས་ཀྱི་ཡོད་རེད། ང་ཚོ་བོད་པའི་གི་སྤྱི་ཚོགས་འདི་གནས་དགོས་ཀྱི་འདུག་བོད་མི་སྒྲིག་འཛུགས་གནས་དགོས་ཀྱི་འདུག་ལབ་ན་དེ་བོད་མི་སྒྲིག་འཛུགས་གནས་ཡག་ལ་ང་ཚོ་རྐྱེན་ངན་དེ་རིགས་གྲོགས་ལ་བསྒྱུར་དགོས་ཀྱི་ཡོད་རེད། གྲོགས་ལ་བསྒྱུར་དགོས་ཡག་གི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ན་ཡང་ཁམས་པ་ལབ་ནས་པད་སྐོར་ར་གཅིག་གཅིག་ཁམས་པ་ཨ་ནི་བལ་ཡུལ་ནང་ལོགས་ཀྱི་མི་དེ་ཚོ་འཐེན་ནས་ཁམས་པ་ལབ་ནས་ང་ཚོ་གི་མཛུབ་གུ་བཙུགས་ནས་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་འདི་དང་འདི་འདྲ་བའི་བི་ཌི་ཡོ་དེ་ཚོ་བཀྲམ་ནས་འགྲོ་ནས་སྤྱི་ཚོགས་ནང་ལོགས་ལ་འཕྱ་ལད་རྒྱག་ས་ཅིག་བཟོས་པ་ཡིན་ན། ཁམས་པའི་གི་མི་རིགས་དེ་ཚོ་ཡ་བྱེད་ཀྱི་མ་རེད། ཨ་ནི་ཁ་ཅིག་གིས་ལབ་ཡ་ལབ་ཀྱི་འདུག་དྲ་ཁམས་ནང་ལོགས་ལ། ཁམས་པ་དེ་ཚོ་གིས་ཡག་པོ་བྱས་མ་སོང་། ད་རིང་འོས་འདི་ནང་ལ་བཟོ་ལྟ་སྟོན་སོང་ས། ཨ་ནི་འདི་སྐད་ཆ་དེ་ངས་ཀྱིས་བཤད་པ་ཡིན། རེད་བ། ངས་ཀྱིས་དང་པོ་བཤད་པ་ཡིན། ངས་བཤད་པ་ཡིན། ངའི་རྗེས་ལ་བཤད་མཁན་མང་པོ་བྱུང་སོང་། ངས་བཤད་དགོས་ཡག་གི་ང་ལ་རྒྱུ་མཚན་ཡོད། ཁྱེད་རང་ཚོ་ལ་ཡོད་པས། དྲི་བ་ཡིན། ངས་བཤད་དགོས་ཡག་ག་རེ་ལབ་པ་ཡིན་ན་ངའི་སྤྱི་ཚོགས་ནང་ལོགས་ལ་ངས་ལྟ་གི་ཡོད་རེད། མི་དེ་ཚོ་གི་གནས་ཚད་ག་ཚོད་འདུག་དོན་སྣང་ག་ཚོད་འདུག་ལབ་ནས་ཚིག་འདི་གཡུག་བལྟས་པ་ཡིན་ན་མི་གི་ག་འདི་ཚིག་འདི་ལ་རྩེད་མོ་ག་ཚོད་རྩེ་གི་འདུག་ངས་ལྟ་གི་ཡོད་རེད། ངས་ནམ་ཞག་རྒྱུན་དུ་ནས་ཉམས་ཞིབ་བྱེད་ཀྱི་ཡོད། དཔྱད་ཞིབ་བྱེད་ཀྱི་ཡོད་ལབ་སོང་ཨ། འོ་དེ་ད་ག་རང་རེད། ངས་ཚིག་འདི་རྐང་བཙུགས་ནས་གཡུག་པ་རེད། གཡུག་པ་ནས་ངས་བལྟས་རེད། ཨ་འདི་ཡིན་པ་དེ་ཡིན་པ་རེད། ང་རང་ཚོ་གི་ད་རིང་མདོ་སྟོད་ཀྱི་འོས་ནང་ལོགས་ལ་མདོ་སྟོད་སྤྱི་འཐུས་དེ་ཚོ་གི་འོས་དེ་ཚོ་ང་ཚོ་ག་རེ་མཐོང་སོང་དེ་ལ་དཔག་པའི་གི་ངས་ཀྱི་མཐོང་ནས་ངས་ཀྱི་བཤད་པ་རེད། མཚམས་མཚམས་སྐད་ཆ་ཁ་ཤས་ཅིག་བཤད་དགོས་ཡ་ཡོད་རེད། ཁ་ཤས་ཅིག་བཤད་མི་དགོས་ན་ཡག་པོ་ཡོད་རེད། ཡིན་ན་ཡང་ངས་བཤད་པ་རེད། ག་ཅི་ལབ་ན་བཤད་དགོས་ཡ་ཅིག་རེད། འོས་བསྡུ་དེ་ལ་བལྟས་པ་ཡིན་ན། རེད་བ། ཕྱོགས་གཅིག་ད་ག་རང་ཚིག་འདི་ལ་རྩེད་མོ་རྩེ་ནས་འགའ་ཤས་ཅིག་གིས་ད་རིང་མདོ་སྟོད་ཀྱི་འོས་བླུག་སྟངས་དེ་ལ་བལྟས་པ་ཡིན་ན་མདོ་སྟོད་ཀྱིས་ང་ཚོ་སྤྱི་ཚོགས་ཡག་པོ་བྱེད་ས་མ་རེད་བསམ། ད་སྤྱི་ཚོགས་ལ་ཡག་པོ་བྱེད་ས་མ་རེད་ལབ་ན་དེ། འོས་དེ་ག་བ་ནས་སླེབས་ཀྱི་འདུག་ག་འདྲས་སླེབས་ཀྱི་འདུག་ག་རེ་བྱས་ནས་ཆགས་ཀྱི་འདུག་འདི་ང་ཚོ་ལྟ་དགོས་ཡ་གལ་ཆེན་པོ་ཆགས་ཡོད། འདི་ག་འདྲས་སླེབས་ཀྱི་ཡོད་ལབ་ན། དེ་ད་རིང་འོས་བསྡུ་གི་སྐབས་ཀྱི་འགན་འདྲ་བོ་ཅིག་ཡིན་པ་ཡིན་ན་དབུས་འོས་བསྡུ་འགན་འཛིན་ལ་ཡོད་རེད་གཅིག་ཁོས་གིས་བྱེད་དགོས་ཀྱི་ཡོད་རེད་བ། གཉིས་པ་དེ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རྫོགས་འདུག་དང་རྫོགས་མི་འདུག་མཐོང་གི་འདུག་ཨ། ང་ཨ་རི་ནས་ལངས་ཀྱི་འདུག་ལབ་དུས་སྒང་ལ་ཁ་ཤས་ཀྱིས་ང་ལངས་སོང་ན་ག་ལབ་དགོས་རེད། བོད་པའི་གི་ཞབས་འདྲེན་རེད་ལབ་འགྲོ། ཨ་ནི་ཨ་རི་ནང་ལོགས་ལ་བོད་པ་ཁམས་པ་རྫོགས་རེད། བོད་པ་རྫོགས་རེད་པས། མི་རྫོགས་རེད་པས་ལབ་འགྲོ། ང་ཚོ་ཨ་རི་ནང་ལོགས་ལ་ལངས་ཡ་ལ་བོད་པ་རྫོགས་ཡ་ཕར་ཞོག་ད་རོ། ང་རང་ཚོ་མདོ་སྟོད་ནང་ལོགས་ལ་ལྟ་ད། ཨ་ལས་དང་པོ་དེ་ག་གི་འཇོན་པོ་ཡོད་ན་མདོ་སྟོད་ནང་ལོགས་ལངས་ཐུབ་མཁན་འདུག་གས། མདོ་སྟོད་ནང་ལོགས་ལ་རྐུབ་བཀྱག་གཉིས་གསུམ་མི་ཕྱི་ལོགས་ཀྱིས་བཀག་བཞག་འདུག་ཨ། གཅིག་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དུང་ལངས་པ་འདི་ནང་ལོགས་ལ་ཆག་རྡུང་ཉག་རྡུང་ལ་བླུགས་པ་མ་ཟད། ད་སུ་བླུགས་ཡོད་ལབ་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་གོ་ཡ་མེད་རྒྱུ་ཚོར་ཡ་མེད་རྒྱུ་འདི་འདྲས་ཅིག་ལ་བླངས་བཞག་ཡོད་རེད། ང་ཚོ་མདོ་སྟོད་ཀྱི་འོས་འདི། ད་དེ་ང་ཚོ་མདོ་སྟོད་ཚང་མ་གི་རེད་པས་ལབ་ན་མ་རེད། ཁ་ཤས་ལབ་ཀྱི་འདུག་ཨ། མདོ་སྟོད་དེ་ཚོ་གི་འོས་བླུག་གི་ཡོད་མ་རེད། ཁ་ས་དེབ་སྐྱེལ་རྒྱང་གི་ཡོད་མ་རེད། རྒྱང་གི་མ་རེད། ངས་ད་ག་རང་བཤད་ཀྱི་ཡོད་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་བདེན་ཡོང་གི་ཡོད་མ་རེད། དྲང་བདེན་ཡོང་གི་ཡོད་པ་ཡིན་ནའང་། ང་རང་ཚོ་བོད་པ་ཡིན་ཚད་ཀྱི་ཚང་མས་ཀྱི་ད་རིང་གི་ཉིན་མོ་ལ་བདག་པོ་རྒྱག་གི་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་བཞག་རྒྱུ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཡང་། ད་རིང་གི་ཉིན་མོ་ལ་ལྕགས་ཁྲ་ལག་དེ་སྡུག་གི་ཡོད་མ་རེད། ཇུས་གཏོགས་བྱེད་ཀྱི་ཡོད་མ་རེད། ཡ་ཡ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ག་ཅི་ལབ་ན་དྲང་བདེན་ཟེར་མཁན་དེ་མི་འདུག་ཨ་བསམ་ནས་ཁོ་ཚོ་དགའ་གི་ཡོད་མ་རེད། ཨ་ནི། ཡོང་གི་ཡོད་མ་རེད། ད་ད་རིང་མདོ་སྟོད་ཀྱི་འོས་ནང་ལོགས་ལ་འོས་སུ་སུ་གི་འཕེན་རོགས། འདི་ཚོ་གང་ག་འཕེན་མཁན་ཚོ་སུ་རེད་ལབ་ན། ཨ་ནི་ཆག་དུང་ཉག་དུང་བོད་ནས་སླེབས་ཀྱོག་གསར་འབྱོར་ཁམས་པ་རོབ་འབྱོར་འདི་ཚོ་ཡོད་འདི་ཚོ་གི་ལས་ཀ་རེད། མགོ་སོ་སོས་ཚུགས་ཀྱི་ཡོད་མ་རེད། ཨ་ནི་ཅིག་ཕྱོགས་རིས་དང་དཔུང་རིས་བྱས་ནས་ཨ་ནི་འོས་ཐོབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་འདྲའི་རྐྱང་རྐྱང་བྱེད་ཡོང་དུས་སྒང་ལ་ཨ་ནི་ཕན་གྱི་རེད་པས་ལབ་ན་ཕན་གྱི་མ་རེད། ད་ཁྱོད་རང་ཚོ་འཁྲུག་པ་རྒྱག་ཡ་དགའ་བོ་འདུག་ཁ་རྩོད་རྒྱག་ཡ་དགའ་བོ་འདུག་ཁོ་ལས་ང་འཇོན་པ་དང་ང་རྫིག་ག་ལབ་ནས་ཨ་ནི་ཕར་འཐེན་ཚུར་འཐེན་བྱེད་ཡ་དགའ་བོ་འདུག་དེ་འདྲ་རང་བྱས་ནས་མི་ཚེ་སྐྱེལ་གྱི་ཡིན་ལབ་ན་ཨ་ཉ་ལ་ལབ་ན་དེ་རེད། ཨ་ནི་དེ་ག་རང་ནང་ལ་ཁྱེད་རང་ཚུད་ཨ་ལབ་ཡ་དེ་ད་ག་རང་རེད། དེ་བྱས་ནས་མདོ་སྟོད་སྤུ་གུ་དེ་ཚོ་གྲུང་ང་དང་ཡག་ག་དང་དེ་ཚོ་ཡོད་པ་ཡིན་ན་དེ་ཚོ་གི་དེ་ནང་འཛུལ་ཞུགས་ཁོ་རང་བྱེད་ཀྱི་ཡོད་མ་རེད། བྱེད་མི་དགོས་ཡ་གི་རྒྱུ་མཚན་ཁྱོད་རང་ཚོ་གི་སྤྲད་ཀྱི་ཡོད་རེད། ད་འོས་བསྡུ་ཟེར་མཁན་དེ་ཨ་ནི། དེབ་སྐྱེལ་བྱེད་ཡ་དང་ཨ་ནི་འོས་བླུག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ལབ། གལ་ཆེན་པོ་ག་དུས་རེད་ལབ་པ་ཡིན་ན་དེ་ལ་ཁོ་རང་ཚོ་གི་དཔའ་བའི་གི་མཚམས་གཅོད་བྱེད་དགོས་ཡ་ཅིག་ཡོད་རེད། Rules and Regulation བྱེད་ཀྱི་ཡོད་རེད། དེ་དུས་སྒང་ལ་མཚམས་གཅོད་ཨ་ལབ་ན་གཅོད་དགོས་ཀྱི་ཡོད་རེད། དེ་དུས་བར་དུ་བླུག་ཚར་བ་བྱེད་ཨ་ལབ་ན་བྱེད་དགོས་ཀྱི་ཡོད་རེད། དེ་དུས་བར་དུ་ལྕགས་ཁྲ་ལག་དེ་བསྡུས་ཚར་ཨ་ལབ་ན་ཚར་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོས་བླུག་གི་བླུག་གི་ལབ་ཡ་དེབ་སྐྱེལ་བྱས་ན་འགྲིག་གི་ཡོད་པ། ད་དུང་ཡིན་ནའི་དེབ་སྐྱེལ་བྱས་ཨ་ལབ་པ་ཡིན་ན་དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་། Infiltration ལབ་ཀྱི་འདུག་ཨ། Infiltration ལབ་དེ་འདུག་ཆགས་ཀྱི་ཡོད་རེད། Infiltration ལབ་ན་ཕྱི་ལོགས་ནས་ཨ་ནི་བརྫངས་ཡོང་གི་ཡོད་རེད། ཧ་གོ་སོང་ཨ། ཕྱི་ལོགས་ནས་མེད་པ་དེ་ཚོ་བརྫངས་ཡོང་གི་ཡོད་རེད། ད་དུང་ཡིན་ནའི་last chance ཅིག་ད་འདི་ག་རེ་རེད། Gambling རེད་པས། ཨ་ནི་ག་རེ་ཅིག་stock market འདྲ་བོ་རེད་པས། ག་རེ་རེད་པས། Stock market མ་རེད་བ། ང་རང་ཚོ་གི་བོད་ཀྱི་འཐབ་རྩོད་ལབ་ཡ་དེ་stock market མ་རེད་བ། དེ་འདྲས་ཐ་མ་ཐ་ཤུ་ལབ་ཡ་འཚང་ཁ་བརྒྱབ་ནས་འོས་བླུག་དགོས་ཡ་དེ་འདྲས། དེ་འདྲས་ཀྱི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་དེ་འདྲས་སྒང་ལ་ང་རང་ཚོ་བོད་མི་མང་དེ་ཚོ་used to ཆགས་ནས། Used to ཆགས་ནས་ཨ་ནི། ག་ལབ་དགོས་རེད། ལྕགས་སྡོང་དང་སྦལ་སྡོང་འདྲ་བོ་ཆགས་ནས་ཨ་ནི་པད་ཀོ་རང་used to ཆགས་ནས་ཨ་ནི། དེ་འདྲས་རང་ནང་ལོགས་ལ་ལྷག་བསྡད་ཀྱི་ཡོད་རེད། དེ་ནང་ལོགས་ལ་དྲང་བདེན་ངོ་ཤེས་ཡ་དང་དངོས་ཡོད་གནས་ཚུལ་མགོ་ཚོས་ཡ་དང་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་དང་དམངས་གཙོ་གི་གོ་རྟོགས་སྤེལ་ཡ་དེ་ཡོང་རྩ་བ་ཉིད་ནས་སྲིད་ཀྱི་ཁོ་རང་མ་རེད། ཧ་གོ་སོང་ཨ། ཡོང་རྩ་བ་ཉིད་ནས་སྲིད་ཀྱི་མ་རེད། གཞན་པ་ཕར་བཞག་ད་འཇམ་དབྱངས་ནོར་བུ་ཁོ་རང་གིས་ནས་ད་རིང་འོས་བླུག་ཡིན་པས་ལབ་ནས་སྐད་ཆ་དྲིས་དང་། འཇམ་དབྱངས་ནོར་བུ་ཁོ་རང་ཁམས་པ་ཡིན་ལབ་ཀྱི་ཡོད་རེད། ཨ་རི་ལ་བསྡད་ཀྱི་ཡོད་ལབ་ཀྱི་ཡོད་རེད། འོས་བླུག་ག་སླེབས་སོང་ལབ་ནས་ངས་དྲི་བ་ཡིན། རེད་བ། གལ་སྲིད་བླུག་ག་སླེབས་ཡོད་ན་ཡང་ཧང་སང་གི་མ་རེད། ཡིན་ན་ཡང་། ངས་ད་འདོད་ཡིན་ནའི་ངས་ལབ་ཀྱི་ཡོད། ཁོ་འདྲ་བོ་དེ་འདྲ་འགའ་ཤས་ཅིག་ཡོད་རེད་དེ་བ་ལ། གབ་འདེད། ཁོ་ཚོ་གིས་ནས་ལྕགས་ཁྲ་ལག་དེ་ལ་གུས་བརྩི་ཞིག་འདུག་གས་ཡོད་མ་རེད། ཡིན་ན་ཡང་། ཕྱི་ལོགས་ལ་འགྲོ་དུས་སྒང་ལ་བོད་པའི་གི་རྣམ་པ་སྒང་ལ་ཁོ་རང་ཚོ་ཉམས་བཏང་དགོས་ཀྱི་ཡོད་རེད། བོད་པའི་གི་རྣམ་པ་སྒང་ལ་སློང་མ་སློང་དགོས་ཀྱི་ཡོད་རེད། བོད་པའི་གི་རྣམ་པ་སྒང་ལ་ཁོ་ཚོ་entitlement འདི། རྒྱལ་བ་རིན་པོ་ཆེ་གི་མི་སེར་ཡིན་ལབ་ནས་entitlement འདི་འཁྱེར་ནས་ཁོ་ཚོ་ག་བ་ག་ས་ལ་བསྡད་ནས་འགྲོ་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་པའི་ནང་ལོགས་ལ་འགན་ཅིག་བཞེས་ཀྱི་ཡོད་རེད་པས་ལབ་ན་བཞེས་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་རྙོག་དྲ་བསླང་དགོས་འདུག་དཀྲུག་ཤིང་རྒྱག་དགོས་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་བརྡབ་གསིག་ཅིག་དཀྲུག་དགོས་ཀྱི་འདུག་བསམ་ན། ཨ་ནི་སྣ་ཁུག་བཅུག་ནས་ཡོང་གི་རེད་དེ་ཚོ་དྲན་ཏེ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོར་དཀའ་ངལ་འཕྲད་ཀྱི་ཡོད་རེད། ཧ་གོ་སོང་ཨ། སོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་དམ་དྲག་བྱེད་དགོས་ཀྱི་འདུག་ན་ག་པ་ནས་བྱེད་དགོས་ཀྱི་འདུག་ང་ཚོ་བསམ་བློ་ཡག་པོ་བཏང་དང་། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། ད་མདང་དགོང་ད་རིང་ལ་འོས་འགྲོ་བསྡད་ཡོད་རེད། ད་ལྟ་སྔོན་འགྲོ་ཚར་ནས་ད་དངོས་གཞི་སླེབས་ཀྱི་ཡོད་རེད། ད་འདོད་ཡིན་ན་ཡང་ཨ་ནི། དེབ་སྐྱེལ་བྱས་ནས་འགྲིག་གི་ཡོད་ལབ་པ་ཡིན་ན། ཨ་འདི་ར་ལང་ཆ་ལང་ཆགས་སོང་ཨ། འདི་སྒྲིག་འཛུགས་ཅིག་ཆགས་མ་སོང་ཨ། འདི་དངོས་གནས་སྒྲིག་འཛུགས་བཟོ་མཁན་ནང་ལོགས་ལ་བསྡད་བསྡད་མཁན་མི་དོ་བདག་ཁོ་རང་ཚོ་ཚང་མ་སྒྲིག་འཛུགས་འདི་ངོ་ཤེས་ཀྱི་ཡོད་རེད་པས་ལབ་ནས། ད་རིང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ཅིག་རེད། རྒྱལ་བ་རིན་པོ་ཆེ་གི་བཟོས་བཞག་རྒྱུ་གི་ཨ་ནི་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཅིག་རེད་ལབ་ནས་འདི་ལ་ང་ཚོ་གི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེའི་ནང་ལོགས་ལ་ང་རང་ཚོ་ལ་རྒྱལ་ཁབ་མེད་ན་ཡང་། དཔལ་འབྱོར་མེད་ན་ཡང་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་སྒྲིག་འཛུགས་ཅིག་ཡོད་རེད། དེ་སྒྲིག་འཛུགས་དེ་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་ད། སྲུང་སྐྱོབ་མ་བྱས་པ་ཡིན་ན། སུ་ཐེབས་ཐེབས་འཛུལ་ཡོང་གི་ཡོད་རེད། ད་རིང་འཛམ་བུ་གླིང་ལ་ང་རང་ཚོ་བོད་པ་ལབ་ནས་ བོད་པའི་གི་མི་གི་ཨང་གྲངས་ལ་མི་གཞན་དང་འདྲ་མཉམ་ལ་སླེབས་ཀྱི་ཡོད་པས། སླེབས་ཀྱི་མེད་བ། དཔལ་འབྱོར་སྒང་ལ་མི་གཞན་དང་འདྲ་མཉམ་ལ་སླེབས་ཀྱི་ཡོད་པས། སླེབས་ཀྱི་མེད་བ། ང་རང་ཚོ་ལ་ངོམ་སོ་བྱེད་ཡ་ཡོད་ན་མེད་ན་གཅིག་རེད། དེ་རྒྱལ་བ་རིན་པོ་ཆེ་རེད། རེད་བ། དེ་ཡིན་པ་དེ་གི་སྒང་ནི་ད་ང་ཚོ་བོད་པ་ཟེར་མཁན་དེ་ལ་ཨ་རི་གིས་ནས་དོ་སྣང་བྱེད་དགོས་ཡ། རྒྱ་མི་གིས་ནས་དོ་སྣང་བྱེད་དགོས་ཡ་དེ་ག་པར་ཐུག་གི་ཡོད་རེད་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ཐུག་གི་ཡོད་རེད་ད། ཧ་གོ་སོང་། ད་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ལས་ལྷག་ཙམ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་བོད་མིའི་སྒྲིག་འཛུགས་དེ་ལ་ཞེ་ཐག་གུ་ཐག་ཆོད་གོ་རེད་བ། ད་དེ་ཞེ་ཐག་གུ་ཐག་ཆོད་ས་དེ། རྒྱ་མི་གི་ཞེ་ཐག་གུ་ཐག་ཆོད་ས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཅིག་ཆགས་གོ། ཡིན་ནའི་དེ་བོད་མིའི་སྒྲིག་འཛུགས་དེ་ལ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ཡོད་མཁན་མི་དེ་ཚོ་གི་སྒྲིག་འཛུགས་དེ་བདག་པོ་རྒྱག་མ་ཤེས་དུས་སྒང་ལ་ཉེན་ཁ་ག་ཚོད་མེད་འགྲོ། ཧ་གོ་སོང་། དང་པོ་ད་རིང་ཨ་རིའི་ནང་ལོགས་ལ། ཕྱི་ནས་མི་སླེབས་ཀྱི་འདུག་ལབ་ནས་ད་ཨའི་སི་བཏང་ནས་མི་གང་ག་མར་དེད་ཀྱི་འདུག་ཨ། དེ་དགོས་ཀྱི་རྒྱུ་མཚན་དེ་ག་པར་སླེབས་ཀྱི་ཡོད་རེད་ལབ་ན། ད་ལྟ་ཨ་རིའི་སྲིད་འཛིན་གསར་པ་སླེབས་ནས་ཁོ་རང་གི་དཔྱད་ཞིབ་དང་ཉམས་ཞིབ་བྱས་ནས་གོ་རྟོགས་འཕྲོད་ནས་ག་རེ་ཧ་གོ་གི་ཡོད་རེད་ལབ་ན། ཕྱི་ལོགས་ཀྱི་མི་དེ་ཚོ་འཛུལ་ཡོང་གི་འདུག་ཨ་ནི་འོས་བླུག་ཡོང་གི་འདུག་ད་ལྟ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ཆགས་ཀྱི་འདུག་བ། གཅིག་པ་གཅིག་རྐྱང་རེད་ད། གཅིག་པ་གཅིག་རྐྱང་། དེ་འདྲས་བྱས་ཡོང་དུས་སྒང་ལ་ད་དེ་ཚོ་དྲན་དེ་ཨ་ནི་མ་ག་ལབ་དགོས་རེད། དང་ཤོས་ཁོ་ལ་ནག་ཉེས་བྱེད་མཁན། མི་བསད་མཁན། བཅོམ་མཁན། ངན་པ་བྱེད་མཁན་དེ་ཚོ་མར་ཕུད་ཀྱི་ཡིན། ག་ལེ་ག་ལེ་ཁྱོ་ག་རྫུན་མ། སྐྱེ་དམན་རྫུན་མ། སྤུ་གུ་རྫུན་མ་དེ་ཚོ་སྒང་སླེབས་ཀྱི་ཡིན། ག་ལེ་ག་ལེ་ཨ་ནི་སྤྱི་ཚོགས་ནང་ལོགས་ང་རང་ཚོ་གི་དེ་ཨ་རི་གི་ནང་ལོགས་ལ་ཨ་ནི་མ་བི་འཁྲབ་བསྡད་མཁན། རྫུན་མ་བཤད་མཁན། དཔལ་འབྱོར་སྒང་ལ་མ་བི་བཤད་མཁན་དེ་ཚོ་སྒང་ལ་ཨ་ནི་བབས་ཀྱི་ཡིན་ལབ་ནི། ཨ་རི་གི་ལབ་གོ། ཨ་རི་གི་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་ཆབ་སྲིད་ཀྱི་མི་སྣ་གཅིག་པོ་མིན་པ་མི་སྒེར་འོག་ལ་མི་དཀྱུས་མ་དེ་ཚོ་ནང་ལོགས་ལ་འདི་སྒང་ལ་སྐད་ཆ་གླེང་མོལ་མང་པོ་ཆགས་ཀྱི་ཡོད། ག་ལབ་ན་ཨ་རི་དེ་འདྲའི་དཀའ་ལས་ཁག་པོ་ལ་ཆགས་ཚར་བ་རེད། ད་རིང་གི་ཉིན་མོ་ལ། ད་ང་ཚོ་འཛམ་བུ་གླིང་གི་ཁ་ནས་ཡོང་གི་ཡིན་ལབ་ས་དེ་ཨ་རི་ཆགས་ཀྱི་ཡོད་རེད། ད་ཨ་རི་ལ་འགྲོ་ཡ་ལབ་ན་ཧ་ལམ་མ་སོང་ན་ཞིང་ཁམས་ལ་འགྲོ་གི་ཡོད་པའི་ནང་བཞིན་བྱས་ནས་ཚང་མ་ཨ་རི་ལ་ཡོང་ཡ་ལ་རྔམ་གྱི་ཡོད་རེད། ད་ཨ་རི་ནང་ལོགས་ཀྱི་དཀའ་ངལ་འདི་ང་ཚོ་ཨ་རི་ནང་ལོགས་ཀྱི་བསྡད་མཁན་གྱིས་ཧ་གོ་གི་རེད་བ། དཀའ་ངལ་ག་ཚོད་ཤུགས་ཆེན་པོ་ཆགས་འདུག་ལབ་ནི། དེ་ཕྱི་ལོགས་ནས་ཡིན་རྒྱུ་ད་ཨ་རི་བཟོ་མཁན་ཁོ་རང་སུ་རེད་ལབ་ན་ཨི་མི་གྷི་རེ་ཤན་རྐྱང་རྐྱང་གིས་བཟོས་ཀྱོག་རེད། ཡིན་ན་ཡང་ཨི་མི་གྷི་རེ་ཤན་གྱིས་བཟོས་ཀྱོག་རེད་ལབ་ནས་ཐོ་ཨི་མི་གྷི་རེ་ཤན་ཐེབས་ཐེ་ལ་སྐད་བཏང་པ་ཡིན་ན། ད་རིང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ར་ལངས་བྱ་ལངས་ཨ་ནི་གྲི་འཁྱེར་ནས་མི་བསད་ཀྱི་ཡིན་ལབ་ཡ་དང་མི་གཏུབ་ཀྱི་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁྱོད་རང་གིས་བསད་ངས་གིས་བསད་དགོས་ལབ་ཡ་འགྲོ་སྐད་ཆ་བཤད་འགྲོ་བསྡད་ཀྱི་འདུག་ཨ། ཨོ་དེ་འདྲའི་འདྲ་བོ་དེ་ཨ་རིའི་ནང་ལོགས་ལ་ཆགས་ཀྱི་ཡོད་ཡིན་ཙང་ཨ་ནི་ཨ་རིའི་ནང་ལོགས་ལ་དཀའ་ངལ་འཕྲད་ནི་ད་དེའི་སྒང་ལ་ཞིབ་འཇུག་བྱེད་ནི་སླེབས་ཀྱི་ཡོད། ངས་ཁྱེད་རང་ཚོ་ལ་འདི་སྐད་ཆ་འདི་ཁ་སང་སྔས་མ་ནས་བཤད། ངས་འདི་ཧོ་ཕློ་དང་ཨིན་ཊར་བིའུ་འགྲོ་བའི་སྐབས་ལ་འོས་བསྡུ་གི་སྒང་ལ་ཨིན་ཊར་བིའུ་འགྲོ་བའི་སྐབས་ལ་ཁྱེད་རང་ཚོ་གིས་གཟིགས་དང་མི་མང་། ཁོས་གི་ང་ལ་དེ་ཨ་རིའི་ནང་ལོགས་ལ་ལོ་བི་བྱེད་དུས་སྐབས་ལ་ཨ་ནི་ཁྱེད་རང་ཡོང་གི་མི་འདུག་ཨ་ལབ་ནས་སྐད་ཆ་ཅིག་བཤད་སོང་ཨ། དེ་དུས་སྒང་ལ་ངས་གི་ཁོ་ལ་ལན་འདེབས་དེ་ངས་གི་ཌའི་རེག་མ་བརྒྱབ་ནས་ངས་ཨིན་ཌའི་རེག་ལི་ཅིག་བརྒྱབ་ཡིན། ད་རིང་གི་ཉིན་མོ་ལ་ད་ག་རང་ཊོ་པིག་སྒང་ལ། ཨ་རིའི་ནང་ལོགས་ལ་མི་མང་དེ་ཚོ་གི་སྐད་ཆ་བཤད་གོ་ར་ད། མི་མང་དེ་ཚོ་ག་རེ་ལབ་གོ་ར་ལབ་ན། ད་ཕྱི་ལོགས་ཀྱི་མི་ང་ཚོ་ཨ་རིའི་ནང་ལོགས་ལ་ཡོང་ནི་ཁོ་རང་ཚོ་གི་སོ་སོ་དངོས་གནས་བྱས་ན་ཨ་རིའི་ནང་ལོགས་ལ་ཡོང་ཚར་བའི་རྗེས་ལ་USAལབ་དུས་you start ག་རེ་ཟ། You start again ལབ་གོ་ར་ལབ་ཡ་བྱས་ཨ། ཁྱེད་རང་ཡང་བསྐྱར་བསྐྱར་མ་འགོ་ཚུགས་དགོས་རེད་ལབ་ཡ་བྱས་ཨ། ད་བསྐྱར་མ་འགོ་ཚུགས་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། ང་ཚོ་ཨ་མེ་རི་ཀ་ནང་ལོགས་སླེབས་ཚར་བའི་རྗེས་ལ་ཨ་མེ་རི་ཀ་གི་ལག་ཁྱེར་འཁྱེར་ཚར་བའི་རྗེས་ལ་མི་སེར་འཁྱེར་ཚར་བའི་རྗེས་ལ་ང་ཚོ་ཨ་མེ་རི་ཀ་གི་མི་སེར་ཆགས་ཀྱི་ཡོད་རེད་ད། We are first obliged to America. ག་ཅི་ལབ་ན་we have taken oath. ང་ཚོ་གི་Pledge of Allegiance དེ་ང་ཚོ་གི་འདི་བྱས་ཡོད་རེད་བ། པླེཇ་ལེན་ཡོད་རེད་བ། ང་ཚོ་གི་ལབ་ཡོད་རེད་བ། ང་ཚོ་ཨ་མེ་རི་ཀ་ལ་དང་པོ་དྲང་པོ་བྱེད་ཀྱི་ཡིན། ང་ཚོ་དང་པོ་ཤོས་དེ་ཨ་མེ་རི་ཀ་བརྩི་གི་ཡིན་ལབ་ཚར་བ། གཅིག་པ་གཅིག་རྐྱང་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད་བ། ང་ཚོ་བོད་པ་དེ་ཚོ་གང་ག་ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་བ་ཡིན་ན་ང་ཚོ་བོད་པའི་གི་འཐབ་རྩོད་འདི་དཀའ་ལས་ཁག་པོ་ཆགས་ཀྱི་རེད་ད་ལབ་ནི་དེ་ཟམ་གདོང་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཡོད་རེད་བ། དངོས་གནས་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་མི་གཅིག་གིས་དེ་འདྲས་ད་མ་འོངས་ལུང་བསྟན་རྒྱག་རྒྱུ་ནང་བཞིན་བྱས་ནས་གསུང་གི་འདུག་བ། ད་གོ་རྟོགས་མེད་མཁན་དེ་ཚོ་སོ་སོ་རང་ལངས་ཆ་ལངས་ཡོང་བ་མ་ཟད། དེ་ལ་ཡོང་ཚར་ནས་ད་དུང་དེ་ལ་སླེབས་ནས་ད་དུང་ཧ་ལམ་མ་སོང་ན་བོད་པ་ཡིན་ཚད་ལ་ཨ་ནི་ག་ལབ་དགོས་རེད། ཨེན་ཊའི་ཊལ་མེན་ཊི་ཅིག་ཡོད་མདོག་མདོག་བྱས་ནས་ཨ་ནི་བད་ཁོ་རང་ང་སྡེ་བ་ནས་ཨ་རི་གི་སྲིད་འཛིན་དེ་ཚོ་འཁྱེར་ནས་རྒྱལ་བ་རིན་པོ་ཆེ་བཅར་ག་འགྲོ་གི་ཡིན་ཨ་ནི་ལབ་དུས་སྒང་ལ་དེ་ལབ་དུས་སྒང་ལ་ཁྱོད་རང་གི་སོ་སོ་དེ་ལ་ཨ་རི་ལ་ཡོང་དུས་སྒང་ལ་གནས་ག་བཅར་ག་གནས་ས་སླེབས་རེད། དེ་སླེབས་ནས་སྙིང་རྗེ་གི་ཡུལ་ལ་ཁྱེད་རང་ལ་སྙིང་རྗེ་བྱས་ནས་བཞག་དུས་སྒང་ལ་ཁྱེད་རང་གི་མི་ཕར་ཕྱོགས་དེ་ཚུར་འཐེན་གྱི་ཡོད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱེད་དུས་སྒང་ལ་དེ་ཆབ་སྲིད་ལ་ཕོག་གི་ཡོད་རེད། གཅིག་པ་གཅིག་རྐྱང་ན་ནིང་2025། ཀྱི་ཝིན་ཊར་སྐབས་དེ་བ་རེད། གངས་བབས་ནས་དེ་འདྲའི་རང་སྐབས་དེ་བ་ལ་ངེད་ཀྱི་མ་གིར་ཕྱི་ལོགས་ལ་འགྲོ་ནས་གངས་ནང་ལོགས་ནས་ཞྭ་མོ་ཧུ་ཌི་གྱོན་ནས་ངེད་ཀྱི་སྐད་ཆ་བཤད་བསྡད་རྒྱུ་དེ་སྒང་ལ་ངས་བཤད་པ་དེ་ནང་ལོགས་ལ་སྐྱེ་དམན་འགའ་ཤས་ཡུགས་ས་མ་འགའ་ཤས་ཅིག་གིས་ཨ་ནི་འདྲ་མ་འདྲ་ཅིག་བཤད་ནས་མོས་ཨ་ཅག་བསྟན་འཛིན་རྒྱ་མཚོ་ལ་ཨེ་འདྲ་ལབ་སོང་ལབ་དེ། ངས་ཨ་ཅག་བསྟན་འཛིན་རྒྱ་མཚོ་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། ཨ་ཅག་བསྟན་འཛིན་རྒྱ་མཚོ་ད་ག་རེ་Campaign of Tibet གི་ཡོད་ན་མེད་ན་རེད་འདུག་བ། དེའི་ནང་ལོགས་ནས་རི་ཅར་གེར་དང་ཁོ་རང་ཚོ་དང་སུ་དང་སུ་གིས་ག་རེ་ཅིག་ཨ་མེ་རི་ཀ་གི་ཆབ་སྲིད་སྒང་ལ་བཤད་ནས་ང་རང་ཚོ་གི་བོད་པའི་གི་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་གི་འདུག་ན། དེ་ཨ་མེ་རི་ཀ་གི་ཆབ་སྲིད་སྒང་ལ་ང་ཚོ་བོད་པའི་དེ་ཚོ་ལ་སོ་སོ་གི་ཆབ་སྲིད་ཨབ་སུ་འདུག་གི་ཡོད་མ་རེད། ཨ་མེ་རི་ཀ་ཆབ་སྲིད་ག་བ་ཨབ་སུ་འདུག་ད་དེ་ཕྱི་ལོགས་གི་ཨ་ནི་ཚོགས་པ་ཁག་གི་མི་སྣ་གི་བཤད་ཀྱོག་རེད་ལབ་ནས་ང་ཚོ་གི་བོད་པའི་གི་དེ་གི་བར་ལ་འགྲོ་ནས་ཨ་ནི་བད་ཁོ་རང་ང་ཚོ་ཨ་ད་གི་ཨ་མེ་རི་ཀ་གི་ཆབ་སྲིད་དེ་སྒང་ལ་ཇུས་གཏོགས་བྱས་ནས་ཨ་ནི་སྲིད་འཛིན་ལ་དགག་པ་རྒྱབ་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་རྐང་པ་དེ་ལ་སྟ་རེ་རྒྱག་གི་འདུག་ལབ་ཡ་དེ་རྒྱུ་མཚན་འོ་དེ་རེད། ང་ཚོ་དེ་ལ་ནོར་གྱི་ཡོད་རེད། ད་ག་རང་དང་པོ་ད་རེས་ཨ་རི་གི་མི་སྣ་ཚོ་གི་ད་ག་རང་ཤེས་འགྲོ་གི་ཡོད་རེད། སྟབས་ཡག་ཨ་ནི་ང་ཚོ་མི་སྤ་ར་སྒང་གི་མི་རེད་བ། དེ་ཕྱིན་ང་ཚོ་གི་སྒང་ལ་བཤད་ཀྱི་ཡོད་མ་རེད་མ་གཏོགས་གཞན་ཁོ་རང་ཚོ་གི་བཤད་བསྡད་ཡ་དེ་ཨ་ད་མེག་སི་ཀན་གི་སྒང་ལ་བཤད་ཀྱི་འདུག་ཨ་ད་སོ་མ་ལི་སྒང་ལ་བཤད་ཀྱི་འདུག་ད་ག་ནང་བཞིན་རྒྱ་མིའི་སྒང་ལ་བཤད་ཀྱི་འདུག་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་གྲས་ལ་ང་ཚོ་གི་སྙིང་རྗེ་བྱས་ནས་ཨ་རི་ལ་སྐད་བཏང་ནས་བཞག་པ་རེད། ཨ་རི་ལ་ད་ཨི་མི་གྷི་རེ་ཤན་སྒང་ལ་སྙིང་རྗེ་ལབ་ནས་བཞག་པ་རེད་དེ། དེ་ཚོ་སྙིང་རྗེ་བད་ཁོ་ར་བེད་སྤྱོད་ལོག་པ་བཏང་ནས་ཨ་ནི་ང་རང་ཚོ་ལ་ང་རང་ཚོ་གི་ཆབ་སྲིད་སྒང་ལ་འགོག་རྐྱེན་བྱེད་ཀྱི་འདུག་དེ་ག་གཅིག་པུ་ཚིག་མ་རེད། མེག་སི་ཀན་གྱི་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་གི་ཕ་གིའི་གི་ཨ་ནི་དཔོན་པོ་དང་བློན་པོ་དང་དེ་ཚོ་གང་ག་བསྡད་ས་དེ་དེ་བ་ལ་ག་རེ་ཟ་ཨེ་རི་ཛོ་ན་དང་ཧྥི་ནིག་སི་དང་དེ་བ་དེ་བ་ལ་བསྡད་ནས་ཨ་ནི་ཁོ་རང་ཚོ་གི་དེའི་གཡས་གཡོན་ནས་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་བྱས་ནས་ཨ་ནི་ཁོ་རང་ཚོ་གི་བར་ལ་ཡོད་བཞག་རྒྱུ་གི་མི་གི་ཨང་གྲངས་དེ་གང་ག་ཨ་ནི་ང་རང་ཚོ་གི་ཨ་རི་གི་ནང་ལོགས་ལ་ཨ་ནི་འོས་ཕར་འཕེན་ཚུར་འཕེན་བྱེད་ཡ་གི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་དེ་ང་ཚོ་ཨ་རི་ལ་གནོད་ཀྱི་འདུག་མ་གཏོགས་ཕན་གྱི་མི་འདུག་ཟ་ཡ་བཏུང་ཡ་ཁོ་ཚོ་དེ་ང་ཚོ་ཨ་རི་ནང་ལོགས་ལ་ཟ། ཨ་ནི་འཕེན་ཡ་ཁོ་རང་ཚོ་གི་མེག་སི་ཀན་ལུང་པ་ལ་བྱེད། ག་རེ་ཟ་ཁོ་རང་ཚོ་གི་ཕ་གིའི་གི་མི་གི་ཨང་གྲངས་དེ་ཚོ་དེ་བ་ལ་ཡོད་རྒྱུ་དེ་ཨ་ནི་ང་རང་ཚོ་གི་ཆབ་སྲིད་ལ་བེད་སྤྱོད་ལོག་པ་བཏང་ནས་ཨ་ནི་དེ་འདྲས་བྱེད་ཡོང་གི་འདུག་ལབ་ནས་སྐད་ཆ་ད་ག་རང་བཤད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲས་ལབ་ན་གཞུང་འབྲེལ་མེད་པའི་ཚོགས་པ། SFT དང་TYC དང་དེ་ཚོ་མི་འདས་ཞུ་གི་ཡིན་བསམ་གྱི་འདུག་ཨ། ཁོ་རང་ཚོ་དེ་ག་བ་ག་ས་ལ་སྡིངས་ཆ་ལ་བབས་ནས་དེ་ག་དུས་བབས་པ་རེད་ལབ་པ་ཡིན་ན། དེ་དམངས་གཙོ་ལ་ནས་དམངས་གཙོ་ཁ་ལ་འཁྱེར་ནས་དམངས་གཙོ་གོམ་ཕྱོགས་སློག་ནས་དམངས་གཙོ་ལ་རྡོག་རྫིས་རྒྱག་འགྲོ་གི་འདུག་ཨ། དེ་དུས་སྒང་ལ་ཁྱེད་རང་ཚོ་བྱས་པ་རེད། ག་ལབ་ན་ཁོ་རང་ཚོ་ང་ཚོ་གི་སྤྱི་ཚོགས་ཨ་མེ་རི་ཀ་དེ་དམངས་གཙོ་ལབ་ཀྱི་ལབ་ཀྱི་དམངས་གཙོ་གི་རང་གཏོར་སོང་ཨ། ཨ་མེ་རི་ཀ་དམངས་གཙོ་གི་གཏོར་བ་རེད་ད། གཅིག་པ་གཅིག་རྐྱང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དེ་ཨ་མེ་རི་ཀ་ལ་སླེབས་ཚར་ཡིན། ད་ང་ཞེ་པོ་དགའ་ཆེན་ཅིག་བྱེད་ཐུབ་ཀྱི་ཡོད་མདོག་མདོག་བྱས་ནས་དམངས་གཙོ་ལབ་ནས་ཨ་ནི་དམངས་གཙོ་གོམ་ཕྱོགས་ཀྱི་བློ་གང་བྱུང་མང་བྱུང་བྱས་ཡོད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ག་ཚོད་ཞུས་སོང་། ངས་ཐེངས་ག་ཚོད་ལབ་སོང་། དམངས་གཙོ་ཁ་ལ་འཁྱེར་ནས་ཨ་ནི་གོམ་ཕྱོགས་རྒྱག་ནས་འགྲོ་གི་འདུག་ལབ་ནས་ད་ག་རང་ཆགས་པ་རེད། ད་དེ་འདྲའི་འདྲ་བོ་བྱས་ཡོང་དུས་སྒང་ལ། ད་དུང་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ཚུགས་ཀྱི་མི་འདུག་ལབ་པ་ཡིན་ན། ང་ཚོ་ཧར་ཤོས་ནི་རེད་འདུག་ར། མཐོང་བདེ་བོ་དཔེ་ཆགས་ཀྱི་རེད་ད་ལབ་ནས། ཨ་ནི་དེ་འདྲས་ཡོད་དུས་སྒང་ལ། ད་ང་ཚོ་ཨ་མེ་རི་ཀ་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དེ་ག་ལབ་དགོས་རེད། ང་ཚོ་བོད་པའི་གི་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་གིས་ཨ་ནི་མི་ཕྱི་རྒྱལ་ལ་བརྫང་ཡག་འདྲ་བོ་དང་། ཕ་གིར་ད་ལྟ་གཏོར་མ་གི་ལའིབ་ནས་མང་པོ་ལབ་སོང་ཨ། ཁྱོད་རང་ཚོ་གི་དཔྱ་ཁྲལ་ལག་དེབ་དེ་ཚོ་དང་དེབ་ལྗང་ཁུ་དེ་ཚོ་དང་RC དང་ནམ་བར་ང་ལ་འཁྱེར་ཤོག་ལབ་ཀྱི་འདུག་ཨ། དེ་འདྲས་སྤྲད་ཆོག་གི་ཡོད་མ་རེད། དེ་འདྲས་ཨོ་པན་ལི་ལབ་ཆོག་གི་ཡོད་མ་རེད། དེ་ཚོ་མི་ལྐུགས་པ་ཚོ་རེད། ཧ་གོ་སོང་། ང་ཨ་རི་སླེབས་སོང་། ང་ཡོ་རོབ་ལ་སླེབས་སོང་། ང་ཁེ་ན་ཌ་སླེབས་སོང་ལབ་ནས་ག་ཆེན་ཅིག་སླེབས་སོང་དྲན་གོ། དེ་འདྲས་ཨོན་ལའིན་ལ་འགྲོ་ནས་དེ་འདྲས་བཤད་ཆོག་གི་ཡོད་མ་རེད། མི་ལྐུགས་པ་ལབ་ན་གཏོར་མ་ལབ་མཁན་དེ་རེད་མི། ཧ་གོ་སོང་། འོ་དེ་འདྲས་ཡིན་དུས་སྒང་ལ་ཁོས་ཀྱི་དེ་འདྲས་བཤད་ཡོང་དུས་སྒང་ལ་མི་གི་རྒྱ་གར་དེ་བ་ལ་ཡོད་མཁན་དེ་ཚོ་སུ་ཡིན་ནའི་དངངས་སྐྲག་གི། ཨ་ནི་ང་ཚོ་སླེབས་རོགས་བྱེད་ན་བསམ་ནས་ཨ་ནི་དེ་འདྲས་ཀྱི་སྒང་ནས་རྒྱབ་ཏུ་དཔུང་ལངས་ནས་ད་ཨོན་ལའིན་སྒང་ནས་ཨ་ནི་མི་དཔུང་གི་ཨང་གྲངས་བཏོན་ནས་ཁོ་ཚོ་གི་ལའིཀ་སབ་སི་ཀ་རའིབ་ཤེར་དེ་འདྲས་བྱས་ནས་ཨ་ནི་དེ་འདྲས་བྱེད་ཡོང་གི་འདུག་བ། དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་མང་པོ་སུ་གང་ཅིག་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་གནད་འགག་ཅིག་ལ་ཐུག་ཡོད་མ་རེད། ང་ཚོ་སྤ་ར་སྒང་གི་མི་རེད་བ། དེ་ཕྱིན་ཁེ་ཡ་གོ་ད་ག་ལབ་དགོས་རེད། དེ་ལ་ཞེ་དྲག་དེ་ཨེ་ཕེག་ཆགས་ཀྱི་ཡོད་མ་རེད། ད་གནད་འགག་ཆེན་པོ་འདྲ་བོ་ཨ་མེ་རི་ཀ་འདྲ་བོ་ཅིག་ལ་སླེབས་དུས་སྒང་ལ་ཨ་ནི་གཞི་ནས་ཨ་མེ་རི་ཀ་འགུལ་སྐྱོད་རྒྱག་དུས་སྒང་ལ་འཛམ་བུ་གླིང་འགུལ་སྐྱོད་མ་ཐེབས་རང་ཐེབས་ཆགས་ཀྱི་ཡོད་རེད། འདི་བྱས་ནས་འཛམ་བུ་གླིང་གི་world order ལབ་ན་རེད། ཧ་གོ་སོང་ཨ། ཆབ་སྲིད་ཀྱི་འགྲོ་སྟངས་གནས་ལུགས་ལབ་ན་རེད། གང་ག་བརྗེ་པོ་ཐེབས་ཡོང་གི་ཡོད་རེད། ཐེབས་ཡོང་དུས་སྒང་ལ་ཁོ་རང་ཚོ་ཡིན་ནའི་གོ་བརྡ་བྱེད་ཀྱི་ཡོད་རེད། དེའི་ཤོ་པ་ར་ལ་དེའི་ནང་ལོགས་ལ་ང་ཚོ་ཚུད་པ་ཡིན་ན་དཀའ་ངལ་ག་ཚོད་འཕྲད་ཀྱི་མ་རེད་པས་ལབ་ནས། ད་ང་རང་ཚོ་དེ་ག་པར་འགྲོ་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མི་སེར་རེད་ལབ་ནས་མི་ཡག་པོ་ཡོད་ཤག་ཤག་བྱས་ནས་ང་ཚོ་ལ་བདག་པོ་རྒྱག་གི་ཡོད་རེད་དེ། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ ང་རང་ཚོ་གི་ནང་ཁོག་ནང་ལོགས་ནས་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ནས་ལས་ཀ་དེ་འདྲ་འདྲ་བོ་ཅིག་ལས་ནས་སྐྱུག་བྲོ་བོ་བྱེད་ཀྱི་འདུག་འདི་ལ་སྟངས་འཛིན་བྱེད་མཁན་དེ་ཡི་གེ་བོད་མི་སྒྲིག་འཛུགས་ནས་བྱེད་ཕོད་ཀྱི་མི་འདུག་ག་ལབ་ན་ཇུ་རི་སི་ཌིག་ཤན་ལ་བབ་ཀྱི་མི་འདུག་ཅིག་བཤད་ན་བཤད་སོང་ལབ་ཀྱི་རེད། ས་འོག་གི་ད་ལྟ་ལབ་ཀྱི་རེད། ག་རེ་སྐུ་དྲག་གི་རིང་ལུགས་ལབ་ཀྱི་རེད་ལབ་ནས་ཨ་ནི་བསྡད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བྱས་པ་ཡིན་ན་དེ་འགྲིག་གི་རེད་ལབ་ན་འགྲིག་གི་ཡོད་མ་རེད་ད། ཧ་གོ་སོང་ཨ། ཡ་གི་སྒང་ནས་ལབ་མ་ཐུབ། མ་གིའི་འོག་ནས་མི་མང་ལ་གོ་རྟོགས་ཡང་མེད། གང་བྱུང་མང་བྱུང་བྱས་ནས་འགྲོ་བཞག་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་ཡག་མེད་མ་མེད་ཆགས་དུས་སྒང་ལ་ངས་ལབ་ཡ་དེ་ནམ་ཞིག་རྒྱུན་དུ་ནས་ལབ་ཡ་ད་ག་ནང་རེད། རྒྱལ་བ་རིན་པོ་ཆེ་ཡོད་པའི་བར་ལ་རེད་མ་གཏོགས་མེད་ཚར་བའི་སྐབས་ལ་ང་ཚོ་བོད་པ་ཟེར་མཁན་དེ་བདག་པོ་སྤྲད་མཁན་རག་གི་མ་རེད་ལབ་ནས། བདག་པོ་སྤྲད་མཁན་རག་གི་མ་རེད། ཕུད་ཀྱི་རེད། ཧ་གོ་སོང་ཨ། ཡོད་པ་དེ་གང་ག་བཅོམ་གྱི་རེད། ཨ་ནི་མ་རང་ཟེར་མཁན་མར་ཕུད་ཀྱི་རེད་ལབ་ནས། འོ་འདི་བྱས་ནས་ང་ཚོ་གི་བོད་པ་ཟེར་མཁན་དེ་སོ་སོ་སོ་གི་སྤྱོད་པ་དེ་ཚོ་ཡག་པོ་བདག་པོ་རྒྱག་དགོས་ཀྱི་འདུག་ལབ་ནས། ཧ་གོ་སོང་ཨ། ཨ་ནི་ཕར་ཚུར་དབྱེ་འབྱེད་བྱེད་བསྡད་པའི་གི་བར་ལ་དེ་ལས་ཚང་མ་ཚུར་རུབ་ནས་རྐྱེན་ངན་གྲོགས་ལ་བསྒྱུར་ཡག་གི་ང་ཚོ་གི་ཐབས་ཤེས་ཤིག་བཏང་དགོས་ཀྱི་འདུག་ཨ་ད་རྒྱལ་བ་རིན་པོ་ཆེ་གི་གསུང་དེ་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ཡ་དེ་གང་ག་རྐྱེན་ངན་གྲོགས་ལ་བསྒྱུར་ཡ་རེད་མ་གཏོགས་དེ་མི་སྡུག་ཅག་རེད་ལབ་དེ་མར་བསད་བཞག་ཡ་ནི་མེད། བསད་ན་ནི་སྡིག་པ། ཁྲིམས་དང་འགལ་བ། དེ་མི་སྡུག་ཅག་རེད་ལབ་མཐའ་ལ་ཕུད་ནི་ཕུད་ས་ནི་མེད། རེད་བ། ད་དེ་ང་ཚོ་གང་ག་ག་འདྲས་ཚུར་བསྡུ་དགོས་ཀྱི་འདུག་བསྡུས་པ་གཅིག་པུ་ཚད་ཀྱི་མ་རེད། དེ་ང་ཚོ་བསམ་བློ་བཏང་སྟངས་ཁ་ཕྱོགས་འགྱུར་བ་བཏང་ནས་ང་ཚོ་གི་ཁྲིད་དགོས་ཀྱི་འདུག་ལབ་ནས་རྐྱེན་ངན་གྲོགས་ལ་བསྒྱུར་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་ཡ་དེ་དེ་རེད་བ། ད་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ལི་ཌར་སི་ལབ་ནས་ལབ་པ་ཙམ་རེད་མ་གཏོགས་ཁོ་ཚོ་གི་གོ་བརྡ་འཕྲོད་ཀྱི་ཨ་ཡིན་ན་བསམ་གྱི་འདུག་དངོས་གནས་ལབ་ཡིན་ད། དངོས་གནས་ལབ་ཡིན། ཨ་ནི་ང་འདྲ་བོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་བཤད་བསྡད་མཁན་དེ་ད་རིང་འོས་བསྡུ་ལ་ལངས་པ་དེ་ཨ་ནི་ང་འདྲ་བོ་ལངས་ཐོབ་པ་ཡིན་པ་ཡིན་ན་ཞབས་འདྲེན་རེད་ལབ་འགྲོ། ད་ང་ཚོ་བོད་པ་ཞབས་འདྲེན་ཡིན་དང་མེད་དེ་བཟོ་ལྟ་མཐོང་གི་འདུག་ངས་དང་པོ་ད་རིང་བཤད་བསྡད་དེ་ད་རིང་གི་ཉིན་མོ་བར་དུ་དེ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡིན་ན་རེད། ང་རང་ཚོའི་གི་ག་ལབ་དགོས་རེད། ག་ལབ་དགོས་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་ཁ་ནས་ངེད་ཀྱི་བཤད་རྒྱུ་དེ་ཤེས་སོང་ཤེས་མ་སོང་ཨ། ད་ཞབས་འདྲེན་སུ་རེད་དོ། ང་ཚོ་ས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 ོ་ལྟ་རྒྱུ་ལྟ་ད་ངོ་ཚ་གི་འདུག་ད་མི་འདུག་ལབ་ནས། རེད་བ། ཁོ་ཚོ་ཤེས་ཀྱི་མ་རེད། ག་ལབ་ན་ཁོ་ཚོ་ཁ་ཤས་ག་རེ་ཡོད་ལབ་ན་སོ་སོ་ལ་འོས་རག་ན་འགྲིག་གི་འདུག་ལབ་ནས་སོ་སོ་གཅིག་པོ་བསམ་བློ་གཏོང་གི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་རང་ཚོ་གི་མི་མང་ལབ་ནས་ཁྱབ་ཆེ་ས་ནས་བསམ་བློ་གཏོང་གི་ཡོད་མ་རེད། མི་རེ་ཙམ་གཉིས་ཙམ་གཅིག་གིས་ག་ལབ་དགོས་རེད། ཁ་ཡ་མ་བྱེད་ས་ཅིག་འདུག་ལབ་ན་དེ་ཚོ་ལ་ང་ཚོ་གིས་ཁ་ཡ་བྱེད་དགོས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་གསུངས་བསྡད་ཡ་དེ་ད་ཁྲིམས་ཁང་ཁྲིམས་ཞིབ་ཁང་བཙུགས་ཡ་དེ་ཨ་ནི་དེ་དང་དེ་འདྲ་བའི་གི་མི་དེ་ཚོ་ལ་ཕན་ན་བསམ་ནས་བཙུགས་པ་ཡིན་གསུང་གི་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་འདྲ་བོ་འཕྲད་བསྡད་མཁན་དེ་ཚོ་ཁེ་ན་ཌ་ནས་ཐོན་སོང་། ཕ་གི་ཀེ་ནེ་ཊི་ཀེཊ་ནས་ཐོན་སོང་། སྦེལ་ཇམ་འདི་ནས་ཕར་ཐོན་སོང་། ཡོ་རོབ་ཧྥ་རན་སི་འདི་ནས་ཕར་ཐོན་སོང་། ཨ་རི་ནས་ཐོན་སོང་། རྒྱ་གར་ནས་ཐོན་སོང་། ཁ་ཡ་བྱེད་མཁན་སུ་འབྱོར་སོང་། འབྱོར་སོང་། འབྱོར་མ་སོང་ཨ། འབྱོར་གི་མ་རེད། ག་ལབ་ན་ཁོ་ཚོ་ཚང་མ་འོས་སྒང་ལ་འགྲོ་དགོས་ཀྱི་རེད། ཨ་ནི་གཅིག་བཤད་པ་ཡིན་ན། སྡུག་ཅག་ལ་སྡུག་ཅག་ལབ། སྡུག་ཅག་ལ་སྡུག་ཅག་རང་ལབ་དགོས་ཀྱི་རེད་མ་གཏོགས་སྡུག་ཅག་ལ་ཡག་པོ་ལབ་ཐུབ་ཀྱི་མ་རེད་བ། སྡུག་ཅག་ལ་སྡུག་ཅག་ལབ་སོང་ན་ཨ་ནི་ད་ཁོ་ཁ་བཏང་གི་འདུག་ཨ། ཁོས་ཚིག་སྡུག་ཅག་བེད་སྤྱོད་བཏང་སོང་ཨ་ལབ་ནས་ཁོ་སྡུག་ཅག་ཆགས་འགྲོ་གི་ཡོད་ཡིན་ཙང་དེ་ལས་བདག་པོ་ཁོ་རང་མ་རྒྱག་ན་ཡག་ཤོས་རེད་བསམ་ནས་ཨ་ནི་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། ད་ད་རིང་ཨ་མེ་རི་ཀ་ནས་ང་འོས་བསྡུ་ལ་ལངས་འདུག་ལབ་ནས་ཨ་ནི་མི་རྫོགས་པ་རེད་པས་ལབ་ཀྱི་འདུག་ཨ། མི་རྫོགས་འདུག་ཨ། ད་ལྟ་འོས་བསྡུ་ཚར་ཡོད་མ་རེད་ད། འོས་བསྡུ་ཡང་ད་དངོས་གཞི་སླེབས་རྒྱུ་ལྷག་ཡོད་རེད། ཨ་ནི་འོས་རྫོགས་པ་ནང་བཞིན་རེད་འདུག་བ། སྔོན་འགྲོ་ཚར་བ་ཚང་མ་རྫོགས་པ་འགྲོ་རེད་ད། ང་ཕི་ནིཤ་ཚར་བ་ཚང་མ་རྫོགས་པ་དེ་གཅིག་པ་རེད་འདུག་བ། སྐད་ཆ་བཤད་མཁན་མི་འདུག་བ། དྲ་རྒྱ་སྒང་ལ། གང་ག་ཁ་ལ་སྒོ་ལྕགས་ཐེབས་ཚར་འདུག་བ། ག་རེ་བྱས་པ་རེད། དངོས་གནས་བྱས་ན་ཚ་ཚ་འུར་འུར་སྒང་འགྲོ་དགོས་ཀྱི་རེད་བ། འོས་ཀྱི་སྒང་ལ། ང་མ་ཐུབ་ནས་བསྡད་པ་རེད། དྲང་པོ་དེ་མ་དོན་བཅུག་བཅུག་ཡོད་མ་རེད་ད། དྲང་པོ་དོན་སོང་ན། ཨ་ནི་ཆ་ཚང་ཚང་མ་སོ་སོ་ས་ཆར་སླེབས་འགྲོ་གི་རེད། བསྡད་སར་སླེབས་འགྲོ་གི་རེད། ཨ་ནི་འདི་ང་ཚོ་ཆབ་སྲིད་ལ་ནི་འགོ་ཁྲིད་བྱེད་ནས་གཅིག་འགྲོ་བསྡད་ཀྱི་ཡོད་རེད་བ། འདི་ཁོ་རང་མེད་པ་ཆགས་ཀྱི་རེད་ལབ་ནས་ཁོ་ཚོ་རྐང་བཙུགས་ནས་ཧ་གོ་སོང་ཨ། དང་པོ་ཁོ་རང་ང་མེད་པ་བཟོས་པ་རེད། ཨ་ནི་དེ་ནས་ད་མཐོང་གི་འདུག་ཨ། ད་ང་མེད་ན་མེད་ཐབས་རེད་འདུག་ཨ། ད་རིང་གི་ཉིན་མོ་ལ་འོས་བསྡུ་གི་སྒང་ལ་ཤེས་མཁན་མི་འདུག་ཨ། སྔོན་འགྲོ་དངོས་གཞི་ཡང་ད་སླེབས་རྒྱུ་ལྷག་ཡོད་རེད་ད། དངོས་གཞི་རྫོགས་ཡོད་མ་རེད་ད། ཡིན་ན་ཡང་མི་རྫོགས་དེ་གཅིག་པ་རེད་དོ། ཆུ་གི་རྫོགས་ར་ཚང་མ་རྫོགས་འདུག་ཨ། མཐོང་སོང་ཨ། སྐད་ཆ་ད་ག་རང་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་ལམ་སང་མི་ལ་ཇ་ཇི་བྱེད་རྒྱུ་བཞག་དགོས་ཀྱི་ཡོད་རེད། སོ་སོར་གོ་རྟོགས་མེད། སོ་སོ་ཧ་གོ་གི་མེད། ཨ་ནི་བཤད་མཁན་ནི་མི་གང་ག་གི་དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་རྐྱང་རྐྱང་རེད་འདུག་ཨ། དྲང་པོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་རྐྱང་རྐྱང་རེད། ད་དྲང་པོ་ལ་རྒྱབ་སྐྱོར་བྱས་སོང་། ང་ལ་འོས་སྤྲད་མཁན་474ཡིན་ན་ཞིག་འདུག་ཨ། དེ་དངོས་གནས་དྲང་པོར་དཀའ་ངལ་ཅིག་རེད་ད། ཨ་ནི་དྲང་པོར་དཀའ་ངལ་གོ་རྟོགས་འཕྲོད་མཁན་མགོ་ཚོས་མཁན་ཉུང་ཉུང་ཡོང་གི་རེད་ངས་ལབ་ས། ག་ལབ་ན་སྤྱི་ཚོགས་ག་པར་འགྲོ་ནའི་རེད། ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་གོ་རྟོགས་འཕྲོད་མཁན་དངོས་གནས་ཀྱི་སྤྱི་ཚོགས་ལ་ཕན་དགོས་བསམ་མཁན་དེ་ཉུང་ཉུང་ཉུང་ཆེ་རེད། མང་ཆེ་ཟིང་ཆ་བསླང་དགོས། དཀྲུག་ཤིང་རྒྱག་དགོས། རྡོ་རིང་ངན་ཚིག་བྱེད་དགོས་ལབ་མཁན་དེ་ཨ་ནི་མང་ཆེ་བ་དེ་རེད། མང་ཆེ་ཁ་ཤས་ཅིག་ནི་མི་སྤྱི་ཚོགས་ལ་མ་ཏླབ་མེད། སུ་ཆ་ན་ཆ་ག་རེ་ཆ་ན་ཆ་ང་ལ་ནི་ཨ་ན་ཞར་གོ་ཅིག་འབྲེལ་བ་མེད་ལབ་འགྲོ་བསྡད་མཁན་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ད་ཁྱེད་རང་ཚོའི་གི་པར་སེན་ཊེཇ་སྒང་ལ་བལྟ་བ་ཡིན་ནའི་མང་ཆེ་དེ་ག་པར་འགྲོ་གི་འདུག་དངོས་གནས་དོ་སྣང་བྱེད་མཁན་དེ་དཔེ་ཉུང་ཉུང་ཆེ་རེད་ད། ཁ་ཉུང་ཆེ། དེ་ཡིན་དུས་སྒང་ལ་ད་རིང་474དེ་དངོས་གནས་ཁྱེར་ད། དེ་ཚོ་དངོས་གནས་བཏོན་པ་རེད། དེ་ག་གཅིག་པུ་ཚིག་མ་རེད། ང་ལ་དང་པོ་གཅིག་སྡེ་བ་གཅིག་ལ་གཅིག་གི་དྲན་གསོ་གི་ངང་ནས་ང་ལ་གཅིག་གི་སྐར་མ་གཅིག་ག་དེ་དྲན་གསོ་ཡག་པོ་ཞུ་ཞིག་འདུག་བསམས། ཨ་ཡ་ཡ་ཡ། ག་ད་མ་ད་དེ་སྙེ་མ། སྙེ་མ་དེ་ང་ཚོ་གཞི་རིམ་མི་མང་མི་གས་2024ལ་ང་ཚོ་མི་གས་འགྲོ་ཡིན་པ། འོ་དེ་གི་སྒང་ལ་རེད་ཤག་སྐར་མ་གཅིག་ག་ལོ་ངས་ཕལ་ཆེར་རག་ཏོ་ཧ་བོ་ཡིན། རག་ཏོ་ཧ་བོ་ཡིན། ཡ་ཡ་ཡ། ཧུ། Anyways. ཨོ། འདི་རེད། ནོ་སི་རེད། འདི་རེད། བི་ཌི་ཡོ། འདི་ངེད་ཀྱིས་བྲིས་འདུག་བ། སྤྱི་ཟླ་9པའི་གི་ཏ་རིག་20 2024ལ་རེད་ཤག I am safe and sound. All false info by Guri Gang on social media. དེ་ན་ནིང་ཁ་སང་2024གི་ཨ་ནི་ང་ཚོ་གཞི་རིམ་མི་མང་གི་དེ་སྒང་ལ་ང་ཚོ་འགྲོ་དུས་སྒང་ལ་ཨ་ནི་ཁ་ཤས་ཅིག་གིས་ང་པུ་ལིས་ཀྱིས་འཇུས་པ་རེད་ལབ་ནས་ཨ་ནི་ཁ་སང་བི་ཌི་ཡོ་རྫུན་མ་ཝའི་རལ་འདྲ་བོ་ཅིག་བཏང་དེ་འདྲས་བྱས་འདུག་བ། འོ་དེ་འདྲའི་ནང་ལོགས་ལ་ཨ་ནི་ངེད་ཀྱིས་ང་ཐག་ཐག་ཡོད་ཁ་སང་ང་ལ་སེམས་ཁྲལ་བྱེད་མཁན་དེ་ཚོ་ལ་སེམས་ཁྲལ་མ་བྱེད་ཨ། ང་ཐང་པོ་ཡོད་ལབ་ནས་ལབ་རྒྱུ་འདི་ནང་ལོགས་ལ་ཨ་ནི་མི་གའི་བ་ལ་མི་དེ་ཚོ་གི་མཆན་རྒྱག་ཤག་ངས་ད་ཅི་ཏིས་ཀློག་པ་ཡིན། འདི་ནང་ལོགས་ཁ་བྲིས་ཤིག་ལབ་ན་ཨོ་ཆོས་སྐྱིད་ལགས་ཐུགས་རྗེ་ཆེ། ཁྱེད་རང་གི་དཀའ་ལས་བརྒྱབ་ནས་ང་ཚོ་ལ་དཔེ་ཕན་ཐོགས་བྱུང་སོང་། ཁྱེད་རང་མེད་ན་མེད་སྟབས་ཡིན། ད་རིང་འདི་ག་རེ་ཟ། ང་ཚོ་ཁྲིམས་ཞིབ་པ་སླར་གསོ་བྱེད་ཡས་ཀྱི་སྒང་ལ་ཁྱོད་རང་མེད་ན་མེད་སྟབས་ཡིན་ས། འདི་ནང་ཚེ་རིང་གཡུ་སྒྲོན་འདུག་དེ་མོ་གི་ང་ལ་དེ་ཨེ་འདྲ་འདྲ་ཞིག་བཏང་ཤག་མི་མང་ད་ད། ཨེ་འདྲ་འདྲ་ཞིག་བཏང་ཤག་མཐོང་སོང་། ཚེ་རིང་གཡུ་སྒྲོན་ང་ལ་ཨེ་འདྲ་འདྲ་བཏང་ཤག་ད་རིང་གི་ཉིན་མོ་ལ་མོས་ཀྱི་ངའི་སྒང་ལ་ཨ་ནི་དགག་པ་བརྒྱབ་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་འགྲོ་བསྡད་ཀྱི་འདུག་ཨ། དེ་ཚོ་སྙིང་རྗེ་གི་ཡོད་རེད་ད། དྲང་པོ་ལ་རྒྱབ་སྐྱོར་ཡོད་ལབ་མཁན་དེ་ཚོར་ད། ཁྱོད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱས་ན་ཨ་ནི་ང་ཁྱོད་ལ་རྒྱབ་སྐྱོར་བྱེད་ཀྱི་ལབ་ཡོང་ངེས་སྐྱེ་མེད་དང་པོ་འདིར་ད། 2023གྱི་སྤྱི་ཟླ་4པའི་གི་ག་ཚོད་ནས་ཅིག་ལ། ང་སྨན་ཁང་ལ་ཡོད་དུས་དུས་སྒང་ལ། ཨོ་དེ་འདྲས་རེད། དེ་ཚོ་དྲན་དེ་དངོས་གནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་གྲངས་ཀྱི་ནང་ལོགས་ལ་ཚུད་ཀྱི་ཡོད་རེད། ཨོ་དེ་འདྲས་ཡིན་དུས་སྒང་ལ་སོ་དེ་ཚོ་གང་ག་རི་མའིན་ཌར་རེད། དེ་ཚོ་གང་ག་པུ་རུཕ་རེད་མི་མང་། སོ་ངས་ལབ་ཡ་དེ། དེ་འདྲས་ཡིན་དུས་སྒང་ལ་ཨ་ནི། ད། ངས་ག་ལབ་ཡོད་ལབ་ན། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁམས་པའི་གི་མི་རིགས་ལ་ནི་མཛུབ་གུ་བཙུགས་བསྡད་པ་ལས་མི་འདས། ང་ཚོ་གི་cause and condition ལྟ་དགོས་རེད་ལབ་དུས་སྒང་ལ་cause དེ་ལྟ་དགོས་ཀྱི་རེད་བ། ག་བ་ནས་སླེབས་ཀྱི་འདུག་ལབ་ནི། ད་cause དེ་ག་བ་ནས་སླེབས་ཀྱི་འདུག་ལབ་དུས་སྒང་ལ། ང་རང་ཚོ་བོད་མི་སྒྲིག་འཛུགས་དེ་ཨ་ནི། རྩ་ཆེན་པོ་ཡིན་དང་མེད་རྒྱ་མི་གིས་ད་དངོས་གནས་བོད་པའི་གི་ཅིག་རྩོད་བསྡད་ཀྱི་འདུག་བོད་པའི་གི་འཐབ་རྩོད་ལབ་ཡ་དེ་རྫོགས་མི་འདུག་ལབ་ཡ་དེ་ག་བ་རེད་ལབ་ན་བོད་མི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། དེ་བོད་མི་སྒྲིག་འཛུགས་ཆགས་དུས་སྒང་ལ་དེ་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་འབྲེལ་བ་ཡོད་རྒྱུ་ཆ་ཚང་ལ་ང་ཚོ་གི་ག་ལབ་དགོས་རེད། སྲུང་སྐྱོབ་བྱེད་ཡ་གི་ཐབས་ཤེས་ཅིག་བཏང་དགོས་ཀྱི་ཡོད་རེད། འོས་བསྡུ་གི་སྒང་ནས་ཡིན་པ་ཡིན་ན་ཡང་ད་རིང་ཨ་མེ་རི་ཀ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་འོས་བསྡུ་གི་སྒང་ནས་འོས་ཀྱི་སྒང་ནས། ཨ་ནི་ཨིན་ཕིལ་ཊར་ཆགས་འདུག་ལབ་དུས་སྒང་ལ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་འདྲ་བོ་ཅིག་དེ་འདྲའི་གི་བརྒྱུད་ནས་མ་ཆགས་པ་མ་རེད། ད་མི་གི་མི་རིགས་ནང་ལོགས་ལ་ད་ང་ཚོ་གི་དབྱེ་འབྱེད་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོ་འོས་ཀྱི་སྒང་ལ་ད་ང་ཚོ་དབྱེ་འབྱེད་བྱེད་ཐུབ་ཀྱི་རེད་བ། ད་འོས་དེ་གི་སྒང་ལ་ཡང་ང་ཚོ་གི་ཟོན་མ་བྱེད་དུས་སྒང་ལ་ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཧ་གོ་སོང་མི་མང་། ང་ཚོ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དངོས་གནས། འོས་ཀྱི་སྒང་ནས་ད་ཅིག་བྱེད་ཐུབ་ས་རེད་བསམ་ན་སུས་ཀྱིས་བྱེད་ཐུབ་ཀྱི་རེད། ང་ཚོ་ཡི་གེ་སྒང་བོད་མི་སྒྲིག་འཛུགས་ནས་བྱེད་ཐུབ་ཀྱི་རེད་ཨ། ད་ བོད་མི་སྒྲིག་འཛུགས་ནས་བྱེད་ཐུབ་ར། ག་ལ་འདི་འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཨ་ནི་སྒྲིག་འཛུགས་ཀྱི་ཡན་ལག་ཅིག་རེད་བ། དེ་ཁོ་རང་ཚོ་གི་ཕ་གི་ནས་བྱེད་ཐུབ་ཀྱི་རེད་བ། ད་ཕ་གི་ནས་མ་བྱེད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་ཐེབས་ཐེབས་སླེབས་ན་འགྲིག་གི་ཡོད་པ་འདྲ་བོ་ཅིག་བཟོས་བཞག་དུས་སྒང་ལ་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་སོ་པ་ག་ཚོད་འདུག་རྒྱ་མི་གི་རྒྱུག་ཁྱི་ག་ཚོད་འདུག་དེ་ཚོ་ལ་ང་ཚོ་གི་རྐང་བཙུགས་ནས་ཨ་ནི་ཧྥི་རི་པ་སེ་སྤྲད་ཀྱི་ཡོད་རེད་བ། ང་ཚོ་དེ་ག་ལབ་དགོས་རེད། ང་ཚོ་གི་ལྕགས་དྲེག་ལག་དེབ་དེ་ཨ་ནི་དེ་འདྲས་ཉོ་ཆོག་ཆོག་དེ་འདྲས་མ་རེད་བ། ང་ཚོ་པེ་ཤག་གི་ལྕགས་པོ་གནས་བཞག་རྒྱུ་དེ་འདྲས་མ་རེད་བ། ད་པེ་ཤག་གི་སྒང་ལ་ལབ་དུས་སྒང་ལ་ཁ་སང་ཨོ་དཀར་ཚང་ད་ཤོར་བ་རེད། ཤོར་ནས་ཡག་པོ་བྱུང་བ་རེད། ག་ལབ་ན་ཁོ་ད་འདོད་ཡིན་ནའི་ལོ་5་དེ་ནང་ལ་ཁོ་སྣ་ཁུག་ལྟ་དགོས་མ་རེད། ཁོ་ཁོ་རང་ལ་འདྲ་བོ་ཡིན་པ་ཡིན་ན་དཔེ་ཡག་པོ་བྱུང་བ་རེད། ཧ་གོ་སོང་ཨ། མ་གཏོགས་ང་ཚོ་འདས་པའི་གི་རིང་ལ་ད་ལྟ་འོས་བསྡུ་གི་སྐབས་དེ་ལ་ཁོས་གི་བཤད་ནས་འགྲོ་བསྡད་དུས་སྒང་ལ་ངས་ཁོ་ལ་དྲི་བ་ཁ་ཤས་ཤིག་བསྐུར་སོང་ཨ། དེ་དྲི་བ་ལ་ཁོས་ལན་མི་འདུག་ཨ། དངོས་གནས་བྱས་ན་ང་ཚོ་ཁམས་པ་རིགས་སུ་ཆེ་བ་གི་ངོམ་སོ་བྱེད་ཐུབ་ཀྱི་ཡོད་ལབ་པ་ཡིན་ན་ངས་ཁོ་ལ་དྲི་བ་བསྐུར་རྒྱུ་ཞིག་འདུག་ཨ། དེའི་དྲི་བ་དེ་སྒང་ལ་ཁོས་གི་ལན་རྒྱབ་ཐུབ། ལན་པོ་ཟི་ཊིབ་ཅིག་རྒྱབ་ཐུབ་བྱས་ཡོད་ན་ཁོ་ད་རིང་འོས་ཐོབ་ན་རེད་མ་ཐོབ་ན་རེད། ཁོ་ང་རང་ཚོ་གི་རྒྱལ་རབས་ནང་ལོགས་ལ་བྱས་རྗེས་བཞག་ཡོད་རེད་ད། ཧ་གོ་སོང་ཨ། སྐལ་བཟང་ཨོ་དཀར་ཚང་གིས་བྱས་རྗེས་བཞག་ཡོད་རེད་ད། ག་ལབ་ན་ཁོས་གི་ང་དགག་བཞག་གཏམ་གྱི་ཐོག་ཐག་དེ་མེད་པ་བཟོ་ཐུབ་པ་བྱེད་ཀྱི་ཡིན། དེ་གི་སྒང་ལ་ང་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་གི་ཡིན། བགྲོ་གླེང་བྱེད་ཀྱི་ཡིན། ཁོ་གི་གཅིག་པོ་བཟོ་ཐུབ་མ་རེད་བ། ཡིན་ནའི་ཁོས་གི་ང་འདི་འཁྱེར་ཡོང་གི་ཡིན། ངས་འདི་སྒང་ལ་ཞིབ་འཇུག་བྱེད་ཀྱི་ཡིན། ང་འདི་སྒང་ལ་སྐད་ཆ་བཤད་ཀྱི་ཡིན་ལབ་པ་ཙམ་ལ་ད་རིང་ཁོ་འོས་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ། ཁོ་རང་གི་པ་ཕ་གི་བྱས་རྗེས། ཁོ་རང་གི་སྤུན་ཀྱག་བུ་མོ་དེ་ཚོ་གང་ག་ཁོས་གི་རྫིག་པོ་བཟོས་ཚར་བ་རེད། ཡིན་ནའི་ཁོས་བྱེད་ཐུབ་མ་སོང་ཨ། ངས་གི་བྲིས་བསྡད་དེ་ལས་རྐང་བཙུགས་ནས་འདི་ཁམས་པ་རོབ་ཅོག་ཁ་ཤས་ཅིག་འདི་སྐད་ཆ་དེ་ཁོ་ལ་བཤད་མ་བཅུག་ཁོ་ལ་མ་བསྟན། ཁོ་ཡིན་ནའི་ང་ལ་གཡོལ་ཐབས་བྱས་བྱས་སོང་ཨ། ལྐུགས་པ་ལབ་ན་འོ་དེ་རེད། ངས་ནམ་ཞག་རྒྱུན་དུ་ལབ་ཡོད་ད། ང་ཁམས་པ་རེད་ད། ང་ཁམས་པ་རེད། སྡུག་ག་བསམ་གྱི་མ་རེད། ཅ་ལོ། ད་ལྟ་བར་དུ་ཁམས་པ་གི་དཔེ་རྒྱལ་རབས་བཙོག་པ་ཅིག་བཟོས་བཞག་བཞག་ང་ཚོ་ཚང་མ་རུབ་ནས་ཅིག་བྱེད་ཐུབ་ཀྱི་རེད་པས་ལབ་ནས་ངས་ཀྱང་རེ་བ་ཅིག་རྒྱག་རོགས། ཕ་གི་ནས་པཱ་ལགས་ག་རེ། པཱ་ལགས་འཇམ་དབྱངས་ཀྱིས་ཅིག་བཤད་བསྡད་ཀྱི་འདུག་དེའི་ཁམས་པ་རེད་བ། ཕུར་པ་དཔོན་གྱིས་ཅིག་བཤད་བསྡད་ཀྱི་འདུག་དེའི་ཁམས་པ་རེད་བ། ཕན་ན་བསམ་གྱི་རེད། ང་ཚོ་ཁམས་པ་གིས་ཅིག་བྱེད་དགོས་ཨ། ཡག་པོ་ཅིག་བྱེད་དགོས་ཨ། མི་རབས་རྒན་པ་མང་པོ་འཕྲོ་བརླག་འགྲོ་ཚར་བ་རེད། ཕྱིན་ཚར་བ་རེད། ཐུབ་བསྟན་ལགས་ལ་ཡང་པཱ་ལགས་ཅིག་འདུག་དེ་ཀོ་བིད་ཀྱི་སྐབས་ལ་མེད་པ་ཆགས་ཚར་བ་རེད། ད་དེ་ནས་ཡོད་པའི་འདི་ནང་ལོགས་ལ་ང་ཚོ་ཁམས་པ་དེ་ཚོ་གི་ཅིག་གོ་ཐག་འཕྲོད་ནས་ཅིག་བྱེད་ཐུབ་ན་བསམ་ནས། ད་ང་ཚོ་གི་རིག་པ་བསྒྲིམས་ནས་གང་ཐུབ་ཐུབ་བྱས་པ་རེད་བ། མ་བྱེད་ཡོད་མ་རེད་ད། ཡིན་ནའི་འགའ་ཤས་ཅིག་གི་བྱེད་འདོད་ཁོ་རང་མེད་ན་དེ་གང་ག་ཁམས་པ་གང་ཟག་ལ་ཡ་ལ་བཙུགས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཁམས་པ་གང་ཟག་ཨེ་འདྲ་ཡིན་པ་ནང་བཞིན་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། པཱ་ལགས་འཇམ་དབྱངས་འདྲ་བོ་ཞིག་ན་མིད་པ་ཚ་ཚ་རྟག་པར་རེ་ཞིག་བཤད་བསྡད་ཀྱི་འདུག་བ། ག་རེ་ཡིན་ནའི། སྤྱི་ཚོགས་ནང་གོ་བ་ཕན་ན་བསམ་བཤད་ཀྱི་ཡོད་རེད་མ་གཏོགས་ཤ་ཚ་སྐྱེས་ནས་སྙིང་རྗེ་སྐྱེས་ནས་བཤད་ཀྱི་ཡོད་རེད་མ་གཏོགས། དེ་དུས་ཚོད་མ་འཁྱོལ་ནས་བཤད་ཀྱི་ཡོད་མ་རེད་བ། ང་ཡིན་ནའི་མཚམས་བཞག་གི་ཡིན་བཞག་གི་ཡིན་ལབ་ཀྱི་ལབ་ཀྱི་ད་འདོད་ཡིན་ནའི་ཡང་འདོད་པ་ཚིམ་གྱི་མི་འདུག་ག་ལ་འདི་ང་ཚོ་ཁྱིམ་ཚང་གཅིག་དང་ནང་མི་གཅིག་གི་སྐད་ཆ་མ་རེད་བ། བཟའ་ཚང་གཅིག་གི་སྐད་ཆ་མ་རེད་བ། འདི་ང་ཚོ་སྤྱི་ཚོགས་ཀྱི་སྐད་ཆ་ཆགས་ཡོང་དུས་ག་ལ་མི་རབས་དང་མི་རབས་གཅིག་གི་དངོས་གནས་ང་ཚོ་མི་རྒྱུད་མང་པོ་ཅིག་འཕྲོ་བརླག་ཕྱིན་ཚར་བ་རེད། མ་འོངས་པ་ལ་ཡིན་ནའི་སླེབས་རྒྱུ་དང་བསྡད་རྒྱུ་ལྷག་ཡོད་རེད་བསམ་ནས་ང་ཚོ་བཤད་ཀྱི་ཡོད་རེད་བ། དེ་བཞིན་སེམས་པ་མ་བཟོད་ནས་བཤད་ཀྱི་ཡོད་རེད་བ། མ་གཏོགས་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་དང་དགའ་དྲགས་ནས་ཨ་ནི་སྤྱི་ཚོགས་ནང་མི་དགག་བྱ་རྒྱག་ཡ་ཆེད་དུ་ང་ཚོ་བཤད་ཀྱི་ཡོད་མ་རེད་ད། ཁམས་པ་ཚོ་ལ་ང་རང་ཚོ་རང་གི་ཁམས་པའི་གི་རང་ལབ་དགོས་ལབ་ནས་ང་ཚོ་གི་གོ་བླུག་གི་ཡོད་རེད་བ། ད་ཉན་གྱི་མི་འདུག་ལབ་པ་ཡིན་ན་དེ་མ་ཉན་མཁན་སུ་རེད། ངས་ད་ཅི་ལབ་པ་ནང་བཞིན་རེད། ང་རང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་མཁན་དེ་ཚོ་མང་ཆེ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལངས་མཁན་འདུག་གས། མདོ་སྟོད་མི་རྫོགས་ཚར་འདུག་ཨ། མ་གཏོགས་དངོས་གནས་བྱས་ན་མདོ་སྟོད་སྤུ་གུ་འདི་འདྲས་རེད་པས་ལབ་ན་མ་རེད་ད། ད་རིང་འོས་བསྡུ་ནང་ལངས་མཁན་རོ་འདྲ་བོ་དེ་ཚོ་འདུག་ཨ། དེ་འདྲས་མ་རེད་ད། དེ་ལས་ལྷག་ཙམ་ཡོད་རེད། ངས་ཧ་གོ་གི་ཡོད། ང་ཚོ་མདོ་སྟོད་མི་ལ་ང་སྤོབས་པ་ཡོད་མཁན་ཡིན། ཧ་གོ་སོང་ཨ། ང་ཚོ་མདོ་སྟོད་ཁམས་པ་མི་རིགས་ལ་ང་སྤོབས་པ་ཡོད་མཁན་མི་གཅིག་ཡིན་ད། ང་དང་ང་འདྲ་བའི་གི་ཁམས་པའི་གི་སྤུ་གུ་དེ་ཚོ་ལྟ་སུ་བདེ་བོ། སློབ་སྦྱོང་ཡག་པོ། ཡིན་ན་ཡང་ཁྱེད་རང་ཚོ་འཛུལ་བཅུག་གི་ཡོད་པས། ལངས་བཅུག་གི་ཡོད་པས། བསྡད་བཅུག་གི་ཡོད་པས། ད་རིང་ངའི་སྤྱི་ཚོགས་འདི་ནང་ལོགས་ལ་ང་ཡོང་གི་ཡིན་ལབ་དུས་སྒང་ལ། ང་ལས་ལངས་བཅུག་མ་སོང་ཨ། ད་རིང་ངའི་གི་ལངས་ས་འདི་ང་མདོ་སྟོད་ཀྱི་སྤྱི་འཐུས་ལངས་ཀྱི་ཡོད་མ་རེད་ད། ངས་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་ལངས་ཀྱི་ཡོད་རེད། ཧ་གོ་སོང་ཨ། ཡིན་ནའི་ད་རིང་ང་ལ་འོས་བླུག་མཁན་དེ་མདོ་སྟོད་གཅིག་པོ་རེད་པས་ལབ་ན་མ་རེད་ད། མདོ་སྟོད་མདོ་སྨད་དང་དབུས་གཙང་ནས་སླེབས་ཀྱི་ཡོད་རེད། ཡིན་ནའི་བླུག་ཡིན་པས་བླུག་མེད་ཨ། མཐའ་མ་མཐའ་གཞུག་ལ་མི་ཡ་གི་སྒང་ལ་འབུད་རྒྱག་སྤུ་དགོས་ཀྱི་འདུག་ལབ་དུས་སྒང་ལ་སོ་སོ་མི་འབུད་རྒྱག་སྤུ་ཡིན་པ། དེ་བྱས་ནས་མདོ་སྟོད་ལ་གཅིག་པོ་མཛུབ་གུ་བཙུགས་མ་ཡོང་ཨ། ཧ་གོ་སོང་ཨ། མདོ་སྟོད་ལ་གཅིག་པོ་མཛུབ་གུ་བཙུགས་མ་ཡོང་། མདོ་སྟོད་མི་རུ་ཏོ་ཁ་ཤས་ཡོད་རེད། ཁ་ཤས་ཀྱིས་ད་ལྕགས་དྲེག་ལག་དེབ་སྡུག་གི་ཡོད་མ་རེད། ཡིན་ན་ཡང་དེ་མདོ་སྟོད་མི་ལ་གཅིག་པོ་མཛུབ་གུ་བཙུགས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། འདི་ངོ་ཚ་ཡ་དགོས་རེད་ད། ད་དང་པོ་ད་རིང་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་ལོ་ལྔ་བཞི་ལྔ་དེ་ནང་ལོགས་ལ་དཀའ་ལས་རྒྱབ་རྒྱབ་རྒྱབ། ད་རིང་ང་North America་ལངས་ཀྱི་ཡོད་ལབ་དུས་ག་ལ། ང་མར་བཞག་ནས་ཁྱོད་རང་ཚོ་སོ་སོ་མི་བི་རྒྱ་སྤུ་ཡིན་པ། སྤུ་ཚར་བའི་རྗེས་ལ། ད་རིང་རྡོ་རྡོ་སྒང་ལ་གཅིག་པོ་ཡར་ལ་བཙུགས་ཡ་ལྷག་ཡོད་མ་རེད། ཧ་གོ་སོང་ཨ། ཨ་ནི་དེ་ག་གཅིག་པོ་ཚད་ཀྱི་མ་རེད། ད། སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་མི་མང་གི་ལས་འགུལ་སྤེལ་གྱི་ཡོད་ལབ་མཁན་དེ་ཚོ། ཨ་ནི་མི་གཅིག་དང་གཉིས་མ་རེད། མ་གི་ཚོགས་པ་ནང་ལ་ཡོད་པའི་གླེང་སུ་ཆེ་བ་མི་གང་ཟག་ཕ་གི་སྤྱི་འཐུས་ནང་ལ་ཡར་ལངས་ཀྱི་ཡིན་ལབ་དུས་ག་ལ་ཞབས་འདྲེན་ཁྱོད་རང་ཚོ་ཞུས་སོང་ཞུ་མ་སོང་། ཞུས་སོང་ཞུ་མ་སོང་། འདི་གང་ག་ག་རེ་ལབ་དུས་གང་ལ། སོ་སོ་གི་མི་མང་ལ་ཕར་ལབ་ཐུབ་ཀྱི་ཡོད་མ་རེད་ད། མི་མང་གི་བི་རྒྱ་སྤུ་སྤུ་ནས་ཁྱོད་ཚོར་ཁྲིད་དགོས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་གི་ཨ་ནི། ལི་ཌར་སི་ཁྱོད་རང་ཚོ་གི་བླང་གི་ཡོད་རེད། ཞབས་འདྲེན་མེད་ན་ཁྱོད་ཚོ་ག་རེ་རེད། དངོས་གནས་བྱས་ན་སྤྱི་ཚོགས་འདི་ནང་ལ་ཁྱོད་འགྲིག་གི་མི་འདུག་ན་ཁྱོད་འགྲིག་གི་མི་འདུག་ཁྱོད་འགྲིག་གི་མི་འདུག་ཁྱོད་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་བསམ་བློ་བཏང་སྟངས་འདི་འགྲིག་མ་སོང་། སྐད་ཆ་བཤད་སྟངས་འདི་འགྲིག་མ་སོང་། འདི་དེ་འདྲས་རེད་ལབ་ལབ་མཁན་དེ་ལ། མོ་གི་ཚང་མ་ལ་ཁ་རྡུང་བཏང་གི་རེད། མོ་གི་ཚང་མ་ལ་སྡུག་ཅག་ལབ་ཀྱི་རེད་ལབ་རེད། ཨ་ནི་ཁྱོད་རང་ཚོ་གི་བླང་ས་དེ་ག་འདྲས་ལབ་ན། ཁྱོད་རང་ཚོ་ལ་དཔེ་མགོ་སྐོར་བཏང་ནས་སྙན་པོ་བྱས་ནས་བཞག་ཞོག་ཁྱོད་རང་ཚོ་རྙོག་དྲ་ཡོད་པའི་སྐབས་ལ་ཨ་ནི་མིག་བཙུམ་སྒོ་བརྒྱབ་བྱས་ནས་བསྡད་མཁན་དེ་ཚོ་ལ་ཁྱོད་ཚོ་གི་འོས་བླུགས་ནས་ཡར་ཁྲིད་ཡོད་རེད། ད་འདོད་ཡིན་ནས་ཁྱོད་རང་ཚོ་ཞེ་པོ་སྤྱང་པོ་ཡིན་ལབ་པ་ཡིན་ན་ཁྱོད་རང་ཚོ་སོ་སོ་ལངས་དགོས་རེད་བ། འོས་བླུག་མཁན་དེ་ཚོ་ཞེ་པོ་སྤྱང་པོ་ཡིན་ཟེར་ན་ཁྱོད་རང་ཚོ་སོ་སོ་འོས་ཀྱི་སྒང་ལངས་དགོས་ཀྱི་རེད་བ། ང་གྲུང་པོ་ཡོད། སྤྱང་པོ་ཡོད། མགོ་ཚོས་པོ་ཡོད། ངས་འགོ་ཁྲིད་ཀྱི་ཡིན་ལབ་ཐོན་དགོས་ཀྱི་རེད་བ། ཁྱོད་ཚོ་སོ་སོ་ཐོན་ཕོད་ཀྱི་མི་འདུག་ཨ། ད་བྱེད་མཁན་གཅིག་ལ་ཡིན་པ་ཡིན་ན་ལམ་ཁ་བཀག་གི་འདུག་ལབ་པ་ཡིན་ན་ལམ་ཁ་བཀག་མཁན་དེ་དེ་རྡོག་རྡོག་གཅིག་པོ་ཆགས་ཀྱི་ཡོད་མ་རེད། དེ་ཁྱོད་རང་ཚོ་ནང་ལོགས་ནས་ཆགས་ཀྱི་ཡོད་རེད། ཁྱོད་ཚོ་ག་ཚོད་དྲང་པོ་ཡོད་ལབ་ནི། དྲང་པོ་ཡོད་པས། དེ་འདས་པའི་གི་ལོ་བཞི་ལྔ་དེ་ནང་ལ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་དུས་སྒང་ལ་ཆོས་སྐྱིད་ཁྱོད་རང་དྲང་པོ་རེད། རྒྱབ་སྐྱོར་ཡོད་ག་ཚོད་ལབ་ཡིན་པས། ངས་སྤྱི་ཚོགས་འདིའི་ནང་ལོགས་ལ་ང་རང་ཚོ་གི་བཙན་བྱོལ་གྱི་རྒྱལ་རབས་དེ་ཚོ་རེ་རེ་གཉིས་གཉིས་བཤད་ཡོང་དུས་སྒང་ལ་ཆོས་སྐྱིད་ཁྱོད་རང་དྲང་པོ་རེད། རྒྱབ་སྐྱོར་ཡོད་ལབ་ནི་ག་ཚོད་ལབ་ཡིན་པས། ངས་གུ་རི་གེང་འགྲིག་གི་མི་འདུག་ཆུ་བཞི་སྒང་དྲུག་འགྲིག་གི་མི་འདུག་ངན་པ་ལག་སོང་ངན་པ་ལག་སྤྲད་འགྲིག་གི་མི་འདུག་ཁོང་ཚོ་སྒང་ལ་དཔྱད་ཞིབ་རེ་རེ་གཉིས་གཉིས་བྱེད་དུས་སྒང་ལ་ཆོས་སྐྱིད་ཁྱོད་རང་དྲང་པོ་རེད་ལབ་མཁན་ག་ཚོད་ཡོད་པས། ཁྱོད་ལ་རྒྱབ་སྐྱོར་ཡོད་ལབ་མཁན་ག་ཚོད་ཡོད་པས། ད་རིང་རྒྱབ་སྐྱོར་བྱེད་ཐུབ་སོང་། བྱེད་ཐུབ་མ་སོང་། ཁྱེད་རང་ཚོ་སེམས་པ་ལ་ང་ད་རིང་འོས་ཕམ་ནས་ང་དེ་ལ་ངུ་ཤ་རྒྱག་གི་འདུག་དྲན་གྱི་ཡོད་ཀྱི་རེད། ང་ཕམ་མ་སོང་ད། ད་རིང་ངེད་ཀྱི་སྤྱི་ཚོགས་ཕམ་སོང་། ངེད་ཀྱི་སྤྱི་ཚོགས་ག་འདི་ལ་ངེད་ཀྱི་སྐྱོར་ཡ་ཐབས་ཤེས་བྱས་ཡིན། ངས་སྤྱི་ཚོགས་ག་འདི་ལ་ངེད་ཀྱི་ཡར་བཀྱག་ཡ་ཐབས་ཤེས་བྱས་ཡིན། སྤྱི་ཚོགས་ག་འདི་ལ་ངེད་ཀྱི་ད་ལྟ་བར་དུ་མ་འགྲིག་པ་དེ་ངས་འགྲིག་དགོས་ཨ་ལབ་ནས་ངེད་ཀྱི་དཀའ་ལས་ཅིག་རྒྱག་ཡིན་པ། འོ་འདི་གི་ཨེ་ཕར་ཊི་དེ་ཕམ་སོང་ལབ་ནས་ང་དེ་ཅན་སྐད་རྒྱག་གི་ཡོད་མ་གཏོགས་ང་མི་གཅིག་ཕམ་སོང་ལབ་ནས་འོས་ཕམ་སོང་ལབ་ནས་ང་སྐད་རྒྱག་གི་མེད་ད། ཧ་གོ་སོང་ཨ། ངས་ག་རེ་བྱས་ནས་ཕམ་སོང་ལབ་ཀྱི་ཡོད་ལབ་ན། ངས་ལོ་བཞི་ལྔ་འདི་ནང་ལ་མི་མང་ལ་ཨམ་ཅོག་ནང་གོ་བ་གསེར་ནང་བཞིན་ཅིག་བླུགས་ཡིན་ཏེ། ཅི་སྐད་ཆ་ག་རེ་ལ་ལག་པ་མ་འཐམ་པ་མེད་ད་ལབ་རྒྱུ་འདི་གང་ག་ཨ་མས་ཀྱི་སྤུ་གུ་ལྟ་བ་ནང་བཞིན་ལྟ་ནས་བཤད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 ། མཐའ་མ་མཐའ་གཞུག་ལ་ཁྱོད་རང་ཚོ་ཨམ་ཅོག་དེ་བུང་བ་ཨམ་ཅོག་གསེར་བླུགས་པ་དང་བྱེ་མ་བླུགས་པ་གཅིག་པ་ཡིན་པ་ཡིན་ན། ཨ་ནི་དེ་རྫབ་དོང་ནང་ལོགས་ལ་དངོས་གནས་གསེར་བླུགས་རྒྱུ་དང་གཅིག་པ་རེད་འདུག་བ་ལབ་ནས་ཨ་ཁ་ཁ་ལས་བྱེད་བ། འོ་དེ་ཁྱོད་ཚོ་གིས་བཟོས་སོང་། ངའི་སེམས་པ་ལ་དཀའ་ལས་དེ་འདྲ་རྒྱག་དུས་སྒང་ལ་ཨོ་བོད་མི་མང་ཨོ་མགོ་ཚོས་ཀྱི་འདུག་ད་ཉན་གྱི་འདུག་ད་ལབ་ནས་བཤད་བསམ་སོང་སྟེ། ཁྱོད་ཚོ་གིས་ང་གཅིག་ལ་འོས་བླུགས་ནས་ང་ཐོབ་ནས་ང་གཅིག་པུ་ང་མི་གཅིག་གིས་གཅིག་པུ་ག་ཡེ་བྱེད་ཐུབ་མ་རེད་ད། གྲོས་ཚོགས་ནང་ལ་རྐུབ་བཀྱག་45ཡོད་རེད། ག་ཡེ་བྱེད་ཐུབ་མ་རེད། ཧ་གོ་སོང་ཨ། ཡིན་ནའི། དེ་ལ་བཤད་མཁན་གྱི་ཁ་ཅིག་དགོས་ཀྱི་ཡོད་རེད། བསམ་བློ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་དེ་རོ་གཅིག་གཅིག་པོ་ཡར་བླངས་ནས་དེ་རོ་45གི་ཁ་གཏད་ལ་བླངས་ནས་ཕན་ཆད་ཐོགས་ཀྱི་ཡོད་མ་རེད། དེ་རོ་45འདུག་ལབ་པ་ཡིན་ན་དེ་45ནང་ལོགས་ལ་གཅིག་དེ་འདྲའི་དགོས་རེད་ཀྱི། ཀླད་པ་དཀྲུག་ཐུབ་མཁན་ཁ་བཀྱག་ཐུབ་མཁན། དེ་ཁྱོད་ཚོ་གིས་མེད་པ་བཟོས་ཡོད་དུས་སྒང་ལ། ང་ཚོ་སྤྱི་ཚོགས་དེ་གང་ག་ག་བ་ག་ས་ནས་འབུར་མེད་བརྒྱབ་ཚར་བ་རེད། ཧ་གོ་སོང་ཨ། ད་ཁྱེད་རང་ཚོ་གིས་བླངས་བཞག་རྒྱུ་དེ་ཚོ་གི་སྐད་ཆ་བཤད་སྟངས། སྐད་ཆ་ག་རེ་སྒང་ལ་བཤད་ཀྱི་འདུག་དེ་ཚོ་ཡག་པོ་ལྟ་དང་། ཕན་ཐོགས་ས་རེད་པས། སྤྱི་ཚོགས་ལ་སྒུག་བསྡད་དུས་སྒང་ལ་ཀམ་པ་ལི་ནང་ལ་སྒོ་ཐུམ་བརྒྱབ་ནས་བསྡད་བསྡད་མཁན་རང་གི་དེ་ཚོ་རྐྱང་རྐྱང་རེད། ག་རེ་ཕན་ཐོགས་ཀྱི་འདུག་དངོས་གནས་ཧ་ལས་པའི་བློ་ཕམ་པོ་རེད་ད། ཛ་དྲག་ལ་སླེབས་འདུག་མི་མང་ད་རིང་འདི་དཔེ་གནད་འགག་ཆེན་པོ་རེད་ད་ལབ་ན། ད་འདོད་ཁྱོད་དགོས་ན་ཉག་ལ་ངན་འགྲོ་ཀྱག་ཀྱག་བྱེད་མཁན་འདྲ་བོ། ཡི་གེ་སློབ་སྦྱོང་ཡོད་མཁན་ཡིན་ལབ་གོ་རེད། ཡི་གེ་དབུས་འོས་བསྡུ་འགན་འཛིན་ནི་བྱས་ནས་ཕ་གི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་ག་བ་ག་ས་ནས་བྱས་ནས་གང་ག་མི་འདས་སྟབས་ཅིག་ལོག་ནས་ད་འདོད་སྤྱོད་པ་ལོག་བཙོང་ས་གི་ས་ཆ་ཅིག་བཟོས་བྱས་བ། ཁྱོད་རང་ཚོ་གི་འདི་རྒྱལ་བ་རིན་པོ་ཆེ་གི་མིང་འདི་འཁྱེར་ནས་བོད་པའི་གི་ཨེན་ཊའི་ཊལ་མེན་ཊི་འདི་འཁྱེར་ནས་ག་བ་ག་ས་ལ་འགྲོ་ནས་ཁྱོད་ཚོ་ཞེ་པོ་ཅིག་འཇོན་གི་རེད་བསམ་ན། ག་ལེ་ཞུ་ལེ་རེད། འཛམ་བུ་གླིང་འགྱུར་བ་ཐེབས་ཀྱི་ཡོད་རེད། འཛམ་བུ་གླིང་གོ་བརྡ་འཕྲོད་ཚར་བ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་འགའ་ཤས་ཅིག་ལ་ཨ་ནི་ཆོས་དབྱིངས་རྒྱ་མི་གི་པེ་ཤ་ཟ་གི་ཡོད་རེད་ལབ་འགྲོ། འདི་དང་འདི་རྒྱ་མི་སོ་པ་རེད། འདི་རྒྱ་མི་གི་པེ་ཤ་ཟ་གི་ཡོད་རེད། ཁོ་ཟ་གི་ཡོད་རེད། ད་ཟ་གི་ཡོད་རེད། ཁོ་ཟ་གི་ཡོད་རེད། ང་ཚོ་གང་ག་ཟ་གི་མེད་པས། རོགས་དངུལ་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 ལ་འགྲོ་ཡིན་པ། ཨ་རི་གི་ཌོག་ལ་སྤྲད་སོང་ཨ། 23 མི་ལི་ཡན། དེ་སྐོར་རོ། དེ་སོ་གར་ཟ་ཕོ་རོ་རོ། རོགས་དངུལ་ལ་ག་བྱས་ཡོད་རེད། མིང་སྙིང་རྗེ་པོ་ཞིག་ཐ་སྙད་སྙིང་རྗེ་པོ་ཞིག་སྤྲད་ཡོད་རེད་མ་གཏོགས་དེ་ཕོ་རེད་བ། དེ་ཕོ་རག་གི་ཡོད་ཡིན་ཙང་ང་ཚོ་ཧ་གོ་སོང་ཨ། རང་བཙན་མ་བཤད་ཨ་ལབ་ནས་ཁ་ལ་བེན་ཌེཌ་བརྒྱབ་ཚར་བ་རེད་བ། འདི་འགོ་ཚུགས་དགོས་རེད། རོགས་དངུལ་དགོས་ཀྱི་འདུག་ན། རང་བཙན་ཁ་ལ་བེན་ཌེཌ་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་ལབ་པ་ཡིན་ན། ཨ་ནི་རོགས་དངུལ་རག་གི་ཡོད་ན་རོགས་དངུལ་དགོས་ནི་དགོས་ཀྱི་འདུག་ང་ཚོ་བོད་པ་ཚོ་གང་ག་ག་བ་འགྲོ་ནས་པེ་ཤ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 ་རེད་ནི་རེད་འདུག་པེ་ཤ་དགོས་ཀྱི་ཡོད་ན་པེ་ཤ་དེ་ལེན། ཨ་ནི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ང་ཚོ་ག་འདྲས་བྱས་ནས་ཕན་ཐོགས་དགོས་ཀྱི་འདུག་ལྟ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཁ་རི་ཁ་ཐུག་གསུངས་ཡོད་རེད། ང་ཚོ་དེ་ལ་ཕྱོགས་གཅིག་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ཌའི་ལོག་བྱེད་ཀྱི་ཡིན་ལབ་ནས་རྒྱ་མི་ལ་ལག་པ་གཅིག་འདུག་སྤྲད་ཡོད་རེད། ལག་པ་གཅིག་དེ་ང་ཚོ་འཛམ་བུ་གླིང་ལ་ང་ཚོ་གི་ཞུ་བ་འཐེན་གྱི་ཡོད་རེད། རྒྱབ་སྐྱོར་བྱེད་རོགས་གྱིས་ལབ་ནས། ད་ག་འདི་སྔོན་ལ་འགྲུབ་ཀྱི་འདུག་ག་འདི་སྟབས་བདེ་ཡ་འདུག་དེ་ང་ཚོ་ལག་པ་ཟིན་ཡ་ཡིན་ག་རེད་ན་དེ་ཡིན་ག་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། དེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ཡོད་ན། ང་ཚོ་སྤྱི་ཚོགས་ནང་གོ་བརྡ་ཡག་ག་འཕྲོད་ཀྱི་རེད། དོན་དག་མེད་ས་ལ་ཁྱོད་བོད་ལ་དགའ་གི་འདུག་ན་སྐད་འབོད་རྒྱག་ག་ཡོང་ཡིན་པས། ཁྱོད་གསུམ་བཅུ་དུས་དྲན་ལ་སྐད་འབོད་རྒྱག་ག་ཡོང་ཡིན་པས། ཁྱོད་རྒྱལ་བ་རིན་པོ་ཆེའི་སྐོར་ལ་ག་ཅི་ནས་ཤེས་ཀྱི་མེད། ཁྱོད་ང་ཚོ་བོད་པའི་སྤྱི་ཚོགས་སྒང་ལ་ག་ཅི་ནས་ཤེས་ཀྱི་མེད། ཁྱོད་རྒྱ་མི་ལ་ཁ་གཏད་བཅག་ནས་ག་ཅི་ནས་ཤེས་ཀྱི་མེད། དེ་ཚོ་གང་ག་དབང་ཡོད་རེད། དེ་འདྲའི་འདྲ་བོ་དབང་ཡོད་བཏང་གི་ཡོད་ཡིན་ཙང་ང་ཚོ་གི་བོད་མི་མང་དེ་ཚོ་མགོ་བཏོ་ཆགས་འགྲོ་གི་རེད། དབང་ཡོད་བཏང་དགོས་ཀྱི་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ནས་ང་ཚོ་གི་སྐད་ཆ་བཤད་ཡོད་ན་དཔེ་འགྲོ་སྟངས་བསྡད་སྟངས་ཟ་སྟངས་བཏུང་སྟངས་འགྲོ་སྟངས་དཔེ་ལས་སླ་པོ་ཆགས་ཡོད་རེད། ད་རེས་ང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡོད་བཞག་མཁན་གྱི་འགོ་ཁྲིད་འགྲོ་གི་ཡིན་ལབ་མཁན་འགོ་ཁྲིད་མང་ཆེ་ཅིག་ཁོ་རང་ཚོ་ཚང་མ་མ་བིར་ད། བཤད་པ་ཡིན་ན། ཁོ་རང་ཚོ་ཚང་མ། ཁོ་རང་ཚོ་ནང་ཁོག་ལ་མ་མཐུན་བསྡད་ཀྱི་ཡོད་རེད་མ་གཏོགས། ཁོ་རང་ཚོ་གི་སོ་སོ་གི་འགན་དེ་ཡག་པོ་ངོ་ཤེས་ཡོད་ན་ད་རིང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་དཀའ་ངལ་འདི་ག་འཕྲོད་ཀྱི་མ་རེད། ཧ་གོ་གི་ཡོད་ན། མཐོང་གི་འདུག་བ། ད་རིང་གི་འོས་བསྡུའི་བར་དུ་དེ། འོས་བསྡུ་གི་སྐབས་ལ་འགྲོ་དང་འགྲོ་བསྡད་པའི་སྐབས་ལ་ངས་ག་ཚོད་ལབ་ཡིན། ད་ལྟ་བར་དུ་རྙོག་གླེང་ག་ཚོད་ལངས་སོང་། དེ་ཚོ་གང་ག་འཇམ་ཡག་ལ་ད་རིང་དབུས་འོས་བསྡུ་འགན་འཛིན་གྱི་མགོ་སྒང་ལ་འགན་ཡོད་རེད་ད། འགན་བཞེས་དགོས་རེད་ད། འདི་དང་འདི་ཡིན་པ་རིགས་སུ་བྱས་པ་དེ་རྙོག་དྲ་ཡོད་པའི་རིགས་སུ་བྱས་པ་དེ་ལངས་ཆོག་གི་མེད། ཡིག་ཆ་དགོས་རེད། དེ་འདྲས་བཤད་འགྲོ་ས་ཡོད་མ་རེད། དེ་འདྲས་བཤད་འགྲོ་ས་ཡོད་མ་རེད། དེ་ཚོ་གང་ག་ཌིས་ཀོ་ལི་ཕའི་ཡིན་ན་ནི་ལབ་དགོས་ཀྱི་ཡོད་རེད། དེའི་ཁོ་ར་ལབ་ཡོད་མ་རེད། སྔོན་འགྲོ་ཐར་པ་བྱས་པ་རེད། ད་སྔོན་འགྲོ་ཐར་ཚར་བའི་རྗེས་ལ་འདི་དང་འདི་བར་ལ་ཁྱོད་རང་ཚོ་གི་rules and regulation གི་དཔག་པའི་ཁྱོད་རང་ཚོ་སོ་སོ་rules and regulation ལ་བསྡད་ཡོད་པས། ཁྱོད་རང་ཚོ་སོ་སོ་ཕྱོགས་རིས་དཔུང་རིས་བྱེད་ཡིན་པ། མི་ཉམ་ཆུང་ལ་སྡུག་པོ་བཏང་ཡིན་པ། དེ་ཁྱོད་རང་ཚོ་power abuse བྱས་སོང་ཨ། ཉ་ལི་སྒྲོལ་དཀར་ཡིན་པ་ཡིན་ན་རེད། དབུས་འོས་བསྡུ་འགན་འཛིན་ཡིན་པ་ཡིན་ན་རེད། དེ་ག་ས། ཨ་ཀྲུག་ཚེ་བརྟན་ཡིན་པ་ཡིན་ན་རེད། ཁོ་རང་ཚོ་གང་ག་power abuse བྱས་སོང་ཨ། ད་དེ་ག་གཅིག་པུ་ཚད་ཀྱི་མ་རེད། གང་ལྟར་ཁོ་རང་ཚོ་དབུས་འོས་བསྡུ་འགན་འཛིན་གྱི་ཁོ་རང་ཚོ་ཊིམ་ནང་ལོགས་ལ་ཡོད་མཁན་ཨ་ཅག་དེ་ག་ས། མགོ་དཀར་པོ་དེ། ཚེ་རིང་གཡུ་སྒྲོན་ལབ་མཁན་དེ་མོ་རང་གིས་power abuse བྱས་སོང་ཨ། དེ་ཚོ་གང་ག་བྱས་ཚར་བའི་རྗེས་ལ་ད་འདོད་ཡིན་ནའི་ཡང་ང་ཚོ་བོད་མི་མང་ལ་མར་བལྟས་ནས་བཤད་ཁ་བྱེད་ཁ་བྱེད། ད་འདོད་ཡིན་ནའི་དེབ་སྐྱེལ་བྱེད་ནས་བྱེད་ཡ་ཡོད་རེད་ལབ་ཡ་དེ། དེ་འདྲའི་ང་ཚོ་གི་བོད་པའི་གི་དཔྱ་ཁྲལ་ལག་དེབ་དེ་དེ་འདྲའི་གི་རྐྱང་རྐྱང་ཡིན་པ་ཡིན་ན། དེ་འདྲའི་གི་རྐྱང་རྐྱང་ཡིན་པ་ཡིན་ན། ཧ་ལས་པའི་གི་བློ་ཕམ་པོ་རེད། ཧ་གོ་སོང་ཨ། ང་ཚོ་པེ་ཤ་གཅིག་པོ་ཡར་བསྡུ་ཡ་ཆེད་དུ་ཨ་ནི་དེབ་སྐྱེལ་བྱེད་ཆོག་གི་རེད་ལབ་པ་ཡིན་ན། དེ་འདྲའི་བྱས་ནས་རྒྱ་མི་འཛུལ་ཡོང་གི་ཡོད་རེད་བ། དེ་འདྲའི་བྱས་ནས་རྒྱ་མི་གི་སོ་པ་འཛུལ་ཡོང་གི་ཡོད་རེད་བ། ད་རིང་ཨ་རི་གི་ནང་ལོགས་ལ་ལྟ་ད། ཕྱོགས་གཅིག་ནི། ལོ་30་40ཅིག་རྒྱ་མི་གི་one child policy སྒང་ལ་རྒྱ་ནག་ནང་ལོགས་ལ་མི་འབོར་གྱི་ཨང་གྲངས་མར་ཆག་ཆག་གི་ཡོད་རེད། 2010 11 12དེ་བ་ལ་རྒྱ་མི་གི་ནང་ལོགས་ལ་སྤུ་གུ་སྐྱེ་གི་མི་འདུག་མི་ལ་སྤུ་གུ་སྐྱེ་གི་མི་འདུག་ལབ་དུས་སྒང་ལ་སུ་རོ་གེ་སི་གི་བརྒྱུད་ནས་ཨ་རིའི་ནང་ལོགས་ནས་ཨ་རི་གི་སི་ཊི་ཛན་ཡོད་རྒྱུ་དེ་ཚོ་སུ་རོ་གེ་སི་བཟོས་བཟོས་ནས་ཨ་ནི་རྒྱ་མི་དང་རྒྱ་མི་གི་ག་རེ་ཕ་མ་ལ་ཨ་རི་གི་སྐྱེ་དམན་གྱི་སུ་རོ་གེ་སི་བྱེད་མཁན་གྱི་སྤུ་གུ་དེ་ཚོ་ཁོ་ཚོ་ལ་ཉར་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ན་ཡང་དཔལ་འབྱོར་ཡོད་མཁན་ཡོད་མཁན་དེ་ཚོ་ཨ་རིའི་ནང་ལོགས་ལ་འཛུལ་ཡོང་ནས་སྤུ་གུ་སྐྱེ་ཐུབ་བྱས་ནས་ཡང་ཕར་རང་ཅག་རྒྱ་ནག་ལ་འགྲོ་ནས་ཨ་ནི་འོས་བླུག་ཡ་དང་འོས་འཕེན་ཡ་དང་ཨ་མེ་རི་ཀ་གི་མི་སེར་བྱེད་ཐུབ་ཡ་གི་ཁོ་ཚོ་ལ་ལག་འཁྱེར་ཅིག་རག་ཡོད་དུས་སྒང་ལ། ད་དེ་ཚོ་གང་ག་ཆབ་སྲིད་ལ་འགོག་རྐྱེན་བྱས་སོང་བྱས་མ་སོང་། ཨ་རི་གི་ཆབ་སྲིད་ལ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། རྒྱ་མི་གི་མི་མང་དཀྱུས་མ་དང་ཕར་བཞག་ད། རྒྱ་མི་ཁོ་རང་ཚོ་གི་སྒང་ནས་རེ་ཇིམ་གྱི་རང་གནོན་ཤུགས་སྤྲད་ཀྱི་ཡོད་རེད། མི་མང་ལ་གོ་རྟོགས་བླུག་གི་ཡོད་རེད། ཁྱེད་ཚོ་སྤུ་གུ་སྐྱེ་ག་ཨ་རི་འགྲོ་ཆོག་གི་རེད་ད་ལབ་ནས། ང་ཚོ་གི་ཤོག་གུ་རོགས་པ་བྱེད་དགོས་ཨ་ལབ་ནས། གཅིག་པ་གཅིག་རྐྱང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་དེ་ཚོ་གི་ཨ་ནི། SFT དང་གཞོན་ནུ་ཚོགས་པ་དང་སྐད་འབོད་རྒྱག་ག་འགྲོ་རྒྱུ་གི་པར་གི་བརྒྱུད་ནས་ཨ་རིའི་ནང་ལོགས་ལ་ག་ཚོད་ཚུར་སླེབས་ཀྱི་ཡོད། རྒྱ་མི་གིས་ག་རེ་བྱེད་ཀྱི་འདུག་བ། ང་ཚོ་བོད་པའི་གི་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། དེ་འགྲིག་གི་ཡོད་མ་རེད། དཀའ་ལས་རྒྱབ་ཐུབ་ཀྱི་འདུག་བསམ་ན་ཨ་རིའི་ནང་ལོགས་ལ་ཡོང་ཡག་རེད། གཞན་མ་གཏོགས་ང་དང་ང་འདྲ་བོ་དེ་ཚོ་དཀའ་ལས་རྒྱབ་ནས་འགྲོ་བསྡད་མཁན་མི་ལ་ཡང་མོ་ལས་ཀ་ཡོད་མ་རེད། མོ་ལས་ཀ་ནས་ཕུད་པ་རེད། མོ་ལ་ལས་ཀ་ནས་ག་རེ་ཅིག་བྱས་པ་རེད་ལབ་ནས་རྐང་བཙུགས་ནས་ལས་ཀ་བྱས་བསྡད་རྒྱུ་མི་ལ་ལས་ཀ་བྱེད་མ་བཅུག་མཁན་བཟོ་མཁན་ཅིག་ཡོད་རེད་བ། དེ་ཚོ་དྲན་ཏེ་སོ་སོ་ཡང་མ་ནུ་མི་གཞན་པ་ལ་ཡང་བྱེད་བཅུག་གི་མེད་ལབ་མཁན་དེ་ཚོ་ཁྱོད་རང་ཚོ་བསྡད་དགོས་རེད་ཕ་གི། ཁྱེད་རང་ཚོ་པེ་ཤག་ཟ་ནས་སྒམ་ནས་བསྡད་མཁན་ཡིན་ཙང་ཁྱེད་ཚོ་རོགས་དངུལ་རྐྱང་རྐྱང་དགོས་ཀྱི་ཡོད་ཡིན་ཙང་ཌོ་ནེ་ཤན་རྐྱང་རྐྱང་གི་སྐོར་གྱི་འཚོལ་བསྡད་ཀྱི་ཡོད་ཡིན་ཙང་མ་གི་བསྡད་དགོས་ཀྱི་རེད། སྦིར་གཞིས་ཆགས་དེ་བ་ལ། མི་གཞན་པ་བྱེད་ཀྱི་འདུག་ན་བྱེད་བཅུག་དགོས་ཀྱི་རེད། ཁྱེད་རང་ཚོ་རེ་ཙམ་གཉིས་ཙམ་འདི་འདྲའི་འདྲ་བོ་ཅིག་འདི་བ་སླེབས་ཡིན་ཙང་ལས་སླ་པོ་ཐར་གྱི་ཡོད་ཡིན་ཙང་ཨ་ནི་གཞན་པ་གང་ག་འཕྲོ་བརླག་བཏང་གི་ཡོད་རེད། མེད་པ་བཟོ་གི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཧ་གོ་གི་ཡོད་ན། ད་རིང་གི་ཉིན་མོ་ལ། ཨ་རིའི་ནང་ལོགས་ལ་དངོས་གནས་རྒྱ་མི་ཡིན་ན་རེད། མེག་སི་ཀན་ཡིན་ན་རེད། ད་སུ་དེ་སུ་ཁོ་རང་ཚོ་གི་བྱེད་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། མི་བཅུག་ནས་སླེབས་དགོས་ཀྱི་འདུག་འདི་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་འདི་བ་ལ། དང་པོ་ངས་གཅིག་མཐོང་། ཟླ་བ་གཉིས་ཅིག་ངས་འདི་བ་ལ། རྒྱ་མི་བཟའ་ཚང་གཉིས་འཇུས་འདུག་རྒྱ་མི་བཟའ་ཚང་གཉིས་ཀ་ལི་ཧྥོར་ནི་ཡར་འཇུས་འདུག་ཁོ་རང་གཉིས་དེ་ཨ་ནི་བད་ཁོ་རང་སྤུ་གུ་སྐྱེ་ཡ་མེད་ལབ་ནས་ཨ་ནི་སྤུ་གུ་ག་རེ་ཟ། སུ་རོ་གེ་སི་ཡིན་ནས་ཅིག་དགོས་ཀྱི་ཡོད་ལབ་ནས་ཨ་ནི་མི་ལ་རོགས་པ་སློང་བའི་གི་སྐད་ཆ། ཨ་ནི་སྤུ་གུ་འཁྱེར་རོགས་བྱེད་དང་ལབ་ནས་ཨ་ནི་མི་མང་པོ་ཅིག་གིས་སྤུ་གུ་འཁྱེར་རོགས་བྱེད་དུས་སྒང་ལ་བཞུགས་ས་རེ་ང་ནང་གཅིག་ནང་ལོགས་ལ་སྤུ་གུ་21འདུག་ལབ་ཀྱི་འདུག་ཁྱོ་ག་སྐྱེ་དམན་བཟའ་ཚང་། ཁྱོ་ག་སྐྱེ་དམན་བཟའ་ཚང་འདི་ལ་སྤུ་གུ་21ལོ་3གྱི་མ་བཏབ་རྐྱང་རྐྱང་སྤུ་གུ་21། དེ་བར་ཐི་སར་ཊི་ཕི་ཀེ་ཊི་སྟོན་ལབ་དུས་སྒང་ལ་བར་ཐི་སར་ཊི་ཕི་ཀེ་ཊི་གང་ག་ལ་ཁོ་རང་གཉིས་ཀྱི་མིང་འདུག་ས། ཡིན་ནའི། སྤུ་གུ་དེ་ཚོ་སྐྱེ་ས་གང་ག་ས་གནས་ལོགས་ཀ་ལོགས་ཀ་རེད་འདུག་ཨ་རི་གི་ས་གནས་ལོགས་ཀ་ལོགས་ཀ་རེད་འདུག་བཞུགས་ས་འདི་བསམ་བློ་བཏང་དུས་སྒང་ལ་དེ་གང་ག་ཨ་ནི་སྤུ་གུ་གི་ཚོང་རྒྱག་གི་འདུག་སྤུ་གུ་གི་ཚོང་ག་འདྲ་རྒྱག་གི་འདུག་ལབ་དུས་སྒང་ལ་ཨ་རིའི་ནང་ལོགས་ལ། ཁེ་ཕན་མང་པོ་ལེན་ཡ་ཡོད་རེད་ལབ་ནས་སྔོན་མ་དེ་བཀྲ་ཤིས་དབང་འདུས་ཀྱིས་ལབ་སོང་ཨ། མེ་གེ་རྡ་རམ་རྒྱ་གར་ནས་སླེབས་ནས་བཀྲ་ཤིས་དབང་འདུས་ལབ་མཁན་དེ་2023ལ་སླེབས་ནས་ལྡི་ལི་མ་ཇ་ནུ་ཀ་ཊི་ལ་ཁ་གདངས་ན་ལྡི་ལི་མ་ཇ་ནུ་ཀ་ཊི་ལ་དྲི་མ་ཁ་གི་འདུག་ལབ་སོང་ཨ། ངས་ཁོང་ཚོ་དེ་ཡོང་ནས་ལབ་ཀྱི་འདུག་ཨ། ཨ་རི་ལ་དཔེ་ཐོབ་ཐང་མང་པོ་ཡོད་རེད། ང་ཚོ་ཐོབ་ཐང་ལེན་ན་ཤེས་ཀྱི་མི་འདུག་ལབ་ཀྱི་འདུག་ཨ། ང་ཚོ་ཐོབ་ཐང་ལེན་ཡ་དོན་དག་ལ་སྐྱེ་སྐྱོ་མ་རེད་ད། ཧ་གོ་གི་ཡོད་ན། ང་ཚོ་ཐོབ་ཐང་ལེན་ཡ་དོན་དག་ལ་སྐྱེ་སྐྱོ་མ་རེད། ང་ཚོ་སོ་སོའི་སོན་མི་ལ་ཕན་ཐུབ་ན་ལབ་ནས། ཨ་རི་གི་དང་པོ་ཨི་མི་གྷི་རེ་ཤན་ལེན་ཡ་གི་སྒང་ལ་བསམ་བློ་ད་ག་རང་རེད། མི་འཐེན་གྱི་ཡོད་དེ་ཡིན་ན་ཡང་སུ་ལ་གནོད་ཀྱི་འདུག་དེ་ཚོ་ལ་རག་གི་རེད། ཨ་ནི་སོ་སོ་ལ་རྐང་པ་ལ་ལངས་ཐུབ་པ་མ་ཟད་ད་འདོད་ཡིན་ནའི་སྤྱི་ཚོགས་ལ་ག་དུས་ཡིན་ནའི་ཕར་སྤྲད་ཐུབ་ཀྱི་འདུག་ན་སྤྲད་ཨ་ལབ་ནས་སློབ་སྦྱོང་དེ་རྒྱག་གི་ཡོད་རེད། ང་ཚོ་ཨི་མི་གྷི་རེ་ཤན་དང་པོ་པ་སི་ཆགས་དུས་སྒང་ལ་དེ་འདྲའི་འདྲ་བོ་ཅིག་གོ་གི་ཡོད་རེད་ད་ང་ཚོ། ཡིན་ན་ཡང་ད་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལི་ཌར་ཡིན་ལབ་མཁན་འདྲ་བོ་བཀྲ་ཤིས་དབང་འདུས་འདྲ་བོ་འདི་ཚོ་དེ་བ་ལ་སླེབས་ནས་ལབ་ཀྱི་འདུག་ཨ། ཨ་རི་ལ་ཐོབ་ཐང་ལེན་ན་ཤེས་ཀྱི་མི་འདུག་ཧ་ལམ་མ་སོང་ཐོབ་ཐང་ལེན་ག་ཡོང་གི་ཡོད་རེད། ད་ཀ་ལི་ཧྥོར་ནི་ཡ་དེ་བ་ལ་གང་ག་ལ་ཨ་ནི་ཁང་པ་བཟོ་གི་ཡིན་ད་སློབ་གྲྭ་བཙུགས་ཀྱི་ཡིན་ད་ཐོབ་ཐང་རྐྱང་རྐྱང་རེད་འདུག་ཨ། ཁྱོད་ཚོ་བོད་རྩ་དོན་རྩོད་ཀྱི་ཡོད་པས། ཐོབ་ཐང་རྩོད་ནས་དེ་རང་རང་བསྡད་ཡིན་པས། ཨ་རི་གི་མི་སེར་སྒང་ལ་གནས་ཡིན་པས། རང་བཙན་རག་སོང་ན་འགྲོ་ཡ་ཡིན་པས་བསྡད་ཡིན་པས། དང་པོ་ཁྱོད་ཚོ་ཐག་གཅོད་དགོས་ཀྱི་ཡོད་རེད། ཧ་གོ་དགོས་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་ལབ་ནི། གཅིག་པ་གཅིག་རྐྱང་། ད་ལྟ་ཀ་ལི་ཧྥོར་ནི་ཡ་ནང་ད་བཟའ་ཚང་གཉིས་དེ་འདུག་སེ་བྱས་ནས་འཇུས་ཡོང་དུས་སྒང་ལ་ཨ་ནི་ཤུལ་ཚང་མ་ཐ་ཤུལ་རྩད་གཅོད་བཏང་ཡོང་དུས་སྒང་ལ་སྤུ་གུ་དེ་ཚོ་ཚོང་རྒྱག་གི་འདུག་ལབ་ཡ་འགྲོ། ད་དང་པོ་ད་རིང་ལྟ་ཡོང་དུས་སྒང་ལ་ནིའུ་སི་ནང་ལོགས་ལ་མང་པོ་བཤད་ཀྱི་འདུག་ཨ། མི་མང་པོ་ནིའུ་སི་ནང་ལོགས་ནིའུ་སི་མི་ཌི་ཡ། མེན་སི་ཊ੍ރིམ་མི་ཌི་ཡ་གི་སྐད་ཆ་དེ་ཚོ་ག་དུས་བཤད་ཀྱི་མ་རེད། ག་ལབ་ན་མི་མང་ལ་མགོ་སྐོར་ཡོང་འོ་རེད་བ། ད་ང་ཚོ་མི་མང་ནང་ལོགས་ནས་ཝི་སལ་བྷ་ལོ་ཝར་ཁ་ཤས་ཅིག་ཐོན་ཡོང་ནས་ཁོ་རང་ཚོ་གི་སྐད་ཆ་དེ་ཚོ་ག་ག་ཡ་བཤད་མ་བཤད་བྱས་ནས་གོ་བརྡ་འཕྲོད་ཀྱི་ཡོད་རེད། དེ་འདྲས་ཀྱི་སྒང་ནས་ད་Project་981ལབ་ཅིག་ཐོན་འདུག་བ། དེ་རྒྱ་མི་གི་པྲོ་ཇེག་རེད་ལབ་འདུག་བ། དེ་རྒྱ་མི་གི་པྲོ་ཇེག་དེ་ག་རེ་ལབ་ན་ད་ཞི་ཅིན་ཕིང་དང་ད་པུ་ཏིན་དང་ཨ་ནི་ནོར་ཀོ་རི་ཡ་གི་ད་མི་དེ། ཁོ་ཚོ་གསུམ་དེ་ཨ་ནི་སྐད་ཆ་བཤད་དུས་སྒང་ལ་སྐད་ཆ་དེ་གོ་བ་རེད་ལབ་འདུག་བ། ད་མཐོང་དེ། Everything is related འདྲ་བོ་ཆགས་ཡོད་རེད་ད། ད་ཁོ་རང་ཚོ་གི་དེ་པྲོ་ཇེག་དེ་ག་རེ་རེད་ལབ་དུས་སྒང་ལ། ད་ཚེ་རིང་པོ་བསྡད་ཡ། ད་ ཕྱོགས་གཅིག་ལབ་ན་immortal མ་ཤི་ཡ་འདྲ་བོ་ལབ་ནི། ད་immortal རང་ལ་ད་ཁོ་རང་མ་ཤི་ཡ་དེ་འདྲས་ད་མ་རེད། དེ་ཡིན་ན་ཡང་ཁོ་ཚོ་གི་ཚེ་དེ་ལོ་150་འདྲ་བོ་ཞིག་ལེན་གྱི་འདུག་ལབ་ཀྱི་འདུག་ཨ། དེ་སྐད་ཆ་དེ་ག་དུས་ཐོན་གྱི་ཡོད་རེད་ལབ་ན་2025་དེ་བ་ཐོན་གྱི་ཡོད་རེད་ལབ་ཀྱི་འདུག་ཨ། དེ་ག་བ་ནས་ཐོན་གྱི་ཡོད་རེད། ག་རེ་བྱས་ནས་ཐོན་གྱི་ཡོད་རེད། རེད་བ། དེ་འདྲས་ཡིན་དུས་སྒང་ལ་ད་དེ་ཚོ་གི་སྒང་ལ་ཨ་ནི་ཁོ་ཚོ་གི་ད་དེ་project་དེ་ག་འདྲས་བྱས་ནས་ཁོ་ཚོ་གི་དེ་བྱེད་ཀྱི་རེད། ལོ་150་བར་དུ་བསྡད་དེ་ག་འདྲས་བཟོ་གི་རེད་ལབ་དུས་སྒང་ལ་ད་ཁོ་ཚོ་གི་ག་ལབ་དགོས་རེད། མི་གི་organ་ད་ཁོ་ཚོ་ཚོང་རྒྱག་ནི་རྒྱག་གི་ཡོད་རེད་ཨ། མི་གི་གློ་བ་མཆིན་པ་གང་ག་ཚོང་རྒྱག་ནི་རྒྱག་གི་ཡོད་རེད། དེ་transplant་བྱས་བྱས་ནས་ཨ་ནི་ཁོ་རང་ཚོ་ཚེ་རིང་པོ་བསྡད་ཡ་གི་སྒང་ལ་ཁོ་ཚོ་སྐད་ཆ་འདི་བཤད་ཡོང་གི་འདུག་ཨ། ད་ངས་འདི་སྐད་ཆ་འདི་ཁྱེད་རང་ཚོ་ལ་ཏོག་ཙམ་ཡར་མར་སྐྱོང་ནས་བཤད་ཀྱི་ཡོད་ད། ག་ལབ་ན་ཁོ་ཚོ་གི་འདི་video་འདི་ban་བྱེད་ཀྱི་འདུག་ལབ་ནས། དེ་འདྲའི་བྱས་ཡོང་དུས་སྒང་ལ་ད་རྒྱ་ནག་ནང་ལོགས་ལ་མི་ག་ཚོད་བརླག་སོང་། མི་ག་ཚོད་མེད་པ་ཕྱིན་སོང་། མི་ག་ཚོད་ཀྱི་ཨ་ནི་བས་ཁོ་ར་གློ་བ་མཆིན་པ་གང་ག་ཐོན་འདུག་ལབ་ནས་ལབ་ཀྱི་འདུག་བ། ད་ང་ཚོ་དེ་བ་ནི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གིས་ཨ་ནི་ཞེ་པོ་ཅིག་ཡུ་གུར་དང་ཡུ་གུར་ཨ་ནི་ག་རེ་ཟ། ཡུ་གུར་དང་ཐའེ་ཝན་དང་ཧོང་ཀོང་དང་བོད་པ་དང་ལབ་ནི་མང་པོ་ཅིག་ལས་ཀ་བྱེད་ཀ་བྱེད་ཀྱི་ཡོད་རེད་དེ། དངོས་གནས་བྱས་ན་ཁྱེད་རང་ཚོའི་funding་སྒང་ལ་བསྡད་ཚར་བའི་རྗེས་ལ་ད་ག་རང་མི་ཤི་རྒྱུ་དེ་ཚོ་ཚོང་རྒྱག་ནས་ཟ་གི་ཡོད་རེད་ད། ཁོ་ཚོ་དངོས་གནས་ལས་ཀ་ཡག་པོ་མ་བྱེད་ན། ལས་ཀ་ཡག་པོ་བྱས་ནས་ཕན་ཐོགས་པ་ཡིན་ན་ཨོ་ཙི་རེད་མ་གཏོགས་ཕན་མ་ཐོགས་པ་ཡིན་ན། སྐོར་ལས་རྒྱུ་འབྲས་ཀྱི་དེ་གར་ད་ལས་དེ་ཏུགས་དེ་གི་ཡོད་རེད་ད། ཧ་གོ་གི་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་རྒྱུ་འབྲས་ཀྱི་དེ་གི་ཡོད་རེད་ད་ལས་དེ་རྐང་བཙུགས་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་འགའ་ཤས་ཅིག་གིས་བྱས་ནས་དེ་དང་ང་ཚོ་བོད་པ་དང་བོད་པ་རེ་བ་ལ་འབྲེལ་བ་མཐུད་ཡོད་ཡིན་ཙང་དེ་གི་ལས་རྒྱུ་འབྲས་དེ་ང་ཚོ་ཚང་མར་ཐོན་ཡོང་གི་ཡོད་རེད། དེ་ང་ཚོ་ལས་རྒྱུ་འབྲས་ནི་དག་དགོས་ཡ་ལ་ང་ཚོ་ཚང་མས་ཀྱི་གཅིག་གིས་གཅིག་ལ་རྐྱེན་ངན་དེ་གྲོགས་ལ་བསྒྱུར་ནས་ཨ་ནི་ང་ཚོ་གི་ཡར་འགྲོ་ན་ཨ་ནི་ཕན་ཅིག་ཐོགས་ཀྱི་རེད་མ་གཏོགས་གཞན་དེ་འདྲས་རང་བྱས་ནས་མནར་བསྡད་པ་ཡིན་ན་ང་ཚོ་དེ་དམྱལ་བ་ནས་ཐར་གྱི་ཁོ་རང་ཡོད་མ་རེད་ལབ་དེ་དེ་ག་རང་རེད། དེ་བྱས་ནས་ཡིན་གྱི་རེད་བ། ཨ་ནི་བླ་མ་ཁ་ཤས་ཀྱིས་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་ཇུས་གཏོགས་ཅི་མ་བྱས་ནས་ཨ་ནི་ཆོས་རྐྱང་རྐྱང་བྱིན་ཆོས་རྐྱང་རྐྱང་ཉམས་ལེན་བྱས་ནས་བཞུགས་ཀྱི་འདུག་བ། ག་ལབ་ན་ཁོ་ཚོ་ལ་སྤྱི་ཚོགས་བར་མི་བྱ་བ་ང་གནས་སྐབས་རེ་ང་རང་གི་ལས་རྒྱུ་འབྲས་དེ་ང་རང་ཁྱེར་འགྲོ་རྒྱུ་རེད་དེ་ངས་ལྟ་དགོས་ལབ་ནས་འགྲོ་རྒྱུ་འདྲ་བོ་ཞིག་མཐོང་གི་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ལ་མ་ལྟ་རང་ལྟ་བྱས་འཁྱེར་གྱི་ཡོད་རེད་དེ། ང་ཚོ་གི་ཆོས་པ་ནང་ལོགས་ལ་ཧ་གོ་དགོས་དེ་དཔེ་གནད་འགག་ཆེན་པོ་ཐེབས་ཀྱི་འདུག་ང་རང་ཚོ་གི་བླ་མ་དང་བླ་ཆེན་དེ་ཚོ་གི་ཨ་ནི་ཆོས་པ་ཡིན་ལབ་ནས་སོ་སོ་གཅིག་པུ་བསམ་བློ་བཏང་ནས་སོ་སོ་གཅིག་པུ་གི་ལས་རྒྱུ་འབྲས་གཅིག་པུ་མ་ལྟ་བ་བྱས། སྤྱི་ཚོགས་འདིའི་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་འཛམ་གླིང་འདིའི་ནང་ལོགས་ལ་རྐང་པ་བཙུགས་ཚར་བའི་རྗེས་ལ་ང་ཚོ་གཅིག་གིས་གཅིག་ལ་གནས་ནས་འགྲོ་དགོས་ཀྱི་འདུག་ཨ། ང་ཚོ་ཚང་མ་ལ་བསམ་བློ་བཏང་དགོས་ཀྱི་འདུག་ཨ་ལབ་འདི་འདྲ་འདྲ་བོ་ཅིག་གི་འགན་ཅིག་འཁྱེར་ཐུབ་ཡོད་ན་ཨ་ནི་ང་ཚོ་ཕན་ཐོགས་ཀྱི་རེད་བ། གཞན་མེད་དོ། གནས་སྐབས་རེ་ང་སོ་སོ་གཅིག་པོ་བསམ་བློ་བཏང་ནས་མི་ལུས་འདི་གཅིག་པོ་བསམ་བློ་བཏང་ནས་ཨ་ནི་སངས་རྒྱས་གཅིག་པོ་དང་ཨ་ནི་ཞིང་ཁམས་ནང་འགྲོ་ཡ་རྐྱང་རྐྱང་གཅིག་པོ་བསམ་བློ་བཏང་བ་ཡིན་ན་དེ་དེ་གི་ཡོད་མ་རེད་བ། དེ་བྱས་ནས་ང་ཚོ་གང་ག་ལ་ང་ཚོ་སྤྱི་ཚོགས་འདི་ནང་སྐྱེས་ཚར་བཞག་ལ་we are all interdependent ང་ཚོ་གཅིག་གིས་གཅིག་ལ་care་བྱེད་དགོས་རེད་ལབ་དགོས་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། དེ་བྱས་ནས་ཡང་ང་ཚོ་ག་བ་དང་ག་བ་ལ་འོས་བླུག་མཁན་ནང་ལོགས་ལ་ཡིན་པ་ཡིན་ན་ཁ་ཤས་care་དགོས་རེད་ཡོད་མ་རེད། ཡིན་ནའི་བོད་པ་རེད། care་དགོས་རེད་ཡོད་མ་རེད། ཁ་ཤས་འགོ་ཚུགས་ནས་སོ་སོ་བྱས་པ་མ་ཟད་ད་དུང་ནས་ཨུ་ཚུགས་རྒྱབ་རྒྱབ་འགལ་བྱེད་དགོས་དེ་ཉུང་ཉུང་ཤས་ཅིག་རེད། ཁ་ཤས་མགོ་སྐོར་ཚུགས་ཀྱི་ཡོད་མ་རེད། བས་ངའི་མི་ལ་རག་མ་སོང་ད་ཁྱོད་མི་ལ་རག་མ་སོང་ད་ཨ་ནི་ཞེན་ཁོག་སྐམ་པོ་འདྲ་བོ་དེ་འདྲ་འཁྱེར་ནས་ཡོང་ནས་ཨ་ནི་རྩོད་པ་རྒྱག་ག་ཡོང་གོ་དེ་འདྲས་ཀྱི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། ད་རྒྱ་ནག་ནང་ལོགས་ལ་ཡིན་པ་ནས་མི་ག་ཚོད་འཕྲོ་བརླག་འགྲོ་སོང་གང་ག་འདི་བྱས་ཚར་ནས་ད་རིང་རྒྱ་ནག་གི་population་དང་highest population in the world་དེ་highest་མ་རེད་ད། དེ་ཁ་ཚིག་ཟླ་བ་གཅིག་གཉིས་སྔོན་ལ་སྐད་ཆ་འདི་སྒང་ལ་མང་པོ་ཅིག་གླེང་མོལ་བྱུང་བ་རེད། དྲ་རྒྱ་སྒང་ལ། ད་ག་ནང་བཞིན་གྱི་ད་རིང་གི་ཉིན་མོ་ལ་དེ་ཚོ་གང་ག་ད་དོན་ཡོང་གི་ཡོད་རེད། ཁོང་ཚོ་གི་མི་མི་འདུག་ལབ་ནས། ཁོང་ཚོ་ནང་ལོགས་མི་མི་འདུག་ཁོང་ཚོ་ནང་གཅིག་པོ་མ་རེད་ད། འཛམ་བུ་གླིང་ནང་ལོགས་ལ་ད་མི་གི་ཨང་གྲངས་ནི་ཉུང་འགྲོ་གི་ཡོད་རེད། སྤུ་གུ་སྐྱེ་མཁན་ཉུང་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ག་ལབ་ན་སྤུ་གུ་སྐྱེས་པ་ཡིན་པ་ཡིན་ན་ཡང་སྤུ་གུ་ཆག་པ་ནང་བཞིན་བྱས་ནས་པགས་པ་རེད། ཡང་མེད་ན་པེ་ཤ་སྤྲད་མཁན་ཅིག་རག་གི་འདུག་ལབ་ནས་ས་རོ་གེ་སི་བྱས་ནས་པགས་པ་རེད། ཡང་མེད་ན་ཨེ་འདྲ་བྱས་ནས་པགས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ངས་སྤུ་གུ་སྐྱེ་དགོས་ཨ། ངས་སྤུ་གུ་འདི་ལ་མི་བཟོ་དགོས་ཨ། མི་བཟོས་ནས་འདི་མི་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་གི་form་ལ་donation་ནང་བཞིན་བྱས་ནས་ངས་ཕུལ་དགོས་ཨ། ང་ཚོ་སྤྱི་ཚོགས་འདི་ལ་ཕན་དགོས་ཨ་བསམ་ནས་བསམ་བློ་བཏང་ནས་སྤུ་གུ་སྐྱེ་མཁན་དཔེ་དཀོན་པོ་རེད། དཔེ་ཉུང་ཉུང་རེད། ཧ་གོ་སོང་ཨ། གང་ག་དེ་སྤུ་གུ་ག་ཚོད་མང་པོ་སྐྱེས་སོང་ན་ཨ་རི་གི་གཞུང་ནས་གཅིག་ཁེ་ཕན་རག་གི་འདུག་ལབ་ནས་སྐྱེས་བཞག་རྒྱུ་འདྲ་བོ་དང་གཅིག་ཐོབ་ཐང་རག་གི་འདུག་ལབ་ནས་སྐྱེས་བཞག་རྒྱུ་དང་ཨེ་འདྲ་རྐྱང་རྐྱང་ཡིན་ཙང་དེ་གང་ག་ཚོང་ལ་བསྒྱུར་ཚར་བ་རེད། The minute སོ་སོ་གི་ གནས་བསྡད་ས་དང་སོ་སོ་གི་འབྱུང་ཁུངས་དེ་ཚོང་ལ་བསྒྱུར་ཚར་བ་ཡིན་ན། དེ་འཐབ་རྩོད་དེ་བོད་ལ་ནི་རྩོད་མ་རྩོད་ཡོད་མ་རེད། ཧ་གོ་སོང་ཨ། དེ་འཐབ་རྩོད་དེ་བོད་མི་རིགས་ལ་ནི་རྩོད་མ་རྩོད་ཡོད་མ་རེད། དེ་འཐབ་རྩོད་དེ་བོད་སྐད་དང་བོད་ཡིག་དང་ལ་ནི་རྩོད་མ་རྩོད་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལྟ་ད། དགོན་པ་ཁག་ལ། གྲྭ་པ་ག་ཚོད་མང་པོ་འདུག་གྲྭ་པ་ལབ་ཚར་བའི་རྗེས་ལ་གང་ག་འཇིག་རྟེན་སྤངས་ཚར་རོ། ཨ་ནི་ལབ་ཚར་བའི་རྗེས་ལ་གང་ག་འཇིག་རྟེན་སྤངས་ཚར་རོ། ད་དངོས་གནས་ཆོས་ཚོགས་འདྲ་བོ་ཅིག་བཙུགས་པའི་ཀ་ལ་ཅཀྲ་འདྲ་བོ་ཅིག་ཚུགས་ལབ་ན་གྲྭ་པ་ཨ་ནི་ག་ཚོད་མང་པོ་འདུག That means འདི་གོས་ཀྱི་ཕྱོགས་ནས་ང་ཚོ་གི་མི་གི་ཨང་གྲངས་ལ་མི་ཉུང་ཉུང་ཆགས་ཀྱི་ཡོད་རེད་བ། ད་འགྲིག་གི་ཡོད་རེད། དེ་ཁོ་རང་ཚོ་གི་ཅོ་ཡིས་རེད། ཁོ་རང་ཚོ་གྲྭ་པ་ཨ་ནི་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། གྲྭ་པ་ཨ་ནི་བྱས་པ་རེད། རེད་བ། ད་གྲྭ་པ་ཨ་ནི་ཡིན་ལ་མེད་ལ་བྱས་ནས་བསྡད་མཁན་ཅིག་ཡོད་རེད་བ། དེ་ཚོ་དེ་དངོས་གནས་དཀོར་ཟས་རེད། དེ་ཚོ་དེ་དངོས་གནས་དཀོར་ཟས་རེད། ཁ་ཤས་གྲྭ་པ་ལོག་ནས་ཡིན་ནའི་ད་དུང་ཡིན་ནའི་ཡང་སྤུ་གུ་ནི་ཁྲིད་མི་དགོས། སྤུ་གུ་ནི་སྐྱེ་མི་དགོས། སྤུ་གུ་ནི་ལྟ་མི་དགོས། སྐྱེ་དམན་ནི་གྲོད་ཁོག་ནི་གསོ་མི་དགོས་བྱས་ནས་ཨ་ནི་པད་ཁོ་ར་ར་ལངས་ཆ་ལངས་བྱས་འགྲོ་གི་འདུག་བ། དེ་ཚོ་དངོས་གནས་དམྱལ་བ་རང་རེད། འགན་ཅི་ཡང་འཁྱེར་མི་དགོས་པ་བྱས་ནས་དེ་འདྲས་བྱས་ནས་གཡང་འགྲོ་བསྡད་མཁན་དེ་ཚོ་དངོས་གནས་སྡིག་པ་རང་རེད་ད། སྡིག་པ་རང་རེད་དེ་ཚོ། སོ་སོ་གི་བོད་རྩ་དོན་ལ་ཡང་ཕན་གྱི་ཡོད་མ་རེད། བོད་མི་རིགས་ཀྱི་ཨང་གྲངས་ལ་ཡང་ཕན་གྱི་ཡོད་མ་རེད། དངོས་གནས་བྱས་ན་བོད་མི་རིགས་ཀྱི་ཨང་གྲངས་ལ་ཕན་ན་ག་རེ་ཡོད་རེད། ཆོས་འཕེལ་གྱི་རེད་བ། དེ་ཡོད་མ་རེད། ཨ་ནི་བོད་པ་ལ་སྐྱེས་ཚར་རྗེས་ལ་གང་ག་གི་ཆོས་སྤེལ་གྱི་རེད་བས་ལབ་ན་སྤེལ་གྱི་རེད་བས། དྲི་བ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་ད། ད་རིང་གི་ཉིན་མོ་ལ་ཆོས་ལ་བསྣུབས་མཁན་གང་ག་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དང་། ཨ་ནི་ན་བཟའ་དམར་མོ་གོན་ནས་བྲོ་འཁྲབ་མཁན་དང་། ཨ་ནི་ན་བཟའ་དམར་མོ་གོན་ནས་མི་ནས་སྐྱེ་དམན་བུ་མོ་ལ་སྡུག་རུས་ངན་ཚད་བཤད་ནས་འགྲོ་བསྡད་མཁན་རྐྱང་རྐྱང་རེད་འདུག་བ། ད་དེ་ཚོ་གིས་ང་ཚོ་ཆོས་སྤེལ་ས་རེད་བས། དེ་སངས་རྒྱས་ཀྱི་བསྟན་པ་དེ་སངས་རྒྱས། ན་བཟའ་དམར་མོ་གོན་མཁན་ཁོ་རང་ཚོ་ནང་ལོགས་ནས་ཐོན་ཡོང་གི་འདུག་ལབ་ཡ་དེ་རྒྱུ་མཚན་འདི་རེད་བ། ད་འཛམ་བུ་གླིང་ཡར་ཕྱིན་མར་ཕྱིན་མི་གི་ཨང་གྲངས་རྫོགས་འགྲོ་གི་ཡོད་རེད། མི་རྫོགས་འགྲོ་གི་ཡོད་རེད། མི་གི་མི་རག་གི་ཡོད་མ་རེད་ལབ་དུས་སྒང་ལ་ད་དུང་ཡིན་ནའི་ཡང་ཚུར་མི་གཅིག་སྔོན་མ་ཡིན་ན་ཅ་ལག་ནག་ཚོང་རྒྱག་གི་རེད། ཅ་ལག་ནག་ཚོང་རྒྱག་གི་རེད། དེ་རིང་ཁ་སང་སྤུ་གུ་ནག་ཚོང་རྒྱག་གི་ཡོད་རེད། གློ་བ་མཆིན་པ་དང་མཁལ་མ་དང་སྙིང་དང་མིག་དང་ཨམ་ཅོག་དང་རྐང་པ་དང་ལག་པ་ཆ་ཚང་པགས་པ་དང་གང་ག་ཚོང་རྒྱག་གི་ཡོད་རེད། འཛམ་བུ་གླིང་དུས་མཐའ་མ་སླེབས་དང་སླེབས་མི་འདུག་བསམ་བློ་བཏང་དང་། སྤུ་གུ་བུ་མོ་ལོ་ཆུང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 ་དེ་ཚོ་གང་ག་བརླག་འགྲོ་གི་ཡོད་རེད། ཐོབ་སྐྱོ་ཁོབ་སྐྱོ་ལ། སྔོན་མ་ལབ་ཀྱི་ཡོད་རེད། རྒྱ་ནག་ནང་ལོགས་ལ་སྤུ་གུ་བརླག་གི་འདུག་ལབ་ཀྱི་ཡོད་རེད། དེ་རིང་ཁ་སང་ཨ་རིའི་ནང་ལོགས་ལ་སྤུ་གུ་བརླག་གི་ཡོད་རེད། རྒྱ་གར་ནང་ལོགས་ལ་བརླག་གི་ཡོད་རེད། ཐར་ས་འདུག་གས། གཏོར་མ་འདྲ་བོ་ཅིག་ཡིན་ན་ཁོ་རང་ལ་བུ་མོ་ཆུང་ཆུང་ཞིག་ཁྲིད་ཡ་འདུག་བ། ཞེད་ཀྱི་ཡོད་མ་རེད་པས། ཀུན་བཟང་སྒྲོལ་མ་འདྲ་བོ་ཅིག་ཡིན་ན་ཁོ་རང་ལ་སྤུ་གུ་བུ་མོ་ཆུང་ཆུང་ཞིག་ཁྲིད་ཡ་འདུག་བ། ཞེད་ཀྱི་ཡོད་མ་རེད་པས། ད་འདོད་ཡིན་ནའི་མི་བུ་མོ་ལ་སྡུག་རུས་ངན་ཚད་བཤད་ནས་ད་འདོད་སྡུག་རུས་ངན་ཚད་བྱས་ནས་ད་འདོད་བྱས་མེད་མདོག་མདོག་བྱས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། སྦལ་སྡོང་མོ་རང་འདྲ་བོ་ཅིག་ཡིན་ནའི་སྤུ་གུ་གཉིས་གཉིས་ཁྲིད་ཡ་འདུག་བ། དེ་ཚོ་ཞེད་ཀྱི་ཡོད་མ་རེད་པས། ངོ་ཚ་ཡ་མི་སྐྱོར་ད་དེ་ཚོ། ང་ཚོ་དེ་ལ་བཤད་ཡ་དེ། ང་ཚོ་མི་གཅིག་དང་གཉིས་ང་ཚོ་གི་ཚར་བ་དེ་ཚར་བ་རེད། ད་འདོད་ཡིན་ནའི་འདས་བསྡད་པའི་ལྷག་འཕྲོ་ག་ཚོད་ལྷག་འདུག་མ་འོངས་པ་ལ་ག་ཚོད་སླེབས་ཀྱི་འདུག་དེ་ཚོ་སྒང་ལ་ང་ཚོ་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་འགའ་ཤས་ཅིག་གི་ཁ་བསུབ་ནས་སུ་ལ་ཕན་ཐོགས་ཀྱི་འདུག་བསམ་གྱི་ཡོད་རེད། ཁྱོད་རང་ཚོ་ལ་མནར་མེད་འདི་དང་འདི་འདྲ་བོ་ཅིག་སླེབས་ཀྱི་རེད་ཁྱེད་ཚོ་ལྟ། དེ་དུས་ཁྱེད་ཚོ་ཁ་སུ་བསུབ་ཀྱི་འདུག་ལྟ། ང་ཚོ་བཤད་བསྡད་དེ་ང་ཚོ་ཕྱོགས་རིས་དཔུང་རིས་བཤད་ཀྱི་ཡོད་མ་རེད་ད། མི་གཅིག་དང་གཉིས་ཀྱི་རྒྱབ་ལྗོངས་བཤད་ཀྱི་ཡོད་མ་རེད། ང་ཚོ་ཆབ་སྲིད་ལབ་ཡ་དེ་ང་ཚོ་ཆབ་སྲིད་སྒང་ལ་བཤད་པ་ཡིན་ན་ང་ཚོ་རྒྱ་ཆེ་ས་ནས་བཤད་ཀྱི་ཡོད་རེད། ང་ཚོ་མི་གི་ཐོབ་ཐང་གི་སྒང་ནས་བཤད་ཀྱི་ཡོད་པ་ཡིན་ན་འགྲོ་བ་མི་གི་ཐོབ་ཐང་རྒྱ་ཆེ་ས་ནས་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོ་མི་གཅིག་དང་གཉིས་ཁྱོད་ལས་ཁོ་རྫིག་ག་དང་ཁོ་ལས་ཁྱོད་སྐྱོ་བ་ཁོ་སྐྱོ་བ་འདུག་ལབ་ནས་རྒྱབ་ཏུ་དཔུང་ལངས་ཀྱི་ཡོད་མ་རེད་ད། ང་ཚོ་དྲང་བདེན་སྒང་ལ་བདེན་པ་སྒང་ལ་ང་ཚོ་ཨུ་ཚུགས་རྒྱག་གི་ཡོད་རེད། ངོ་ཚ་ཡ་མི་སྐྱོར་དང་ང་ཚོ་སྤྱི་ཚོགས་འདི་དངོས་གནས། གང་བྱུང་མང་བྱུང་ད་འདོད་ཡིན་ནའི་དང་པོ་ད་རིང་འགྲོ་ནས་འགའ་ཤས་ཀྱིས་ཁམས་པ་ལ་ཅིག་མཛུབ་བཙུགས་ཡོང་གི་འདུག་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ད། ཁམས་པ་ལབ་ཡ་དེ་རོབ་ཅོག་རོ་དེ་ཚོ་ལབ་ནས་ངས་ཀྱི་ནམ་ཞིག་རྒྱུན་དུ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ངས་བཏོན་ཡིན། དེ་ཚོ་རེད། དེ་དང་དེ་འདྲ་བོ་དེ་ཚོ་ཨ་ནི་དྲ་ཁམས་ནང་ལོགས་ལ་པྲོ་ཕའིལ་རྫུན་མ་བཟོས་ནས་ཡོང་མཁན་དེ་ཚོ་དེ་ཚོ་རེད་མ་གཏོགས། ད་རིང་གི་ཉིན་མོ་ལ་བོད་པའི་གི་ཆབ་སྲིད་ལབ་ན་རེད། མདོ་སྟོད་ཀྱི་སྤྱི་འཐུས་བླང་སྟངས་ལབ་ན་རེད། དེའི་ནང་ལོགས་ལ་ཁམས་པ་གང་ག་ཡོད་རེད་པས་ལབ་ན་ཡོད་མ་རེད། ཨ་ནི་ཡོང་གི་ཡོད་མ་རེད། ག་ཅི་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མདོ་དབུས་ཁམས་གསུམ་ནས་ཝེལ་ཀམ་ཁོ་རང་མི་འདུག་ཝེལ་ཀམ་ཁོ་རང་མི་འདུག་ཧ་གོ་སོང་ཨ། ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་རེད་མ་གཏོགས་ལག་པ་གཅིག་གིས་གཅིག་པོ་རྡོག་པ་རྒྱག་གི་མ་རེད་ད། ཧ་གོ་སོང་ཨ། ལག་པ་གཅིག་གིས་གཅིག་པོ་རྡོག་པ་རྒྱག་གི་མ་རེད། དེ་ཡིན་དུས་གང་ལ་ང་ཚོ་མདོ་སྟོད་ཁམས་པ་ཁམས་པ་ཁམས་པ་གཅིག་པོ་མ་ལབ། ཧ་གོ་སོང་ཨ། ཅིག་ཁམས་པ་རེད་ཤག་ཨ་ཕ་གི་བལ་ཡུལ་ནང་ལོགས་ལ་སི་རི་ནེ་པ་ལི་ནག་རི་ཏ་ཁྱེར་ནས་བསྡད་དེ་ངས་ཨ་ནི་ཆོས་དབྱིངས་ཁམས་པ་རེད་ཤག་མོ་ཁམས་པ་ཡིན་པ་ལ་ག་རེ་ཧང་སང་གི་རེད། དེ་ལས་ལྷག་ངས་ཁྱོད་རང་ཚོར་ལབ། ང་བལ་ཡུལ་ལ་ཡོད་དུས་སྒང་ལ་ང་ལ་ཁ་ཤས་ཅིག་ག་རེ་ལབ་སོང་ལབ་ན། ཨ་ནི་ཆོས་དབྱིངས་སི་ཊུ་ཌི་ཡོ་ལ་སླེབས་སོང་། བིར་བཏུང་གི་འདུག་དེ་མི་གིས་བཤད་ཀྱི་ཡོད་རེད། ངས་མཐོང་མ་སོང་། མི་གིས་བཤད་ཀྱི་ཡོད་ལ་སྐད་ཆ་ག་ཚོད་དྲང་པོ་ཡིན་ག་ཚོད་རྫུན་མ་ཡིན་ཅི་ཧ་གོ། ངའི་མིག་གི་མདུན་ལ་ངས་ད་འདོད་ལབ་མཁན་དེ་ལ་ག་རེ་ལབ་ཡིན་ལབ་ན། ཁྱོད་ཀྱིས་མོ་ལ་ལབ་མེད་པས། ཞབས་འདྲེན་ངོ་ཚ་གི་མི་འདུག་པས་ལབ་ལབ་མེད་པས་ལབ་ཡིན། ག་རེ་ལབ་དགོས་རེད་ཟེར། ག་རེ་ལབ་དགོས་རེད་ཡིན་ན་དེའི་ཁ་དེ་བཙུམ་ལབ་ཡིན། མི་ལ་བཤད་འགྲོ་མ་བསྡད་ལབ་ཡིན། གལ་སྲིད་ངས་ཀྱིས་མཐོང་པ་ཡིན་ན། ངས་ཨ་ནི་ཆོས་དབྱིངས་ཁ་རི་ཁ་ཐུག་ལབ་ས་རེད། ཞབས་འདྲེན་མ་ངོ་མ་ཚ་མཁན་ལབ་ནི། ཁྱོད་རང་ཁམས་པ་རེད་ལབ་ནི་མ་རེད་ད། ཁྱོད་རང་ན་བཟའ་དམར་མོ་ཅིག་གོན་ནས་བི་ཆུ་བཏུང་ནས་ནེ་པ་ལི་གི་འགྲམ་ལ་ཨ་ནི་བིར་བཏུང་བསྡད་དེ། ང་ཚོ་ནང་པའི་གི་ཆོས་ལ་བསྟན་པ་ལ་བསྣུབས་ནས་ཞབས་འདྲེན་མ་ལབ་ནི་ངས་དེ་ལབ་ས་རེད། ཧ་གོ་སོང་། མ་གཏོགས་མོ་ཁམས་པ་རེད་ལབ་ནི་མ་རེད་ད། ཁམས་པ་ནང་ལོགས་ལ། ཁམས་པ་ལབ་ན་ it's a big thing. ནོ། ཁམས་པ་ལབ་ན་མི་མང་པོ་རེད་ད། མི་གཅིག་གཉིས་སྡུག་ཅག་ཐོན་སོང་ལབ་ནི་ཁམས་པ་ཡོངས་རྫོགས་ལ་སྡུག་ཅག་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་མོ་ན་བཟའ་དམར་མོ་གྱོན་ནི་བི་ཆུ་བཏུང་ནི་ཕ་གི་སི་ཊུ་ཌི་ཡོ་ནང་བསྡད་ཀྱི་འདུག་ལབ་དུས་སྒང་ལ་དེ་ཞབས་འདྲེན་རེད། དེའི་སྒང་ལ་ང་ཚོ་ཤེས་དགོས་ཀྱི་ཡོད་རེད། ང་ཚོ་སངས་རྒྱས་ཀྱི་བསྟན་པ་ལ་མཐོང་ཆུང་བྱས་ནི། ཁྱེད་རང་སྡོམ་པ་གཏོར་ནི། ཁྱེད་རང་ཞབས་འདྲེན་མ་ལབ་ནི་ང་ཚོ་དེ་ལབ་ཆོག་གི་ཡོད་རེད། ཡིན་ནའི་ངས་མཐོང་སོང་ལབ་ན་ངས་མཐོང་མ་སོང་། མི་གིས་བཤད་བཞག་གི་ཡོད་རེད། མི་གིས་བཤད་ལ་ག་རེ་ཡི་ཧང་སང་ཡོད་རེད། དེ་འདྲའི་བྱས་ནི། ཕར་ཐག་རིང་པོ་ལ་འགྲོ་ནས། ཁྱེད་རང་གིས་ཕར་མོ་མི་གཅིག་དང་གཉིས་ལ་ངས་ཀྱིས་ཕར་ཐུབ་ཀྱི་མ་རེད། ངས་བསྙབ་ཀྱི་མ་རེད། ང་མོ་ལ་ཕྲག་དོག་བྱེད་དགོས་ཡ་མེད་སྐད་ཆ་ཡོད་མ་རེད། བྱས་མེད་ན་ཁ་བཙུམ་ནས་བསྡད་བཞག་ན་འགྲིག་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་ལྟ་དང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་དང་། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཕྱོགས་གཅིག་ནས་ངན་པ་ལག་སོང་ངན་པ་ལག་སྦྲེལ་14་སྒང་འདྲ་དེ་ཚོ་གཅིག་པོ་ཁམས་པ་ཡིན་པ་ནང་བཞིན་ཁྱོད་རང་ཚོ་གིས་བརྩི་གི་འདུག་བ། ཁམས་པ་ལབ་ན་དེ་ལས་ལྷག་ཙམ་ཡོད་རེད་བ། ཨ་ནི། དེ་ཚོ་རིགས་ཁ་ཤས་ཅིག་སྡུག་ཅག་འདུག་ལབ་ནི། ཁྱེད་རང་ཚོ་གིས་ཁམས་པ་ཡོངས་སུ་རྫོགས་པ་ལ་སྡུག་ཅག་བཤད་པ་ཡིན་ན་འགྲིག་གི་རེད་པས། དེ་འདྲ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཏོར་མ་དེ་ཁམས་པ་མ་རེད་བ། ཨ་ནུ་ཐང་དེ་ཁམས་པ་མ་རེད་བ། ལུང་རྟོགས་དེ་ཁམས་པ་མ་རེད་བ། ང་ཚོ་གིས་དབུས་གཙང་དང་དབུས་གཙང་དབུས་གཙང་དང་དབུས་གཙང་ལབ་ལབ་པ་ཡིན་ན་ཡག་པོ་ཡོད་རེད་པས། མདོ་སྨད་དང་མདོ་སྨད་ལབ་ལབ་པ་ཡིན་ན་ཡག་པོ་ཡོད་རེད་པས། ཡག་པོ་ཡོད་མ་རེད་བ། ཁྱེད་རང་ཚོ་གི་མི་ཁ་ཤས་ཅིག་དབུས་གཙང་དང་མདོ་སྨད་ཀྱི་གད་སྙིགས་ལབ་ལབ་ཀྱི་འདུག་བ། དེ་ནས་ནང་བཞིན་བྱས་ནས་ཁྱེད་རང་ཚོ་གི་ཁམས་པ་གི་གད་སྙིགས་ལབ་ལབ་ན་ལབ་ཆོག་གི་ཡོད་རེད། མ་གཏོགས་ཁམས་པ་དང་ཁམས་པ་འགྲིག་གི་མི་འདུག་ཁམས་པ་འགྲིག་མི་འདུག་ཁམས་པ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ལ་བདག་པོ་སྤྲད་ཀྱི་མི་འདུག་བདག་པོ་སྤྲད་དགོས་རུ་བཅུག་གི་མེད་བ། ཁམས་པ་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་མ་བི་མ་ན་རེད་དོ་ད། ཧ་གོ་ས། མ་བི་མ་ན། དེ་ང་ཚོ་སྤྱི་ཚོགས་དེ་བཟོ་མཁན་ཅིག་ཡོད་རེད་ལབ་པ་ཡིན་ན་ང་རང་ཚོ་མདོ་དབུས་ཁམས་གསུམ་གྱི་མི་ཅིག་གིས་བཟོ་གི་ཡོད་རེད། དེ་བཟོ་གི་ཡོད་དུས་སྒང་ལ། ངས་ཀྱི་ནམ་ཞིག་རྒྱུན་དུ་ལབ་པ་འདྲ་བོ་རེད། ང་ཚོ་གི་ཆབ་སྲིད་ལབ་ཡ་དེ་མི་གཅིག་དང་གཉིས་ཀྱིས་འགན་བཞེས་ནས་ཆགས་ཐུབ་ཀྱི་ཡོད་མ་རེད། འགན་གཡོག་ནས་འགྲིག་ཡ་ཡོད་མ་རེད། དེ་ང་ཚོ་མི་མང་ཚང་མ་གི་སྒང་ནས་སླེབས་ཀྱི་ཡོད་རེད་ད་ལབ་དུས་སྒང་ལ་དེ་མི་མང་ཚང་མ་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མི་དེ་ཡོད་རེད། དེ་ཡིན་དུས་སྒང་ལ་མདོ་སྟོད་མདོ་སྟོད་མདོ་སྟོད་གཅིག་པོ་ལབ་ནས་འགྲིག་གི་ཡོད་མ་རེད་ད། ཧ་གོ་སོང་ཨ། ད་ད་རིང་གི་འོས་བསྡུའི་སྐབས་ལ་ང་ཚོ་གི་མདོ་སྟོད་ཀྱི་བྱས་པ་ཡིན་ན་བྱེད་ཡ་དཔེ་ཡོད་རེད། ཡིན་ནའི་ང་ཚོ་མདོ་སྟོད་ཀྱི་ནང་ལོགས་ལ་དེ་གད་སྙིགས་ཁ་ཤས་ཅིག་གི་ཨམ་ཅོག་ཉན་རོགས་སྐོར་བྱེད་ཀྱི་ཡོད་མ་རེད་དེ། མདོ་སྟོད་ཡིན་ལབ་ནས་འཕག་འཚག་ལོག་བསྡད་མཁན་དེ་ཚོ་ཁོ་ཚོ་ཉན་རོགས་སྐོར་བྱེད་ཀྱི་མེད་ཡིན་ཙང་ང་ཚོ་གོ་སྐབས་ཤོར་བ་རེད། ཚར་བ་རེད། ད་དེ་མཚམས་གཅོད་ན་འགྲིག་གི་ཡོད་རེད། ད་འདི་སྒང་ལ་དག་པ་འཆར་དག་པ་འཆར་དག་པ་འཆར་བྱས་པ་ཡིན་ན་ཞབས་འདྲེན་རེད། ད་ཁ་ཤས་ཀྱིས་བསམ་གྱི་འདུག་ཨ། ཐོབ་ན་ཞེ་པོ་ཐོབ་རེད་བསམ་གྱི་འདུག་མ་རེད་ད། ཁྱེད་རང་ཚོ་གཞི་ནས་མྱང་རྒྱུ་ལྷག་ཡོད་རེད་ལབ་བྱས། ཧ་གོ་སོང་ཡ། ད་དེ་འོས་བསྡུ་གི་སྐབས་ལ་མིང་མ་ཐོན་ར་ཡག་ག་ཅིག་བྱུང་བ་རེད། ག་ལབ་ན། ད་དེ་སྒང་ལ་བཤད་མཁན་མེད་བ། སུ་ཀོན་ཊི་ནིའུ་བྱེད་འགྲོ་ར་དེ་སྒང་ལ་མང་པོ་བཤད་མཁན་ལྷག་གི་རེད་མ་གཏོགས་མཚམས་གཅོད་ཚར་བ་དེ་ལ་མཚམས་གཅོད་ཏག་ཏག་བསྡད་ཡོད་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད། ད་ག་རང་ངས་བཤད་པ་རེད། བློ་བཟང་སེང་གེ་ལ། བློ་བཟང་སེང་གེ་དེ་ཁོ་རང་ཟུར་པ་རེད་བ། རྫོགས་ཚར་རེད་བ། ད་ཟུར་ལ་བསྡད་ན་འགྲིག་གི་ཡོད་རེད། ད་ལྟ་ཡིན་ན་ཡང་ཡུཀ་རེན་དང་ཡུཀ་རེན་ལབ་ནས་མང་པོ་ཅིག་བཤད་ནས་ཡོང་ནས་མཚམས་མཚམས་ཨོ་བྷ་མ་ལག་པ་ཟིན་མི་གདོང་གདོང་བྱས་ནས་ཨེ་འདྲ་བྱས་ནས་བཤད་ནས་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཀྱི་མི་འདུག་གནོད་རྒྱག་གི་འདུག་ལབ་ནས་ལབ་དགོས་ཡ་རྒྱུ་མཚན་འོ་དེ་རེད། ཧ་གོ་སོང་ཨ། ཁྱེད་རང་སྐྲབ་ཏུ་དུས་སྐྲབ་དགོས་ཀྱི་རེད། ད་ཊརམ་འདི་རྫོགས་ཚར་ནས་ལྷག་ཚར་ནས་འགྲོ་ཚར་བའི་རྗེས་ལ་ཚར་བ་རེད། ད་རིང་ཁོ་ལས་ལྷག་ཙམ་སྐལ་བཟང་ཨོ་དཀར་ཚང་གིས་བྱས་ཡོད་རེད་ད། ཡིན་ནའི་ཁོས་བྱས་མ་སོང་ཨ། ཁོ་བྱེད་ཐུབ་ཡ་གི་བློ་ཁོག་ཡ་མི་འདུག་ཨ། ཨ་ནི་ཁོ་ལ་གདེང་ཚོད་དང་དཔའ་ཚོད་ཡ་མི་འདུག་ཁོ་ཁ་རྒྱུག་ཁོ་རང་ཁྱེར་ནས་སླེབས་ས་དང་པོ་ཁོ་རང་ནས། དེ་ནས་ཁོ་རང་འགྲིག་གི་མི་འདུག་ལབ་དུས་སྒང་ལ་ཁོ་ཡིན་ནས་འགོ་ཚུགས་དགོས་ར། ད་དུང་ཡིན་ནས་ཟླ་བ་གཉིས་གསུམ་ཟླ་བ་གཉིས་གསུམ་དེ་ནང་ཁོ་སྐོར་སྐྱོད་འདི་ག་བྱེད་དུས་སྒང་ལ་ཁོ་ཡིན་ན་གོ་དགོས་ཡོད་ར། ང་རང་ཚོ་གི་མི་ང་ལ་འདི་འདྲ་ཅིག་ལབ་ཡོད་དུས་སྒང་ལ། What am I missing ལབ་ནས་ངས་ག་རེ་གོ་སྐབས་ཅིག་ཤོར་གི་འདུག་བས་ལབ་ནས་ཁོ་དོ་སྣང་བྱེད་དགོས་ཡ་ཅིག་རེད་བ། ཐ་མ་ཐ་ཤུར་ཁོ་འོས་ཐོབ་ཡ་ནི་རེད་མི་འདུག་ར། གལ་སྲིད་མ་ཐོབ་པ་ཡིན་པ་ཡིན་ན་ཡང་ཁོ་རང་གི་པ་ཕ་གི་མིང་དེ་ཡར་སླར་གསོ་བྱེད། ཁོ་རང་གི་འོས་ཐོབ་ན་རེད་མ་ཐོབ་ན་རེད། སྲིད་སྐྱོང་ཆགས་ན་རེད་མ་ཆགས་ན་རེད། ད་རིང་ཁོས་གི་ཁ་ནས་བཤད་བཞག་རྒྱུ་དེ་དངོས་གནས་ང་ཚོ་ཁམས་པའི་ཕོ་གསར་ཅིག་གིས་དེ་འདྲས་ཅིག་བཤད་ནས་ཁམས་པའི་གི་མིང་བཞག་སོང་། ཁོ་རང་པ་ཕ་གི་མིང་དེ་ད་དུང་ཡིན་ནས་མཐོ་པོ་ཡི་གེ་སྒང་ལ་བཞག་སོང་། ང་ཚོ་ཁམས་པ་མི་རིགས་ལ་གོ་རྟགས་ཅིག་སྤེལ་སོང་ལབ་ནས་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་སྒང་ལ་གོ་བ་ཅིག་སྤེལ་སོང་ལབ་ནས་དེ་འདྲས་ཀྱི་ཁོ་གི་ཉམས་ཅིག་ཟིན་ན་ཟིན་ཐུབ་ཡ་ཡོད་རེད། ཁོས་ཟིན་མ་སོང་། ག་ལབ་ན་ཁོ་ལ་ཡོན་ཏན་ཁོ་རང་ཡོད་མ་རེད། ངས་ལབ་ཡིན་པ། ཁོ་ལ་མི་འདུག་ལབ་ནས། ད་ཁོ་ལ་མེད་པ་ཡིན་ན་ང་ཚོ་ཁམས་པ་གང་ག་ལ་མེད་པ་མ་རེད་བ། ཡིན་ནའི་ང་ཚོ་ཁམས་པ་གང་ག་ལ་ཝེལ་ཀམ་བྱེད་ཐུབ་ས་རེད་པས། ང་ཚོ་ཁམས་པའི་མི་གིས་ད་ཁམས་པ་མི་ཡག་ག་ཅིག་ད་ངོ་ཤེས་ཀྱི་ཡོད་མ་རེད་ཡོད་མ་རེད། ཡིན་ནའི་ང་ཚོ་བོད་པའི་གི་སྤྱི་ཚོགས་དེ་ཁམས་པའི་མི་གིས་གཅིག་པོ་བདག་པོ་རྒྱག་གི་ཡོད་མ་རེད་བ། མདོ་དབུས་ཁམས་གསུམ་གྱིས་རྒྱག་གི་ཡོད་རེད། མདོ་དབུས་ཁམས་གསུམ་གྱི་ལབ་དུས་སྒང་ལ་ཨ་ནི་དབུས་གཙང་དང་མདོ་སྨད་ཀྱིས་བདག་པོ་ཉར་ཤེས་ཀྱི་འདུག་བས། ང་རང་ཚོ་ནང་ལོགས་ལ་མི་ཝེལ་ཀམ་འདུག་བས། མི་འདུག་ཨ། རྐང་ཚུགས་རེད། You know ཁྱེད་རང་ཚོ་གི་སེམས་པ་ལ་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་མི་མགོ་ཏོ་མགོ་ཏོ་རྐྱང་རྐྱང་སླེབས་སོང་ན་ཨ་ནི་ཁྱེད་ཚོ་གྲོས་ཚོགས་ནང་ལོགས་ལ་དཔེ་ལྟིབ་ས་རག་གི་རེད་བསམ་ན་དེ་ལྟིབ་ནི་ཕན་ཐོགས་ཀྱི་ཡོད་མ་རེད་ད། ང་ཚོ་གྲོས་ཚོགས་ནང་ལོགས་ལ་ལས་ཀ་ཆགས་ཐུབ་ཀྱི་ཡོད་རེད། གོ་བརྡ་འཕྲོད་ཐུབ་ཀྱི་ཡོད་རེད། ད་ང་ཚོ་མདོ་སྟོད་ནང་ལོགས་ལ་མི་ལངས་ཀྱི་ཡོད་མ་རེད། མི་ལངས་མཁན་དེ་ཚོ་གང་ག་མི་མགོ་ཏོ་མགོ་མ་ཚུགས་མཁན། བོད་སྐད་མགོ་མ་ཚུགས་མཁན། བོད་པ་ལ་ཤ་ཞེན་མེད་མཁན། རྒྱ་ཆེ་ས་ནས་མཐོང་མ་ཤེས་མཁན་རྐྱང་རྐྱང་ལངས་བཞག་དུས་སྒང་ལ། ཕ་གིའི་གྲོས་ཚོགས་ནང་ལོགས་ལ་ཁག་གཉིས་ལ་ཆགས་དགོས་ཀྱི་རྒྱུ་མཚན་ཁོ་རང་འདི་རང་རེད། གཅིག་མགོ་ཚུགས་ཀྱི་ཡོད་རེད། གཅིག་མགོ་སྐོར་ཚུགས་ཀྱི་ཡོད་མ་རེད། དེ་འདྲའི་བར་ལ་འཁྲུག་པ་བརྒྱབ་བསྡད་དུས་སྒང་ལ་ང་ཚོ་སྤྱི་ཚོགས་འདི་བརྡབ་གསིག་འདི་འཁྲུག་གི་ཡོད་རེད། ད་སྤྱི་ཚོགས་ནང་ལོགས་ལ་དངོས་གནས་བཤད་ཤེས་མཁན་མགོ་ཚོས་མཁན་དེ་འདྲའི་ང་ཚོ་གི་བླུག་ཐུབ་ཡོད་ན། ང་རང་ཚོ་སོ་སོ་གི་ཆོས་ག་རེ། ཆོས་བརྒྱུད་ཀྱི་ཆོས་རིག་གི་ག་ལ་ཆོས་བརྒྱུད་ཆོལ་ཁ་གི་ཁ་ལ་ཕན་ཐོགས་ཨ། ང་རང་ཚོ་སྤྱི་ཚོགས་ཡོངས་རྫོགས་ཀྱི་སྒང་ནས་ཕན་ཐོགས་ཐུབ་ཨ། ཡོང་གི་རེད་བ། དེ་མེད་པ་བཟོས་རེད་བ། རྐང་བཙུགས་ནས་ཨ་ནི་པའི་ལྐུགས་པ་དང་ལྐུགས་མ་རྐྱང་རྐྱང་ཡར་བླངས་ནས། ཨ་ནི་འཁྲུག་པ་རྒྱག་ཡ་དང་ཨ་ནི་གཏམ་བརྗོད་འཁྲབ་ཡ་དང་ཌ་ར་མ་སུས་མང་པོ་བྱེད་ཀྱི་འདུག་དེ་ཚོ་ཡར་བླངས་ཡ་གི་ཐབས་ཤེས་དེ་ཁྱོད་རང་ཚོས་གང་བྱས་པ་རེད་བ། དེ་མདོ་སྟོད་ལ་ནི་མདོ་སྟོད་ལ་གཅིག་པོ་མཛུབ་གུ་བཙུགས་ཡ་ལྷག་ཡོད་མ་རེད། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ། མདོ་སྟོད་ཀྱི་སྤུ་གུ་ནང་ལོགས་ལ། མདོ་སྟོད་སྤུ་གུ་དེ་ཚོ་ག་ག་རེ་ལབ་ཀྱི་འདུག་དབུས་གཙང་ཟེར་མཁན་དེ་ཚོ་དཔེ་ཆབ་སྲིད་ནག་པོ་ཡོད་རེད་ད། དེ་ཚོ་དཔེ་ཆབ་སྲིད་བརྩི་གི་རེད་ད། དེ་ཚོ་གི་ཆབ་སྲིད་ཅིག་བརྩི་གི་རེད་ཨ། ང་ཚོ་འགུལ་སྐྱོད་རྒྱབ་བཅུག་མ་རེད། དེ་བྱས་ནས་ང་ཚོ་དགའ་གི་མི་འདུག་ལབ་དེ། ང་ཚོ་མདོ་སྟོད་སྤུ་གུ་གི་འདི་ལབ་ཡོད་རེད། དབུས་གཙང་དེ་ཚོ་ཉན་དགོས་རེད་ད། གོ་དགོས་རེད། ག་ལ་ལོ་བཞི་ལྔ་ཁྱེད་ཚོ་ངའི་སྐད་ཆ་ཉན་རོགས། ད་རིང་འདི་ཉན་དགོས་རེད་ད། དངོས་ཡོད་གནས་ཚུལ་རེད། ངས་ཀྱི་ད་དུང་ཡིན་ན་ཡང་གལ་ཡོད་མ་རེད། ངས་ཐབས་ཤེས་ཅིག་བྱེད་དགོས་ཨ་ལབ་དུས་སྒང་ལ་ད་རིང་ཁྱོད་རང་ཚོ་གི་མདོག་སྐྱ་ད་ག་རང་སྟོན་པ་རེད་ད། མདོག་སྐྱ་ད་ག་རང་སྟོན་པ་རེད། ཧ་གོ་སོང་། ང་རང་ཚོ་གི་ཁམས་པའི་མི་རིགས་འདི་ཚོ་ཡིན་པ་ཡིན་ན་ལྐུགས་པ་ག་ཚོད་འདུག་མི་འདུག་ཞེ་པོ་ཡིན་ལབ་ཀྱི་རེད་ཨ། དེ་བ་ལ་ཚོགས་པ་གི་ཚོགས་གཙོ་ཡིན་མདོག་མདོག་བྱས་ནས་ཞེ་པོ་ཡིན་ལབ་ཀྱི་རེད། ལྐུགས་པ་ལྐུགས་པ་རེད་དེ་ཚོ། སྐད་སྐུ་ཞིག་ཤེས་ཀྱི་ཡོད་མ་རེད། ཧ་གོ་སོང་། སོ་སོ་གི་ནང་མི་ཡང་ནང་མི་ཡན་ཆད་ཁྱིམ་ཚང་ཡན་ཆད་ཡག་པོ་བྱས་ནས་བདག་པོ་རྒྱག་ནས་འཁྱེར་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ག་བ་བདག་པོ་རྒྱག་ཁྲིད་ཀྱི་རེད། ཚོགས་པ་ག་བ་བདག་པོ་ཁྲིད་ཀྱི་རེད། ཚོགས་པ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ཚོགས་པ་ནང་ལོགས་ནས་ཁོ་རང་ཚོ་གི་མིས་ལབ་ཀྱི་འདུག་ཨ། ང་ད་རིང་དཔྱ་ཁྲལ་ལག་དེབ་ཕུལ་གྱི་མེད། དེ་ལས་ངས་མཇུག་མ་ཕུལ་གྱི་ཡིན་ལབ་ཀྱི་འདུག་ཨ། ཞབས་འདྲེན་རོ། དེ་སྐད་ཆ་དེ་ཚོ་སུས་སྟོན་གྱི་ཡོད་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་ལ་འགལ་ཟླ་བྱེད་བསྡད་མཁན་ཚོ་གི་ཀླན་ཀ་འགྲོ་གི་ཡོད་རེད་པས། མ་རེད་ད། དེ་ཁོ་རང་ཚོ་གི་མི་གིས་ཁོ་རང་ཚོ་ནང་ལོགས་ནས་ད་སྟོན་ཡོང་གི་ཡོད་རེད། དེ་གོས་ཀྱི་ཞབས་འདྲེན་ཡོད་རེད། དེ་ལབ་དུས་སྒང་ལ་གཅིག་ག་རེ་ལབ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་རྒྱ་ལ་དགོས་ཡ་གི་ལས་ཀ་བྱེད་མཁན་འདུག་ལབ་ཀྱི། རྒྱ་མི་གི་རྒྱུག་ཁྱི་འདུག་ལབ་དེ་དེ་འདུག་སྟོན་ཡོང་གི་ཡོད་རེད། ཁ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགའ་ཤོས་གཉིས་ཡིན་ག་རེད། དགའ་ཤོས་གཉིས་ཡིན་ག་ནང་ལོགས་ལ་དགའ་ཤོས་གཅིག་ནང་ལོགས་ནས་ཁོ་རང་ཚོ་གི་སྐད་འཕྲིན་དེ་ཁོ་རང་ཚོ་གི་ནང་ལོགས་ནས་མར་ཐོན་ཡོད་རེད་མ་གཏོགས་གཞན་པ་གཅིག་གི་འགྲོ་ནས་ལས་རག་གི་མ་རེད་བ། ཁོ་ཚོ་གསང་བ་བྱས་ནས་བཞག་གི་ཡོད་རེད་བ། དེ་གསང་བ་དེ་ཚོ་ག་འདྲ་ཤོར་གི་ཡོད་རེད་ལབ་ཀྱི། དེ་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་ཨིན་ཕིལ་ཊར་ཆགས་ཚར་རེད། རྒྱ་ལ་དགོས་ཡ་ལས་ཀ་བྱེད་མཁན་དེ་ཚོ་འཛུལ་ཚར་བ་རེད། ཧ་གོ་སོང་ཨ། ད་ང་ཚོ་སྤྱི་ཚོགས་སྒང་ལབ་དུས་སྒང་ལ། ངས་ཀྱི་ད་རིང་འོས་བསྡུ་གི་སྒང་ནས་དེ་མི་ཌི་ཡ་ཁག་དང་རང་བཙན་ཁ་ལ་འཁྱེར་འགྲོ་མཁན་ཡོངས་སུ་བྱས་པ་དེ། རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཁོ་རང་ཚོ་མང་ཆེ་ཅིག་ གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཁོ་རང་ཚོ་སོ་སོ་ཚོགས་པ་ནང་ལ་ཡོད་ཙང་ཞེན་ཁོག་སྐམ་པོ་ཅིག་ཡོད་རེད། ཁ་ཤས་ཅིག་གིས་ཡི་གེ་སྒང་ནས་འགོ་ཁྲིད་ཀྱིས་ག་རེ་ལབ་སོང་དེ་ཀོ་པི་པེ་སི་བྱས་ནས་འཁྱེར་ནས་ཡོང་གི་ཡོད་རེད་མ་གཏོགས་སོ་སོ་གི་ཀླད་པ་བེད་སྤྱོད་བཏང་གི་ཨ་ཡོད་ན་བསམ་གྱི་འདུག་ལབ་ཅིག་ཨ། ཁ་ཤས་སྤུ་གུ་དེ་ཚོ་མང་ཆེ་ཡང་འགྲོ་གི་འདུག་ག་རེ་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གང་ཟག་ཚོང་གི་རྣམ་པ་ལ་ཨ་ནི་བད་ཀོ་ར་likes, shares, views ག་བ་མང་པོ་འདུག་ཨ་ནི་དེ་ཚོ་ལྟ་འགྲོ་གི་ཡོད་ཡིན་ཙང་ཨ་ནི་པར་རྫིག་པོ་དང་མི་རྫིག་པོ་དང་རྐྱང་རྐྱང་ལྟ་འགྲོ་གི་ཡོད་ཡིན་ཙང་ཨ་ནི་དེ་འདྲས་ལ་པེ་ཤག་གི་སྒང་ནས་ཨ་ནི་ཡང་འགྲོ་གི་འདུག་ལབ་ཡ་དེ་ང་ཚོ་བོད་པའི་གི་འཐབ་རྩོད་ག་འདྲས་བྱེད་ཀྱི་རེད་ལབ་ཡ་དེ་རེད། ད་མི་སྡེ་ཁག་གིས་ལས་ཀ་དངོས་གནས་བརྟན་པོ་བྱེད་དགོས་ན་མི་སྡེ་ཁག་གིས་བྱེད་དགོས་ཀྱི་ཡོད་རེད། མི་སྡེ་ཁག་གིས་རྐང་བཙུགས་ནས་གཡང་དགོས་ཡོད་རེད། དེའི་སྒང་ལ་ད་འདོད་ཡིན་ན་ཡང་རྒྱ་མི་ལ་དགོས་ཡ་ཁག་ད་ག་རང་བྱེད་ཀྱི་ཡོད་རེད། དེ་བྱེད་ཡ་དེ་ཡང་མིན་ན་ཁོ་རང་ཚོ་གིས་ཧ་མ་གོ་ནས་བྱེད་ཀྱི་ཡོད་རེད་པས། ཁོ་རང་ཚོས་ཕྱོགས་རིས་དཔུང་རིས་ཁ་ཅིག་ལ་རིན་བྱེད་ཀྱི་ཡོད་རེད་པས། ཡང་མིན་ན་ཁོ་རང་ཚོ་རྐང་བཙུགས་ནས་རྒྱ་མི་གི་ལས་འགུལ་ང་ཚོ་ནང་ལོགས་ལ་སྤུས་ཀ་སླེབས་ཀྱི་ཡོད་རེད་པས། ཡང་མིན་ན་ཁོ་རང་ཚོ་རོ་བ་དེའི་ནང་ལོགས་ལ་བྱུང་བྱུང་བྱུང་ནས་མི་འདས་གོམས་ནས་ད་བད་ཁོ་ར་གོམས་གཤིས་ཁོ་ར་དེ་འདྲས་ཆགས་ནས་ཨ་ནི་དེ་འདྲས་རང་རེད་པས། གལ་སྲིད་དེ་འདྲས་རང་ཡིན་པ་ཡིན་ན་ང་ཚོ་བོད་འཐབ་རྩོད་རྩོད་མ་རྩོད་ཡོད་མ་རེད། ཁ་ཅིག་ནང་ན་དཀའ་ལས་དེ་འདྲ་བོ་དེ་ག་ལ་ན་མི་གི་ཀླད་པ་ཁོ་རང་འཕྲོ་བརླག་བཏང་ཚར་བ་རེད། ད་དེ་གཙང་མ་བཟོ་ཡ་ལ། དཔེ་དཀའ་ལས་ཁག་པོ་རེད། ཁོ་རང་ཚོ་གི་སོ་སོ་གིས་སོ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 ་ལ་ཉམས་ཞིབ་ཅིག་བྱེད་དགོས་ཀྱི་རེད། དུས་ཚོད་ཅིག་བཏང་ནས་མ་གཏོགས། དེ་འདྲའི་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འགྲིག་གི་འདུག་དེ་འགྲིག་གི་འདུག་ཆག་རྡུང་ཉག་རྡུང་དམངས་གཙོ་ལ་ནི་གང་ག་ཆག་རྡུང་ཉག་རྡུང་སྤུངས་པ་ཡིན་ན། དེ་ཨ་མེ་རི་ཀ་འདྲ་བོ་བུང་འགྲོ་བུང་འགྲོ་བུང་འགྲོ་བྱེད་དགོས་རེད། ང་ཚོ་འདས་པའི་གི་སྐབས་ལ་མཐོང་སོང་། ཁ་ཡོད་ལག་ཡོད་ཀྱི། དེ་བང་ལ་དེ་ཤི་བུང་སོ། བལ་ཡུལ་བུང་སོ། དེ་ནས་མ། དེ་གར་ས། ཡུ་རོབ་ཁག་དེ་བ་ལ་ཁ་ཅིག་གི་ལུང་པ་ཁ་ཤས་ཅིག་བུང་སོ། ད་རྒྱ་མི་བུང་ག་འགྲོ་གི་ཡོད་རེད། ཨ་ནི་ཨ་རིའི་བུང་འགྲོ་བུང་འགྲོ་ཞིག་གི་གནས་སྟངས་སླེབས་ཡོད་རེད། ད་ཨ་རིའི་མི་མང་གི་ཨུ་ཚུགས་རྒྱག་གི་ཡོད་རེད། ང་ཚོ་ཊྲམ་དགའ་གི་འདུག་དང་དགའ་གི་མི་འདུག་ང་ཚོ་ལ་བཤད་ཡ་གི་དབང་ཐང་ཡོད་མ་རེད། ད་ང་ཚོ་ལ་རང་དབང་ཡོད་མ་རེད། འདི་ག་ལ་ན་ང་ཚོ་as a American citizen ང་ཚོ་གི་སྲིད་འཛིན་ཁོ་རང་བླངས་ཚར་བའི་རྗེས་ལ་ཁོ་རང་གི་བར་ལ་འགྲོ་རྒྱུ་རེད། ཁོ་རང་གི་ནག་ཉེས་བྱེད་རྒྱུ་དེ་ཁོས་གི་བྱེད་རྒྱུ་རེད། ཁོས་གི་ལས་རྒྱུ་འབྲས་དེ་འཁྱེར་དགོས་གི་རེད། ཁྲིམས་དང་འགལ་བའི་དེ་ཁོ་གི་འཁྱེར་དགོས་གི་རེད། དེ་ཡིན་ན་ཡང་ཁོ་རང་གི་ད་རིང་ཁོ་རང་སྲིད་འཛིན་ཡིན་པའི་གི་སྐབས་ལ་ཁོ་རང་གི་སྒང་ནས་ལས་ཀ་ག་རེ་དང་ག་རེ་བྱེད་གི་འདུག་དེ་ཨ་མེ་རི་ཀ་མི་མང་ལ་ཕན་ཐོགས་ཡ་བྱེད་གི་ཡོད་རེད་མ་གཏོགས་ང་ཚོ་བོད་པ་ལ་ཕན་ཐོགས་ཡ་བྱེད་གི་ཡོད་མ་རེད་ད། ང་ཚོ་བོད་ནང་ལོགས་ལ་རང་བཙན་དོན་དག་ལ་བྱེད་ཀྱི་ཡོད་མ་རེད་ད། ཁོ་འདི་ཨ་མེ་རི་ཀ་ཨ་མེ་རི་ཀ་ཁོ་རང་ཨ་མེ་རི་ཀ་ལ་ང་ཚོ་བོད་པ་དེ་ཚོ་གསོན་ན་གནས་ན་བསམ་ནས་བཞག་རྒྱུ་རེད་བ། འདི་གསོན་གནས་ཕར་བཞག་ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་མེ་རི་ཀ་གི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་བྱས་བསྡད་དེ་གི་གནོད་རྒྱག་གི་འདུག་ལབ་ནས་འདི་ལ་ཁོ་ཨའི་སི་བཏང་ནས་མེད་པ་བཟོས་ནས་བཏང་གི་ཡོད་རེད། འདི་ང་ཚོ་བོད་པའི་གི་མགོ་མ་ཚུགས་ནས་ཨ་ནི་འགའ་ཤས་ཅིག་གི་དགྲ་ས་ས་ར་བོ་བྱེད་ཀྱི་འདུག་བ། ཨ་མེ་རི་ཀ་གི་ཆབ་སྲིད་དེ་ཨ་མེ་རི་ཀ་ལ་ད་རིང་གི་ཉིན་མོ་ལ་ཏག་ཏག་འགྲོ་བསྡད་ཡོད་རེད། ཨ་ནི་ཁ་ཤས་ཅིག་གིས་ཛོ་རན་མ་དཱ་ནི་ཐོབ་སོང་ལབ་ནས་ཞེ་པོ་ཅིག་ཞེ་པོ་ཅིག་ལབ་ནས་ལབ་སོང་། ད་དང་པོ་ད་རིང་དེ་བ་ལ་ནིའུ་ཡོག་ནང་ལོགས་ལ་ཨ་ནི་བྷུ་རུག་ལིན་དེ་ནས་ཕར་བད་ཁོ་ར་དེ་ཁོ་རང་ཚོ་གི་དེ་ག་རེ་ཟ་ཨ་ལ་ལ་ནི་སྐྱོ་ཡོང་གི་འདུག་ལབ་ཀྱི་འདུག་ཨོ་པན་ལི་ཁོ་རང་ནི་ཞོགས་ཀས་སྔ་པོ་ནས་སྐྱོ་ཡོང་གི་འདུག་ལབ་ཀྱི་འདུག་སྔོན་མ་ང་ཚོ་རྒྱ་གར་དེ་བ་ལ་ཏེ་སི་པུར་དེ་བ་ལ་བྱེད་ཀྱི་རེད། དེ་འདྲའི་འདྲ་བོ་ད་དེ་བ་ལ་བྱེད་ཀྱི་འདུག་ཡ་མཚན་རོ། ཆོས་དད་རང་མོས་ཡིན་ལབ་ཀྱི་ཡོད་རེད། སོ་སོ་སོ་ནང་བྱེད་ལབ་ཀྱི་ཡོད་རེད་མ་གཏོགས་དེ་འདྲའི་ལམ་ཁ་ཁྲོམ་གཏམ་ནས་ཤོག་ལབ་ཀྱི་ཡོད་མ་རེད་བ། ད་མེ་ཕུང་གི་ཨང་གྲངས་ལབ་དུས་ག་ལ་མཐོང་སོང་། སྐབས་གཅིག་ལ་ཇུ་ཝིཤ་གི་ཁྱིམ་ཚང་རེ་རེ་གཉིས་གཉིས་ལ་སྤུ་གུ་བདུན་བརྒྱད་ཡོད་རེད། ཨ་ནི་དེ་ནས་མ་མུ་སུལ་མཱན་དེ་ཚོ་སྤུ་གུ་རྐྱང་རྐྱང་སྤུ་གུ་རྐྱང་རྐྱང་སྐྱེས་འདུག་དོ། ང་ཚོ་བོད་མི་མང་དེ་ཚོ་ནི་མི་སྤུ་གུ་སྐྱེ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁ་ཤས་ནི་མི་གྲྭ་པ་ཨ་ནི་ནང་ལ་འཛུལ་བསྡད་ཡོད་རེད། ད་གྲྭ་པ་ཨ་ནི་ཡང་དག་པ་ཅིག་ཡིན་པ་ཡིན་ན་ཡིན་ད་ཡིན་རོ། ཁ་ཤས་ནི་མི་ད་ག་ཟེ་དཀོར་ཟ་ཡ་ཆེད་དུ་གྲྭ་པ་ཨ་ནི་འཛུལ་བསྡད་ཡོད་རེད། ད་ལྟ་དེ་ངག་དབང་བློ་བཟང་ལབ་མཁན་ཞིག་འདུག་ཨ། ངན་པ་ལགས་སོ་ངན་པ་ལགས་གྲས་ཀྱི་གྲྭ་པ་ལར་མཁན་ཞིག་འདུག་ཨ། འོ་དེ། གར་ཆོག་གོ་རེད། ད་དེ་འདྲའི་གྲྭ་པ་འདྲ་བོ་དེ་ཚོ། ག་ལ་ན་ཁོ་རོ་བ་མི་སྐྱ་བྱས་པ་ཡིན་ན། སྐྱེ་དམན་ཁྲིད་ཐུབ་ཀྱི་ཡོད་མ་རེད། སྤུ་གུ་སྐྱེས་ནས་སྤུ་གུ་གི་འགན་བཞེས་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་གྲྭ་པ་གི་ན་བཟའ་དམར་མོ་ཅིག་གྱོན་བྱས་ནས་དགོན་པ་ནང་ལོགས་ལ་འཛུལ་ནས་དཀོར་ཟ་ནས་ཨ་ནི་ཁ་མ་རྐྱང་རྐྱང་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་མི་གཅིག་གིས་བོད་རྩ་དོན་ལབ་པ་ཡིན་ན་སྣང་བ་འགྲོ་ས་རེད་པས། བོད་ཀྱི་འཐབ་རྩོད་ལབ་ན་སྣང་བ་འགྲོ་ས་རེད་པས། བོད་ཡིག་དང་བོད་སྐད་དང་མི་རིགས་སྲུང་སྐྱོབ་ལབ་ན་སྣང་བ་འགྲོ་ས་རེད་པས། གད་མོ་ཤོར་ཡ་སྐད་ཆ་རེད་བ། དེ་བྱས་ནས་ན་བཟའ་དམར་མོ་གོན་མཁན་དེ་ཚོ་གཟབ་གཟབ་བྱེད་དགོས་ཀྱི་དུས་ཚོད་ལ་སླེབས་འདུག་མ་གཏོགས་ཞབས་འདྲེན་ཞུ་གི་འདུག་ད་ལབ་ཡ་དེ། ད་རིང་ང་ཚོ་ནང་པ་སངས་རྒྱས་ཀྱི་སྒང་ལ་ཨ་ནི་ངོ་ཚ་དང་ཞབས་འདྲེན་ཕབ་མཁན་གང་ག་དེ་ན་བཟའ་དམར་མོ་གོན་མཁན་གྱི་སྒང་ནས་ཡོང་གི་འདུག་སྐྱེ་དམན་བུ་མོ་ལ་ ལག་པ་ཟིན་ནི་ཡིན་ན་རེད། བཙན་གཡེམ་བྱེད་ནི་ཡིན་ན་རེད། དབང་ཡོད་བཤད་ནི་ཡིན་ན་རེད། ཧམ་པ་བཤད་ནི་ཡིན་ན་རེད། དཔལ་འབྱོར་སྒང་ལ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་སྤྱོད་པ་སྤྱོད་ལམ་སྒང་ལ་ཡིན་པ་ཡིན་ན་རེད། དེ་གང་ག་ན་བཟའ་དམར་མོ་གྱོན་ཡོང་མཁན་གྱི་ངག་ནས་ཡོང་གི་འདུག་ད་ལབ་ནས། དེ་བླ་མ་གི་སངས་རྒྱས་ཀྱི་བསྟན་པ་ལ་ཕོག་ཡག་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་བར་དུ་སྐུ་ལས་བརྒྱབ་བཞག་རྒྱུ། འཛམ་བུ་གླིང་ལ་དངོས་གནས་ང་རང་ཚོ་བོད་པ་ངོ་སྤྲོད་གཏང་རྒྱུ། ནང་པའི་གི་ཆོས་སྒང་ནས་ཨ་ནི་བཀའ་མོལ་གནང་རྒྱུ། ཨ་ནི་ན་བཟའ་དམར་མོ་མཆོད་ནས་འདུག་འཛམ་བུ་གླིང་ལ་ཕེབས་དུས་སྒང་ལ་སྐུ་ཞབས་གྲྭ་པ་སུ་དང་སུ་མཐོང་བ་ཡིན། ཨོ་འདི་ཏཱ་ལའི་བླ་མ་རེད་ལབ་ནས་ལབ་ཡ་འདྲ་བོ་དེ་འདྲ་ཆགས་ཡ་དེ། དེ་ཚོ་གང་ག་ཁྱོད་རང་ཚོ་འགའ་ཤས་ཅིག་གིས་བྱས་ནས་མཛད་ཀྱི་འདུག་ལབ་ཡ་དེ། དེ་རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་ལབ་ཡ་དེ་ལབ་དགོས་ཡ་གི་རྒྱུ་མཚན་འོ་དེ་སླེབས་ཀྱི་ཡོད་རེད། སྐད་ཆ་འོ་འདྲ་རེད། དེ་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་གི་ཉིན་མོ་ལ་ཤེས་དགོས་ཀྱི་འདུག་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། དམར་ཤོག་གི་ལྟ་བ་འཛུལ་ཚར་ཤག་འདི་འཛུལ་ཚར་དུས་སྒང་ལ་དེ་དམར་ཤོག་གི་ལྟ་བ་འཛུལ་ཁྲིད་ནས་ཡོང་མཁན་དེ་སུ་རེད་འདུག་དེ་རང་བཙན་ཁ་སྒེར་པ་དེ་ཚོ་རེད་འདུག་དེ་རང་བཙན་ཁ་སྒེར་པ་གི་སྒང་ལ་བཤད་པ་ཡིན་ན་བཤད་པ་རེད། མ་གཏོགས་མདང་དགོང་ད་རིང་ལས་ཨ་ནི་རང་བཙན་ཁ་སྒེར་པ་ད་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་དར་སོ་བཏང་འགྲོ་དེ་ངས་དེ་ཚོ་ཁྱེད་རང་ཚོ་གི་དབུས་གཙང་གི་སྤུ་གུ་དེ་ཚོ་རེད་འདུག་བ། དེ་ཕ་མ་དེ་ཚོ་གི་དེ་སྤུ་གུ་དེ་ཚོ་བདག་པོ་བརྒྱབ་ན་སོ་སོ་སོ་སྤུ་གུ། ཧ་གོ་སོང་ཨ། སོ་སོ་སོ་སྤུ་གུ་བདག་པོ་བརྒྱབ། སོ་སོ་སོ་མི་བདག་པོ་བརྒྱབ། དེ་བདག་པོ་བརྒྱབ་ཐུབ་ཀྱི་མེད་བ་ལ་ཕ་གི་བལ་ཡུལ་ནང་ལོགས་ལ་ཨ་ནི་ཆོས་དབྱིངས་ཁམས་པ་རེད་འདུག་དང་རེད་མི་འདུག་དེ་སྐྱབས་འབྲེལ་བ་ག་རེ་འདུག་ཨ་ནི་ཆོས་དབྱིངས་ཀྱི་ཝོ་ཊི་བླུག་ག་སླེབས་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོས་དབྱིངས་ཀྱི་གྲོས་ཚོགས་ནང་ལོགས་ལ་རྙོག་དྲ་བཤད་ག་སླེབས་ཡོད་མ་རེད། ཧ་གོ་སོང་ཨ། ཨ་ནི་ཆོས་དབྱིངས་ཀྱི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་ཁོ་རང་ཡོད་མ་རེད། མོ་ཁྲག་རུས་པ་ཤ་གང་ག་ཁམས་པ་ཡིན་ན་ཡིན་མེད་ན་མེད། ཨ་ནི་ཆོས་དབྱིངས་ཕ་གི་བལ་ཡུལ་ནང་ལོགས་ལ་བལ་ཡུལ་གྱི་སི་ཊི་ཛན་ཟིན་ནས་བལ་ཡུལ་གྱི་མི་ཡིན་ལབ་ནས་མོ་རང་གཉེན་ཉེ་འབྲེལ་ག་རེ་ཡོད་པ་དེ་བལ་ཡུལ་གྱི་ངག་ནས་ཡིན་ལབ་ཀྱི་ཡོད་རེད་མ་གཏོགས་བོད་པའི་ངག་ནས་ཡིན་ལབ་ཀྱི་ཡོད་མ་རེད། ང་རང་ཚོ་བོད་པ་དེ་ཚོ་སྐབས་རེ་སྐབས་རེ་ནི་མིན་ཨ་ནི་ཆོས་དབྱིངས་ཁམས་པ་རེད་ལབ་ནས་བདག་པོ་རྒྱག་ག་འགྲོ། ཨ་ནི་ཆོས་དབྱིངས་བོད་པ་རེད་ལབ་ནས་བདག་པོ་རྒྱག་ག་འགྲོ། ཨ་ནི་ཆོས་དབྱིངས་སྐད་གྲགས་ཆེན་པོ་རེད་ལབ་ནས་བདག་པོ་རྒྱག་ག་འགྲོ། ཨ་ནི་ཡང་རྒྱ་མི་གི་ཕོ་ཡ་ཟ་གི་འདུག་ལབ་ནས་དེ་ལ་ཡང་སྐྱོན་འཛུགས་བྱེད་ག་འགྲོ། དེ་ཉོ་ཆ་ཁྱེད་རང་ཚོ་ཉོ་གི་འདུག་མོ་ལ་བདག་པོ་རྒྱག་དགོས་ཡ་ཡོད་མ་རེད། པང་ལ་བཀྱག་དགོས་ཡ་ཡོད་མ་རེད། ཕ་སྤོག་བྱེད་ག་འགྲོ་དགོས་ཡ་ཡོད་མ་རེད། ཚུར་གི་བཞག་ཞོག་ན་མོ། མོ་ནེ་པ་ལི་ཡིན་ལབ་ཀྱི་ཡོད་རེད། ནེ་པ་ལི་ཡིན་ན་ཡིན་རེད་ཚར་རེད། ཨ་ནི། གལ་སྲིད་ཁྱེད་རང་ཚོ་གི་ཧ་གོ་གི་ཡོད་པ་ཡིན་ན། སྔོན་མ་སྔོན་མ། ང་ཚོ་ལ་དེ་ལག་འཁྱེར་སྟོན་ཡ་ཡོད་མ་རེད། ལག་འཁྱེར་སྟོན་ཡ་དང་སི་ཊི་ཛན་ཤིབ་ལབ་ཡ་དེ་ག་དུས་ནས་བྱུང་པ་རེད་ལབ་ན། དེ་བྱུང་ཚར་བའི་རྗེས་ལ་སི་ཊི་ཛན་ག་བ་གི་སི་ཊི་ཛན་ཡིན་པ་ཡིན་ན་དེ་གི་དབང་འགྲོ་དགོས་ཀྱི་ཡོད་རེད། དེ་རྗེས་ནས་ང་ཚོ་བོད་པ་དེ་ཚོ་ཨ་རི་ལ་སླེབས་ཚར་རྒྱུ་དེ་ཚོ་གང་ག་ང་ཚོ་ཨ་མེ་རི་ཀན་སི་ཊི་ཛན་ཡིན་ན། We have to act like an American. ཧ་གོ་སོང་། ང་རང་ཚོ་ཕྱོགས་གཅིག་ནས་བོད་པ་ཡིན་པའི་གི་ཞེན་ཁོག་སྐམ་པོ་འདྲ་བོ་ཅིག་འཁྱེར་ནས་ཨ་ནི་བོད་པ་ལ་ཕན་ཐོགས་ཀྱི་མེད་པ་ལ་ཇུས་གཏོགས་མང་ང་ཅིག་བྱས་ནས་ཨ་མེ་རི་ཀ་གི་སི་ཊི་ཛན་གི་ངག་ནས་ཁྱོད་རང་ཚོ་གོམ་ཆུང་ལོག་གི་འདུག་ད། ཁྱེད་རང་ཚོ་གི་དེ་འདྲའི་བྱེད་སྟངས་ཀྱི་བྱས་ནས་ཁྱོད་ཚོ་མི་གཅིག་གཉིས་ཀྱི་བྱས་ནས་མི་མང་པོ་ཅིག་ལ་གནོད་པ་རྒྱག་གི་འདུག་ད་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། སོ་སོ་སྐོར་གྱི་ཚོད་ནས་བསྡད། སོ་སོ་སྐོར་རྐང་བཙུགས་ནས་ཟ་ག་ལས། སོ་སོ་སྡེ་བ་ལ་ཡོང་ནས་གང་ག་ཕོགས་ཟ་ནས་བསྡད་ཡོད་རེད། ད་འདོད་ཕ་མི་ཕ་གི་ལ་ཕོགས་ཟ་གི་འདུག་ཕོགས་ཟ་གི་འདུག་ལབ་ན་འདི་འབྲེལ་བ་ཅི་ཆགས་ཀྱི་མི་འདུག་གལ་སྲིད་འདི་ཚོ་གང་ག་སླེབས་ཀྱི་འདུག་བསམ་པ་ཡིན་ན་གཅིག་ནི་མི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དང་ད་རིང་གི་ཉིན་མོ་ལ་གཞོན་ནུ་ཚོགས་པ་ལབ་མཁན་དེ་ཁོ་རང་ཚོ་སོ་སོ་ནང་ལོགས་ནས་གཙང་མ་བཟོ་དགོས་ཀྱི་རེད། SFT ནང་ལོགས་ནས་གཙང་མ་བཟོ་དགོས་ཀྱི་རེད། ག་རེ་ཡིན་དང་ག་རེ་མེད་ལབ་ནས་རྙོག་དྲ་ངོ་མ་དེ་རེད་མ་གཏོགས་ཨ་ནི་ཆོས་དབྱིངས་མ་རེད་ད། རྙོག་དྲ་ངོ་མ་དེ་རེད། ཧ་གོ་གི་ཡོད་ན། རྙོག་དྲ་ངོ་མ་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ནང་ལོགས་ལ། ང་ཚོ་གི་དཔྱ་ཁྲལ་ལག་དེབ་དེ་ཕྱོགས་གཅིག་ནས་དཔྱ་ཁྲལ་ལག་དེབ་ཚང་མས་ཀྱི་འཁྱེར་དགོས་ཡ་དེ་གལ་ཆེན་པོ་བཤད་ཀྱི་ཡོད་རེད། འཁྱེར་དགོས་ཡ་དེ་གལ་ཆེན་པོ་ད་རིང་མ་རེད། གཟའ་སྔ་མ་ནས་བཤད་ཀྱི་ཡོད་རེད། དེ་འདྲའི་གལ་ཆེན་པོ་ཡིན་པ་ཡིན་ན། ད་ཚང་མས་ཀྱི་འཁྱེར་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་བར་དུ་ཚང་མས་ཀྱི་འཁྱེར་ཚར་དགོས་རེད་བ། ད་ཡོད་པ་དེ་ཡོད་པ་རེད། ད་རིང་བར་དུ་རེད། འདི་གི་རྗེས་ལ་ང་ཚོ་སྤྲད་ཀྱི་མེད་ད་ལབ་པ་ཡིན་ན། ཨ་ནི་ལེན་མཁན་གཅིག་གི་ཡིན་པ་ཡིན་ན། དངོས་གནས་གོ་ས་རེད་ཨ་བསམ་མཁན་ཅིག་ཡིན་ན་ལེན་གྱི་རེད་བ། གཞན་མ་གཏོགས་ཨུ་ཚུགས་བརྒྱབ་ནས་ཁྱེད་རང་ཚོ་གི་དཔྱ་ཁྲལ་ལག་དེབ་ལེན་དགོས་ཀྱི་ཡོད་ལབ་པ་ཡིན་ན་དེ་ཚོང་རང་ཆགས་སོང་བ། དེ་འདྲའི་རང་ཚོང་རྒྱག་གི་ཡོད་པ་ཡིན་ན་ཨ་ནི་རྒྱ་མི་རྒྱུག་ཁྱི་ང་ཚོ་ནང་འཛུལ་སླེབས་ཤག་ལབ་རྒྱུ་བཞག་དགོས་རེད། ག་ན་ན་ཁྱོད་རང་ཚོ་གི་རང་ཨིན་ཝའིཊ་བྱེད་དགོས་རེད་བ། རྐང་བཙུགས་ནས་དེབ་སྐྱེལ་ག་དུས་བྱེད་ཀྱི་རེད་འདུག་འོས་བླུག་ཡས་འོས་ཀྱི་སྐལ་མཚམས་སླེབས་ན་ཡང་དེབ་སྐྱེལ་བྱེད་ཐུབ་ཡས་ཡོད་པ་ཡིན་ན་ཨ་ནི། རྒྱ་མི་ད་རྐང་བཙུགས་ནས་ཁྱོད་རང་ཚོ་གི་ཁྲིད་ཡོང་གི་འདུག་བ། གྲོས་ཚོགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་ཀྱིས་ལབ་ཀྱི་ཡོད་རེད། བོད་ནས་ཡོང་མཁན་ཤར་རྐྱང་ཡོད། ཨ་རི་ནང་ལོགས་ལ་ཡོང་མཁན་དེ་ཚོ་ལ་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡོད་ལབ་ཀྱི་ཡོད་རེད། ངས་ལབ་ཀྱི་ཡོད་རེད། ག་རེ་བྱས་ནས་སྤྲད་དགོས་རེད་དེ། དེ་སྤྲད་དགོས་མ་རེད། དེ་ཨ་ལི་ཡ་བྷཊ་འདྲ་བོ་ཅིག་ཡིན་པ་ཡིན་ནའི་མོ། བོ་ལི་ཝུཌ་གི་ཧི་རོ་ནི་རེད་དེ། ཡིན་ན་ཡང་མོ་UK་གི་སི་ཊི་ཛན་རེད་ལབ་ནས་ལབ་གི་ལབ་གི་ལ། ད་རིང་གི་ཉིན་མོ་ལ་ང་ནི་སུ་ཐེབས་ཏེ་དེ་ད་འདོད་ཡིན་ནའི་ལྕགས་སྤྲེལ་ལབ་དེ་སྡུག་རྐྱང་བྱས་འོ་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནི་ད་ཡིན་ས་རེད་བ། ང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ཨ་ནི་དབུས་གཙང་གི་མི་ཡས་ལངས། མདོ་སྨད་ཀྱི་མི་ཡས་ལངས། ང་རང་ཚོ་མདོ་སྟོད་ཀྱི་རྐུབ་བཀྱག་ད་ཁྱོད་རང་ཚོ་གི་ད་ག་རང་ནས་ཟ་རྩིས་རང་བྱེད་ཀྱི་འདུག་བ། ཤེས་མ་གཏོགས་ང་ཚོ་མདོ་སྟོད་ནང་ལོགས་ལ་མདོ་སྟོད་སྤུ་གུ་ཁྱོད་རང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཐོན་ཡོད་མ་རེད་མ་གཏོགས་ང་ཚོ་མདོ་སྟོད་ནང་ལོགས་ལ་མདོ་སྟོད་སྤུ་གུ་ཧ་ལས་པ་ཧྲ་ཏག་ཏག་དེ་འདྲ་ཡོད་རེད་ད། ཧ་ལས་པ་ཧྲ་ཏག་ཏག་དེ་འདྲ་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་སྒང་ལ་དྲ་རྒྱ་སྒང་ལ་ཐོན་བསྡད་མཁན་ཚོ་གང་ག་གྲབས་ཆག་རྐྱང་རྐྱང་ཐོན་ཡོད་རེད་ད། ད་ལྟ་བར་དུ་གྲབས་ཆག་ང་ཚོ་མདོ་སྟོད་སྤུ་གུ་ནང་ལོགས་ལ་མདོ་སྟོད་ཧ་ལས་པ་ཡག་པོ་དེ་འདྲ་ཡོད། ཧ་གོ་སོང་ང་། ག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཝེལ་ཀམ་ཁོ་རང་ཡོད་མ་རེད། སྤུ་གུ་དེ་མདོ་སྟོད་རེད། ཁོ་དཔེ་ཡག་པོ་ཡོད་རེད་ད། ཅིག་བྱེད་ཐུབ་ཀྱི་རེད་ད་ལབ་ན་རྐང་བཙུགས་འདི་ལངས་བཅུག་གི་མ་རེད། འདིའི་མི་དེ་ངས་གཏོར་ཡ་ཆེད་དུ་ད་རིང་ངས་ལངས་ཀྱི་ཡིན་ལབ་དུས་སྒང་ལ། ད་རིང་འོས་བསྡུ་ལ་ག་རེ་བྱས་སོང་། ད་ག་རང་གིས་པུ་རུཕ་བྱས་ཚར་བ་རེད། ཧ་གོ་སོང་ཨ། ད་ག་རང་གིས་པུ་རུཕ་བྱས་ཚར་བ་རེད། ད་ག་རང་ཡིན། ཐུགས་རྗེ་གནང་།